སངས་རྒྱས་ཀྱི་བཀའ་དང་དེ་ནི་ཆོས་སྐྱོབ་ཀྱི་ཡོན་ཏན་གཉིས་དང་ལྡན་པ་བསྟན་བཅོས། འོ་ད་དེ་ལྟ་བུའི་བཀའ་དང་བསྟན་བཅོས་དེ་ལ་ཐོས་བསམ་སྒོམ་གསུམ་ཉམས་ལེན་བྱས་པ་ནི་མཐར་ཐུག་སངས་རྒྱས་ས་ལ་ད་གཤེགས་པར་བྱེད་པ། ཡང་ན་ཅིག་འཁོར་བ་སྡུག་བསྔལ་རྒྱ་མཚོ་མཐའ་དག་ལས་གྲོལ་ཏེ་དེ་ནས་རང་གི་སེམས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་པར་བྱེད་པའི་ཐབས་བླ་ན་མ་མཆིས་པ། ད་ཡོད་ན་དེས་ཆོག་པ་མེད་ན་ཐབས་ཆག་པ། ད་དེ་ཡིན་དུས་གང་ལའང་དེ་ལྟ་བུ་གི་ད་བཀའ་དང་བསྟན་བཅོས་དེའི་ནང་ནས་ད་རེས་བསྟན་བཅོས་ཡིན། བསྟན་བཅོས་དེ་ལ་དེ་ནི་རྒྱ་བོད་ཀྱི་མཁས་གྲུབ་རྣམས་ཀྱིས་གསུངས་པའི་བསྟན་བཅོས་དཔག་ཏུ་མེད་པ་དུ་མ་ཞིག་མཆིས་པ་ལས་སྐབས་འདིར་དེ་ནི་ཁམས་གསུམ་ཆོས་ཀྱི་རྒྱལ་པོ་རྫོགས་པའི་སངས་རྒྱས་དང་། མགོན་པོ་འབྲི་གུང་པ་ཆེན་པོ་དེ་གི་གསུང་དེ་ནི་ཆོས་ཀྱི་འཁོར་ལོ་གི་གནད་འགག་གི་ཚང་མ་དེ་ཚོ་མདོར་བསྟན་བཤད་པ་དེ་མཁས་པ་ཆེན་པོ་དབང་གིས་ཞུས་པའི་ད་དེ་ཡིན། དེ་ལ་དེ་ནི་སྐབས་དེའི་འགྲེལ་པ་ད་དཔེ་ཚུལ་དང་མཐུན་པ་ཡང་དག་པར་གསུངས་བཞག་པའི་དེ་ནི་ཀུན་མཁྱེན་པ་རྡོ་རྗེ་ཤེས་རབ་ཀྱི་གསུང་ད་དེ་ནི་མར་འགྲོ་གི་ཡོད། ད་ང་ཚོ་ད་ཆོས་འཁོར་དེ་གི་དེ་ནི་མཆོད་པར་བརྗོད་པ་དང་བཤད་པར་དམ་བཅའ་བ་ལ་སོགས་པ་སྔོན་དུ་འགྲོ་བ་གསུངས་ནས་བར་དུ་གཞུང་དེ་བར་དུ་གཞུང་དེ་ལ་ཡང་དེ་ནི་ད་ཆོས་ཀྱི་རིམ་པ་འཁོར་ལོ་གསུམ་བསྐོར་བ་ནི་དེ་ནི་དང་པོ་དང་གཉིས་པ་གསུམ་པ། དང་པོ་གཉིས་པ་གསུམ་པ་དང་སྤྱི་དང་ཚང་མ་གསུངས་ཚར་ཡིན་པ་རེད། ད་དེ་དག་གི་དེ་ནི་དཔེ་དོགས་གཅོད་གནད་འགག་དེ་ག་དེ་མ་ད་གསུང་བཞིན་པའི་སྐབས་དེ་ཡིན། ད་དེ་ལ་ད་ཁ་སང་ང་ཚོ་མྱ་ངན་ལས་འདས་འོ་དེའི་སྐོར་ལ་དེའི་སྐབས་དེ་ཡིན། མྱ་ངན་ལས་འདས་པ་ད་ཡངས་པ་ཅན་དུ་སངས་རྒྱས་ཞལ་དུ་བཞུགས་དུས་སྐབས་ལ་དེ་ནི་ད་ནི་བདུད་སྡིག་ཅན་གྱིས་དེ་ནི་མྱ་ངན་ལས་འདས་པ་མཛད་རོགས་གནང་ཞུ་དུས་སྐབས་ལ་དེ་ནི་ད་ནི་ཟླ་བ་གསུམ་ནས་ང་མྱ་ངན་ལས་འདས་ཀ་ཡིན་གསུངས་པའི་ད་མྱ་ངན་ལས་འདས་པ་ཞེས་པ་ཚིག་འདིའི་དོགས་གཅོད་འོ་ད་དེ་ཡིན་ནོ། བདུད་སྡིག་ཅན་སྙམ་ན་མྱ་ངན་ལས་འདའ་གསུངས་པ་དེ་འཆི་བ་ལ་ཞེ་ས་འཇུག་པའི་ཚིག་ཡིན་སྙམ་མོ། འཆི་འགྲོ་བ་འོ་ད་དེ། དོན་དག་དེ་ག་རེ་ཟེར་ན་མྱ་ངན་ལས་འདས་མྱ་ངན་ལས་འདའ་བ། མྱ་ངན་ལས་འདའ་བྱ་བ་འཆི་བ་ལ་ཟེར་བ་མིན་ཏེ། མྱ་ངན་བྱ་བ་འཁོར་བ་ལ་ཟེར་ཟེར་བ། འཁོར་བ་སྡུག་བསྔལ་འཁྲུལ་པ་དེ་ལ་དེ་ནི་མྱ་ངན་ཟེར་གྱི་རེད། འོ་དེ་ལས་འདས་པའི་ཕྱིར་ན་དེ་ནི་མཁས་པ་གང་ཟག་བཞི་ཡིན་ཏེ། ཁ་སང་དེ་བཞི་དེ་དེ་ཡིན་ས་རེད། རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་པ་བཞི། འོ་དེ་བཞི་ཡིན་ཏེ་དེ་ནི་ཐར་པའི་ས་ལ་ཞུགས་པ་ལ་ཟེར། བྱེ་བྲག་ཏུ་སངས་རྒྱས་བཅོམ་ལྡན་འདས་ནི་མྱ་ངན་ལས་དེ་ནི་འདས་པ་རྟག་པའི་མཐར་ཕྱིན་པ་ལ་ཞུགས་པས་མྱ་ངན་ལས་འདས་པ་མཐར་ཕྱིན་ནས། འོ་ད་རྟག་པའི་ས་ལ་ཞུགས་པ། ཁ་སང་ཏག་ཏག་རྟག་སྟེ་ཞི་ཟེར་ནས་ད་རྟག་པའི་ས་ལ་ཞུགས་པ། སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པ། འོ་ད་དེ་རྟག་པའི་ས་ལ་ཞུགས་པས་དེ་ལ་དེ་ནི་མྱ་ངན་ལས་འདས་པ་ཟེར་བ་ཡིན་གསུངས། ཡང་ཆེད་དུ་བསྐྱར་ཏེ་འོ་ན་ཡངས་པ་ཅན་དུ་དེ་ནི་བུ་མང་པོའི་མཆོད་རྟེན་གྱི་འགྲམ་དུ་དེ་ནི་བཞུགས་པའི་དུས་སུ་བདུད་སྡིག་ཅན་འོངས་ནས་དེ་ནི་མྱ་ངན་ལས་འདའ་བར་ཞུས་པ་ལ། ད་དེ་ཟླ་བ་གསུམ་ན་མྱ་ངན་ལས་འདའ་བར་བཞེད་ཀྱིས་ཞེས། ད་དེ་ལ་གོ་ཚུལ་གཉིས་རེ་ཞིག་སྤྱིར་བཏང་དེ་ནི་འོ་ད་དེ་གསུངས་ནས། ད་ལྟ་བདུད་སྡིག་ཅན་གྱིས་སངས་རྒྱས་ལ་ཞུས་ནས་དེ་ནི་ཁྱོད་ད་མྱ་ངན་ལས་འདའ་རོགས་གྱིས། ཁ་སང་ཡ་གི་སངས་རྒྱས་པའི་རྗེས་ལ་མྱ་ངན་ལས་འདའ་རོགས་གྱིས་ཟེར་དུས་སྒང་ལ་ང་མྱ་ངན་ལས་འདའ་གི་མ་རེད། དེ་ནི་ངའི་གི་སློབ་མ་དེ་ནི་ཅིག་ད་གཞུང་ལུགས་ཐམས་ཅད་མཐར་ཕྱིན་ནས་མཁས་པ། དེ་ནི་ཡང་དག་པའི་བསྟན་པ་འཛིན་ཐུབ་མཁན་དེ་ཚོ་མ་བྱུང་གི་བར་དུ་མྱ་ངན་ལས་འདའ་གི་མ་རེད་གསུངས་སོང་ང་། འོ་ད་ད་རིང་དེ་ཟླ་བ་གསུམ་གྱི་ནང་ལ་མྱ་ངན་ལས་འདའ་གི་ཡིན་གསུངས་དེ་བདུད་སྡིག་ཅན་གྱིས་མ་ཞུས་པའི་གོང་ལ། དེ་ནི་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་ད་ལྟ་གོང་དུ་གསུངས་པ་ནང་བཞིན་དེ་ནི་སངས་རྒྱས་རྫུ་འཕྲུལ་གྱི་རྐང་པ་ཐོབ་བསྡད་ཡོད་རེད། རྫུ་འཕྲུལ་གྱི་རྐང་པ་ཐོབ་པ་དེ་དེ་ནི་ཇི་སྲིད་འཁོར་བ་རྒྱ་མཚོ་མ་སྟོངས་བར་དུ་གནས་ཐུབ་ཀྱི་རེད། དེ་འདྲ་ལ་སོགས་པ་ཆོས་མང་པོ་གསུངས་པ་རེད། དེ་སངས་རྒྱས་གསུང་ཡར་ག་ཟེར་ན་ཀུན་དགའ་བོས་སངས་རྒྱས་ལ་ཡང་ཞུས་ནས་ད། སངས་རྒྱས་དེ་ལྟ་བུ་གི་ད་སངས་རྒྱས་རྫུ་འཕྲུལ་གྱི་རྐང་པ་བཞི་ཐོབ་པའི་སངས་རྒྱས་ཁྱེད་ལྟ་བུ་དེ་ནི་འདི་འདྲ་ཡོད་དེ་དེ་མྱ་ངན་ལས་མ་འདའ་བར་བཞུགས་རོགས་གནང་ཟེར་ཞུས་ན། དེ་ནི་སངས་རྒྱས་ཞལ་གྱིས་བཞེས་ན་དེ་ནི་བདུད་ཀྱིས་ག་བྱས་ཡོད་མ་རེད། ཡིན་ཙང་བདུད་སྡིག་ཅན་གྱིས་དེ་ནི་ཀུན་དགའ་བོ་གི་རྣ་བ་བཀབ་ནས་བྱས། ཀུན་དགའ་བོས་མ་གོ། དེ་མ་གོ་དེ་ལ་དེ་ནི་སངས་རྒྱས་ཀྱིས་ཞལ་གྱིས་བཞེས། དེ་ནི་ཟླ་བ་གསུམ་གྱི་རྗེས། དེ་ལ་དེ་སངས་རྒྱས་ད་རྩྭ་མཆོག་གྲོང་ལ་ཕེབས་ནས་མྱ་ངན་ལས་འདའ་འོང་དུས་སྒང་ལ་དེ་ཀུན་དགའ་བོས་དེ་ཡར་ཞུ་དུས་སྒང་ལ་མྱ་ངན་ལས་མ་འདའ་རོགས་གནང་དེ་ཞུ་འོང་དུས་སྒང་ལ་ད་ངས་བདུད་སྡིག་ཅན་ལ་ཞལ་གྱིས་བཞེས་ཚར། ངས་ཁས་ལེན་བྱས་ཚར་རེད། ད་ང་མྱ་ངན་ལས་འདའ་གི་རེད། འོ་དེ་འདྲའི་ཡང་མཁས་པ་ཚོས་ཅིག་གསུང་གི་ཡོད་རེད། འོ་ད་འདིའི་དོན་དག་དེ་ག་རེ་ཟེར་ན་འདི་འདུག་བ། ད་དེ་ཟླ་བ་གསུམ་མྱ་ངན་ལས་འདའ་བ་ཞལ་གྱིས་བཞེས་ཞེས་ཀུན་དགའ་བོ་ལ་སོགས་པ་དང་དགེ་སློང་དགེ་འདུན་རྣམས་ལ་གསུངས་པ་དེ་ཅི་ལགས་པ་ཞུས་པས། དེ་ནས་བཟུང་ནས་ཟླ་བ་གསུམ་ན་ང་འདིར་བྱོན་ནས་གྲོང་ཁྱེར་ད་ལྟ་རྩྭ་མཆོག་གྲོང་ལ་བྱོན་ནས་གྲོང་ཁྱེར་དུ་ཀུ་ཤའི་དུ་རྩྭ་ཀུ་ཤའི་གི་གྲོང་ཀུ་ཤའི་གི་གྲོང་རྣམས་ལ་ཆོས་བསྟན་པས་དེ་རྣམས་ཀྱིས་རྒྱུན་དུ་ཞུགས་པའི་གི་འབྲས་བུ་མངོན་དུ་བྱས་པས་དེ་རྣམས་མྱ་ངན་ལས་འདའ་བ་ལ་དགོངས་ནས། འོ་དེ་སྐད་གསུངས་པ་ཡིན། དོན་དག་ངོ་མ་དེ་དེ་རེད་གསུངས་པ་ལ་སོང་ནས། དགོངས་ནས་དེ་སྐད་གསུངས་པ་ཡིན་གསུངས་ལ་གསུངས་ཟེར། ད་འདི་ལྟ་བུ་ལ་སོགས་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་སྒོ་དང་དེ་ནས་མཛད་པའི་སྒོ་གཉིས་ལས་བརྩམས་ཏེ་ཞུ་བ་ཞུས་པས། དང་པོ་ནི་བདེན་པ་བཞིར་འདུས་ཞེས་པ་དང་། གཉིས་པ་ནི་དེ་ནས་དཔེ་རྣམ་པ་བཞི་ལ་སོགས་པའི་སྒོ་ནས་སངས་རྒྱས་བཅོམ་ལྡན་འདས་ནང་པ་བཞིན་དུ་དེ་ནི་བརྟག་པའི་གི་དོན་གཏན་ལ་ཕབ་པ་དང་། བདེན་བཞི་ཆོས་ཀྱི་འཁོར་ལོ་དེ་ཁ་ཚིག་གསུངས་པ་ནང་བཞིན་ད་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་སྒྲོམ་ཆེན་པོ་ད་དེ་རེད། འོ་དེ་འདི་ག་ལ་བདེན་པ་བཞིར་དེ་སངས་རྒྱས་ཀྱི་ཆོས་ཐམས་ཅད་དེ་འདུ་གི་ཡོད་རེད་གསུངས་པ་རེད། འདུ་བའི་དོན་དེ་བདེན་བཞི་ཆོས་ཀྱི་འཁོར་ལོ་ནང་འདུས། ད་ག་ནང་བཞིན་ཐེག་པ་ཆེན་པོའི་གི་མདོ་སྡེ་ཐམས་ཅད་ཡང་བདེན་བཞི་ཆོས་འཁོར་འདུས། གསང་སྔགས་ཀྱི་ཆོས་ཐམས་ཅད་བདེན་བཞི་ཆོས་ཀྱི་འཁོར་ལོ་ནང་འདུ་འགྲོ་གི་ཡོད་པ་ཡིན་པ་རེད། ད་དཔེ་རྣམ་པ་བཞི་ག་རེ་ཡིན་ན་ད། གསུངས་པའི་སྒོ་ནས་སངས་རྒྱས་བཅོམ་ལྡན་འདས་ནི་ནང་པ་བཞིན་དུ་དེ་ནི་གང་ལྟར་དོན་དུ་སངས་རྒྱས་བཅོམ་ལྡན་འདས་ནང་པ་བཞིན་དུ་བརྟག་པའི་དོན་གཏན་ལ་ཕབ་པའོ། འཁོར་འདས་ཐམས་ཅད་འགྱུར་བ་མེད་པ་ཆོས་ཀྱི་དབྱིངས་ལ་འོ་ད་གནས་ལུགས་འོ་དེའི་རྒྱ་ལས་མ་འདས་པ་ན་བརྟག་པ། དོན་འདི་ལྟ་བུའི་རྩ་བ་ཡང་དེ་ནི་བདེན་པ་བཞི་ཆོས་ཀྱི་སྙིང་པོར་གྱུར་པ་ཡིན་ཏོ། བདེན་བཞི་དེ་ཆོས་ཀྱི་སྙིང་པོར་གྱུར་པ། ཆོས་རིན་པོ་ཆེ་བདེན་པ་བཞིར་འདུས། སངས་རྒྱས་ཀྱི་ཆོས་ཐམས་ཅད་བདེན་བཞིའི་ཁོངས་སུ་འདུས་པ། བདེན་བཞི་གི་ངོ་བོ་དེ་དེ་ནི་འགྱུར་བ་མེད་པ། འོ། ཁོ་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ། འཁོར་བ་སྡུག་བསྔལ་གྱི་རང་བཞིན་རེད། ཁོ་ལ་འགྱུར་བ་ཡོད་མ་རེད། འཁོར་བ་སྡུག་བསྔལ་གྱི་རང་བཞིན་དེ་བདེ་བར་འགྱུར་ཡ་ཡོད་མ་རེད། ཀུན་འབྱུང་དེ་རྒྱུ་ཀུན་འབྱུང་དེ་རྒྱུ་ཀུན་འབྱུང་རེད། སྡུག་བསྔལ་གྱི་རྒྱུ་རེད། ཁོ་ཀུན་འབྱུང་ཡོད་ཕྱིན་ཆད་ལ་ཁོ་འགྱུར་བ་ཡོད་མ་རེད། ཀུན་འབྱུང་རྒྱུ་ཀུན་འབྱུང་ལས་དང་ཉོན་མོངས་པ་ཡོད་ན་འབྲས་བུ་སྡུག་བསྔལ་ཡོང་བ་ཐག་ཆོད་པ་རེད། འབྲས་བུ་སྡུག་བསྔལ་དེ་ག་ནས་བྱུང་བ་ཟེར་ན་རྒྱུ་ཀུན་འབྱུང་ལས་ཡོང་བ་དེ་ཐག་ཆོད་པ་རེད། དེ་རེད། དེ་ལས་འགོག་པའི་དེ་འགོག་པའི་བདེན་པ། འགོག་བདེན། མྱང་འདས། དེའི་ལམ་དེ་ནི་འཕགས་ལམ་ཡན་ལག་བརྒྱད། འོ་ད་སོ་སོ་སོ་འདུག་ཐག་ཆོད་པ་ཆོས་གནས་ལུགས་ཚང་མ་འདུག་འགྲོ་སྟངས། རྒྱུ་འབྲས་རྟེན་འབྲེལ་ལ་དེ་ནི་གཡོ་བ་མེད་པ་འགྱུར་བ་མེད་པ། འོ་ད་དེ་འདྲའི་གོ་ན་འགྲིག་གི་འདུག་ཨ། ཆོས་རིན་པོ་ཆེ་བདེན་པ་བཞིར་འདུ་བས་ན་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་འདུས་བྱས་ཐམས་ཅད་མི་རྟག་འདུ་ཤེས་མཆོག་ཡིན་ཞུས་པས། འོ་ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནི་འདུས་བྱས་མི་རྟག་པའི་འདུ་ཤེས། འོ་ད་ང་ཚོ་གསུང་གི་འདུག་བ། འདུ་ཤེས་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་དེ་མི་རྟག་པའི་འདུ་ཤེས། བྱེད་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་དེ་གླང་པོ་ཆེ་གི་འདུ་ཤེས། སེམས་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས། འོ་དེ་འདྲའི་གསུང་གི་འདུག་བ། འོ་དེ་འདྲའི་སྒང་ལ་འདུ་ཤེས་དེ་ནི་མི་རྟག་པའི་འདུ་ཤེས་མཆོག་ཡིན་ཞུས་པས། དེ་ནི་དེ་བཞིན་གཤེགས་པའི་དེ་ནི་རྟག་པའི་གི་འདུ་ཤེས་མཆོག་ཡིན་སོ། ད་དེ་ནི་ཡང་མི་རྟག་པའི་འདུ་ཤེས་དེ་ནི་ད་ཉམས་སུ་བླངས་ནས། ཁ་ཚོན་ཞུས་པ་ནང་བཞིན་བྱས་ནས་སྐྱེ་བ་ཤེས་ན་འཇིག་པ་ཤེས། འཇིག་པ་ཤེས་ན་མི་རྟག་ཤེས། མི་རྟག་ཉིད་ལ་འཇུག་ཤེས་ན་དམ་པའི་ཆོས་ནི་རྟོགས་པར་འགྱུར། དེ་ནི་གནས་ལུགས་ཟབ་མོ་སྟོང་པ་ཉིད། ཕྱག་རྒྱ་ཆེན་པོའི་གནས་ལུགས་དེ་རྟོགས་པ་དེ་ད་འདི་ཡིན་པར་གདམས། དེ་བཞིན་གཤེགས་པ་དེ་ནི་རྟག་པའི་གི་འདུ་ཤེས་མཆོག་ཡིན་གསུངས། དེ་ལྟ་བུ་དེ་བདེན་པ་བཞི་ལས་བྱུང་བའོ་དོ། བདེན་པ་བཞི་གི་ཆོས་ཀྱི་འགྲོ་ལུགས་འགྲོ་སྟངས་དེ་ག་དེ་ཉམས་ལེན་བྱས་ནས་ཐོས་བསམ་བྱས་ནས་ད་དེ་ཡིན་དུས་ག་ལ་ང་ཚོ་ཆོས་དེ་ནི་གཞན་གྱིས་མི་ཟབ་པ་ན་འདིར་ཟབ་སྟེ། ངོ་ཆེ་ན་ཡོད་པ། ཆོས་དངོས་གཞི་ལས་ཀྱང་སྔོན་འགྲོ་ཟབ་ཟེར་དུས་ག་ད། ད་དུང་མཐར་ཐུག་གི་དེ་ནི་གཙང་དག་རྟག་བདེ་བཞི་རྟོགས་པར་བྱེད་པ་ལ་དང་པོ་བདེན་བཞི་གི་འགྲོ་སྟངས་དེ་ག་དེ་ཤེས་དགོས་ཀྱི་ཡོད་རེད། བདེན་བཞི་གི་དེ་ནི་འགྲོ་སྟངས་དེ་ག་དེ་ཤེས་ནས་དེ་ནི་རྒྱུ་འབྲས་རྟེན་འབྲེལ་གྱི་འགྲོ་སྟངས། འཁོར་བའི་གི་རྒྱུ་འབྲས་རྟེན་འབྲེལ་ཕྲུགས་གཅིག་མྱང་འདས་ཀྱི་རྒྱུ་འབྲས་རྟེན་འབྲེལ་གྱི་ཕྲུགས་གཅིག་དེ་གཉིས་དེ་ནི་ བསྐྱངས་འོང་དུས་སྒང་ལ་དེ་ནི་འཁོར་བ་སྡུག་བསྔལ་མཐའ་དག་དང་བྲལ་ཏེ་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པ་ལ་སོགས་པ་ད་དེ་འདྲའི་ཡིན་པ་རེད། དེ་ཡིན་དུས་སྒང་ལ་དེ་བདེན་པ་བཞི་ལས་བྱུང་བའོ་འདུག་ག། འོ་དེ་ནི་དེ་བཞིན་གཤེགས་པས་བཏགས་པའི་གི་འདུ་ཤེས་མཆོག་ཡིན་གསུངས་ཏེ། དེ་ལྟ་བུ་དེ་བདེན་པ་བཞི་ལས་བྱུང་བའོ། དེ་ལྟར་ན་སངས་རྒྱས་བཅོམ་ལྡན་འདས་ནང་པ་བཞིན་དུ་རྟག་པར་གནས་པ་སྟེ། ད་ཆོས་འདི་དཔེ་གནད་འགག་ཆེན་པོ་འདུག་ག། རྩ་ཆེན་པོ་སྲོག་རྩ་འདྲ་བོ་དེ་ད་ཆོས་གང་དུ་སྲོག་རྩ་འདྲ་བོ་དེ་སྟོན་གྱི་ཡོད་ད། རྒྱུ་མཚན་དཔེར་ན་ཆུ་ཆེ་ཆུང་མེད་པ། ཆུ་ཆེ་ཆུང་མེད་པ་ཐམས་ཅད་རྒྱ་མཚོ་ཆེན་པོ་འབབ་པ་བཞིན་དུ། ཆུ་བོ་ཆེན་པོ་ཕྱོགས་བཞི་ནས་ཆུ་བོ་ཆེན་པོ་བཞི། ཆུ་ཕྲན་ད་500་དང་བཅས་པ་རྒྱ་མཚོ་ཆེན་པོ་ནང་ལ་འབབ་ཀྱི་རེད། ཡིན་ད་ཆུ་ཆེན་པོ་ཡིན་ན་རེད། ཆུང་ཆུང་ཡིན་ན་རྒྱ་མཚོ་ལ་བབས་སོང་ན་གཅིག་པ་རེད་ད། འོ་ཙམ་འབབ་པ་བཞིན་དུ་སེམས་ཅན་རྣམས་ཀྱི་འདི་ཚེ་རིང་ཐུང་ཇི་སྙེད་ཅིག་ཡོད་པ་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚེ་གི་དེ་ནི་རྒྱ་མཚོར་འདུ་བ་ཡིན་པའི་ཕྱིར་དུ། སེམས་ཅན་རྣམས་ཀྱི་ཚེ་རིང་ཐུང་ག་འདྲ་ཡོད་ན་དེ་ནི་མཐར་ཐུག་ཚེ་གནས་ལུགས་དེ་ཕྱག་རྒྱ་ཆེན་པོའི་གནས་ལུགས་དེ་ཡིན་ས་རེད་རོ། ཇི་སྙེད་ཡོད་པ་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚེ་གི་རྒྱ་མཚོར་འདུ་བ་ཡིན་པའི་ཕྱིར་རོ། དེས་ན་འདི་ཁོ་ན་འདིའི་མདུན་ན་དེ་ནི་དེ་བཞིན་གཤེགས་པ་རྟག་པར་བཞུགས་པ་ཡིན་ཏེ་དོ། འདི་འདྲ་འདི་གི་གནས་ཚུལ་དེ་ཡག་པོ་ཤེས་སོང་ན། དེ་བཞིན་གཤེགས་པ་ཐམས་ཅད་ང་ཚོའི་རྒྱུད་ན་རྟག་ཏུ་བཞུགས་བསྡད་ཡོད་རེད། གནས་བསྡད་ཡོད་རེད། བཞུགས་པ་ཡིན་ཏེ། ཉིད་ཀྱི་ཞལ་ནས་ཀྱང་དེ་བཞིན་གཤེགས་པ་རྟག་པའི་གི་འདུ་ཤེས་ཡོད་ན། དེ་བཞིན་གཤེགས་པ་རྟག་པའི་གི་འདུ་ཤེས། དེ་བཞིན་གཤེགས་པ་ཆོས་སྐུ་འགྱུར་བ་མེད་པ། ཡང་ཁ་ཚོན་ཞུས་པ་ནང་བཞིན་རྟག་བརྟན་ཐེར་ཟུག་དེ་འདྲའི་སྐད་ཆ་མ་རེད། མི་སོང་ང་། ཆོས་ཀྱི་དབྱིངས་ལ་འགྱུར་བ་མེད་པའི་གི་འདུ་ཤེས། ཆོས་སྐུ་དེ་དེ་བཞིན་གཤེགས་པ་རྟག་པའི་གི་འདུ་ཤེས་དེ་ཡོད་ན་དེའི་ཁང་པ་ན་དེ་ནི་བཞུགས་པ་ཡིན་ཟེར། ཡིན་ན་དེའི་ཁང་པ་དེ་ན་གནས་ལུགས་དེའི་ནང་ལ་བཞུགས་བསྡད་པ་བཞུགས་པ་ཡིན་གསུངས་པ་སངས་རྒྱས་བཅོམ་ལྡན་འདས། དེ་ལྟ་བས་ན་དེ་ནི་མི་རྟག་པར་མི་ཁོམ། འབྲས་བུ་སངས་རྒྱས་ཀྱི་སར་སྒྱུ་མ་མི་ཤེས་བྱ་བ་ཚུལ་འདི་ལྟ་བུ་ལ་དགོངས་པ་ཡིན། ད་ལྟ་ང་ཚོས་གུང་ཚིགས་ནས་ཡོད་པ་འབྲས་བུ་སངས་རྒྱས་ཚོམས་ནང་ལ་སྒྱུ་མ་ལྟ་བུའི་ཆོས་ལས་ཡང་དག་འདས། སངས་རྒྱས་དེ་ཆོས་སྐུ་འགྱུར་བ་མེད་པ་རྟག་པའི་གི་གནས་ལ་བཞུགས་པ་ཡིན་དུས་སྒྱུ་མའི་རྒྱ་ལས་འདས་པ། སྒྱུ་མ་ཟེར་ན་སྐད་ཅིག་སྐད་ཅིག་འགྱུར་འགྲོ་བ། སྣང་ལ་སྣང་ལ་རང་བཞིན་གྱིས་མ་གྲུབ་པ། སྒྱུ་མ་རེད་བ། འོ་ད་སྒྱུ་མ་ལྟ་བུའི་ཆོས་ལས་འདས་ཟེར་དེ་རེད། སྒྱུ་མ་མི་ཤེས་བྱ་བ་ཚུལ་འདི་ལྟ་བུ་ལ་དགོངས་པ་ཡིན། དེ་བཞིན་གཤེགས་པ་རྟག་པའི་ཕྱིར་ན་སངས་རྒྱས་ཞེས་བྱ་བ་ཡིན་ཏེ། ད་སངས་རྒྱས། འོ་ད་གནད་འགག་དེ་བྱས། ཡིན་དུས་སངས་རྒྱས་ཞེས་བྱ་བའི་དོན་ནི་ཆོས་ཀྱི་སྐུ་འདུག་བ། དེ་བཞིན་གཤེགས་པ་རྟག་པའི་གི་རང་བཞིན་རེད། དེ་ལ་སངས་རྒྱས་ཟེར་གི་རེད། དེ་སངས་རྒྱས་ཟེར་དེ་ག་རེ་ཟེར་ན་ཆོས་སྐུ་རང་བཞིན་ད་འདུག་བ། དེ་ནི་ཆོས་ཀྱི་སྐུ་ནི་ཆོས་ཀྱི་སྐུ་འཕྲོ་བའི་སེམས་ཅན་ཐམས་ཅད་ལ་ཆོས་སྐུ་འཕྲོ་བསྡད་ཡོད་རེད། ཁྱབ་བསྡད་ཡོད་རེད། ཁོ་ཚོ་རྒྱུད་བླ་མ་ན་ཡོད་པ། བྱ་བའི་དོན་ནི་ཆོས་སྐུ་ཡིན། ཆོས་ཀྱི་སྐུ་ཡིན་པས་རྟག་པ། ཆོས་ཀྱི་སྐུ་དེ་ཡིན་པ་ཡིན་དུས་རྟག་པ། རྟག་པ་ཡིན་པས་ན་མྱ་ངན་ལས་མི་འདའ་སྟེ། རྟག་པ་ཡིན་པས་ན་སངས་རྒྱས་དེ་འདི་མྱ་ངན་ལས་མི་འདའ་ཟེར་ཞིང་གཞན་དུ་ཕེབས་ཀྱི། ཞིང་གཞན་ལ་ཕེབས་ཀྱི་མ་རེད། འོ་མྱ་ངན་ལས་མི་འདའ་སྟེ། དེ་ལྟར་ན་སངས་རྒྱས་བཅོམ་ལྡན་འདས་ཡོན་ཏན་གྱི་ཕ་རོལ་ཏུ་ཕྱིན་པ་བཞིའམ་མཚན་ཉིད་རྣམ་པ་བཞི་དང་ལྡན་པ་སྟེ། ཁ་ཅིག་གསུངས་པ་ནང་བཞིན་གཙང་བ་དམ་པ། འོ་དེ་ནི་བདག་དམ་པ། བདེ་བ་དམ་པ། རྟག་པ་དམ་པ། འོ་ད་ཡོན་དེ་འདྲའི་ཕ་རོལ་ཏུ་ཕྱིན་པ་བཞིའམ། འོ་དེ་ན་མཚན་ཉིད་རྣམ་པ་བཞི་དང་ལྡན་པ། ལྡན་པ་སྟེ་ཆོས་ཀྱི་སྐུ་ཡིན་པས་ན་དེ་ནི་རྟག་པ། མྱ་ངན་ལས་འདས་པས་ན་དེ་ནི་བདག་དམ་པ་འདུག་བ། ཆོས་ཀྱི་སྐུ་ཡིན་པས་ན་རྟག་པ་བྱས། མྱ་ངན་ལས་འདས་པས་ན་བདག་དམ་པ། སྐྱོན་ཐམས་ཅད་དང་བྲལ་བས་ན་གཙང་བ་དམ་པ། ཡོན་ཏན་ཐམས་ཅད་རྫོགས་པས་ན་བདེ་བ་སྟེ། ད་དེ་ཡང་འགྲེལ་པ་དཔེ་ཚིག་ཡག་པོ་ཅིག་གསལ་པོ་ཅིག་སྐྱོན་གྱི་འདུག་ཨ། སྟེ་ཚུལ་དེ་ལྟ་བུ་བརྙེས་པས་ན་དེ་ནི་དེ་བཞིན་གཤེགས་པ་རྟག་པར་བཞུགས་ཏེ་མྱ་ངན་ལས་མི་འདའ་བ་ཡིན། མྱ་ངན་ལས་མི་འདའ་བས་དེ་ནི་ཆོས་དཀོན་མཆོག་དེ་ནི་ནུབ་པར་མི་འགྱུར། སངས་རྒྱས་མྱ་ངན་ལས་མི་འདའ་བ་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ཆོས་དཀོན་མཆོག་ནུབ་པར་མི་འགྱུར། ཆོས་ནུབ་པར་མི་འགྱུར་བས་ཆོས་དེ་ཉམས་སུ་ལེན་པའི་དགེ་འདུན་དཀོན་མཆོག་ཀྱང་རྒྱུན་ཆད་པར་མི་འགྱུར་བྱ་བ་འདི་ལྟ་བུའི་དོན་ཤིན་ཏུ་ཟབ་ཅིང་རྒྱ་ཆེ་བ་དེ་ནི་ རྒྱ་ཆེ་བ་དག་རྒྱ་ཆེ་བ་དག་རྒྱ་ཆེ་བ་ཡིན་པ་ཡིན་གསུངས་པས་ད་དུ། འོ་འཁོར་འདུས་པ་རྣམས་ཀྱི་ཐེ་ཚོམ་གཅོད་ཅིང་ད་དེ་འདྲ་ད་ཅིག་ང་ཚོ་དེ་འདྲ་གོ་ལ་མ་གོ་ཅིག་ན་ཐེ་ཚོམ་ཡོང་མང་པོ་ཡོང་གི་རེད། ད་ལྟ་འདི་ཁམས་བདེ་བར་གཤེགས་པའི་སྙིང་པོ་ད་འདི་གི་ཆོས་སྐུ་གི་རང་བཞིན་ཡིན། རྟག་པ་དེ་ནི་རྟག་བརྟན་ཐེར་ཟུག་རྟག་པ་རྟག་པ་བརྟན་པ་བདེ་བ་བརྟན་པ་དེ་འདྲ་ཅིག་ཡིན་ཟེར་དུས་སྒང་ལ་དེ་ནི་ད་ལྟ་བཀའ་བར་པ་ངེས་དོན་གྱི་འདོད་མཁན་གྱི་སྐྱེས་བུ་དེ་ཚོ་དེ་ནི་མཁས་པ་ཚོ་གིས་ཞེ་དྲག་ཁས་ལེན་གྱི་མ་རེད། དེ་ནི་སྤྱིར་བཏང་ང་ཚོ་རྒྱུད་བླ་མའི་གཞུང་འདི་ལྟ་ཞིག་ཁ་སང་གོང་དུ་གསུངས་པ་ནང་བཞིན་སེམས་ཅན་ཐམས་ཅད་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་རེད། ཁམས་དེ་བདེ་བར་གཤེགས་པའི་སྙིང་པོ་དེ་དེ་ནི་ཆོས་སྐུ་གི་རང་བཞིན་རེད། ཁོ་རྟག་པ་རེད། འདི་སྒང་ལ་དེ་ནི་རྒྱུད་བླ་མའི་གི་གཞུང་དེ་ད་གཙོ་བོ་བདེ་བར་གཤེགས་པའི་སྙིང་པོ་བསྟན་གྱི་ཡོད་རེད། དེ་འདྲ་ཆོས་ཀྱི་ས་བོན་གྱི་དེ་གསུངས་པ། དེ་ལྟར་བདེ་གཤེགས་ཁམས་ཡོད་ན། མུ་སྟེགས་བདག་དང་ཅིས་མི་མཚུངས། དེ་ནི་མུ་སྟེགས་པའི་གི་བདག་ད་ལྟ་གྲངས་ཅན་པའི་བདག་དེ་ནི་བདག་རྟག་པ་རྟག་བརྟན་ཐེར་ཟུག་དེ་འདྲ་ཁོ་ཚོས་བཞག་གི་ཡོད་རེད། དེ་དང་གཅིག་པ་རེད་ཟེར་བ། དེ་ལྟར་བདེ་གཤེགས་ཁམས་ཡོད་ན། མུ་སྟེགས་བདག་དང་ཅིས་མི་མཚུངས། ངེས་པའི་དོན་གྱི་མདོ་སྡེ་དང་འགལ་བའི་ཕྱིར་ན་འཐད་མ་ཡིན། དེ་ནི་ངེས་དོན་གྱི་མདོ་སྡེ་དེ་བཀའ་བར་པ་བཞག་དགོས་རེད། ཡིན་ཙང་བཀའ་བར་པ་དེ་མཚམས་སྦྱོར་སྟོང་པ་ཉིད་བཞག་དགོས་རེད། དེ་མུ་སྟེགས་པའི་བདག་དེ་སྟོང་པ་བཞག་ཡོད་མ་རེད། ཡིན་ཙང་སངས་རྒྱས་བཀའ་བར་པ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་རྟག་བརྟན་ཐེར་ཟུག་དེ་ག་ལ་དེ་ནི་རིགས་པ་དང་འགལ་གྱི་འདུག་མུ་སྟེགས་པའི་བདག་དང་འདྲ་གི་འདུག་དེ་ནི་སངས་རྒྱས་ཀྱི་དེ་ནི་བཀའ་བར་པ་ངེས་དོན་དང་འགལ་འགྲོ་འདུག་ཟེར་ནས་དེ་ནི་བདེ་གཤེགས་སྙིང་པོ་ཟེར་དེ་དྲང་དོན་རེད། དེ་འདྲའི་གསུང་གི་ཡོང་གི་ཡོད་རེད། མཁས་པ་ཚོ་ཡང་དེ་འདྲའི་གི་རྗེས་སུ་འབྲང་མཁན་ཞིག་ལ་ཡོང་གི་ཡོད་རེད། དེ་འདི་ག་ལ་དེ་ནི་འདི་ལྟ་བུའི་དོན་ཤིན་ཏུ་ཟབ་ཅིང་རྒྱ་ཆེ་བ་དག་གསུངས་པས། དེ་ནི་འཁོར་འདུས་པ་རྣམས་ཀྱི་ཐེ་ཚོམ་ཆོད་ཅིང་དཀོན་མཆོག་གསུམ་རྟག་པའི་དོན་ཁོང་དུ་ཆུད་པས་ན། ལེགས་པར་ཤིན་ཏུ་གཏན་ལ་ཕབ་པར་གྱུར་ནས། འབྲས་བུ་མཐར་ཐུག་པ་སངས་རྒྱས་ཀྱི་ས་ན་འདི་ལྟ་བུའི་ངོ་མཚར་གྱི་ཆོས་དང་ལྡན་ཞིང་དགའ་མགུ་ཡི་རངས་པ་སྐྱེས་ནས། བཀའ་ཐ་མ་ལེགས་པར་གཏན་ལ་ཕབ་པ། ཡང་ན་བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བ། དེ་འདྲའི་ང་ཚོས་གསུང་གི་ཡོད་རེད། དེ་འདྲ་གི་ད་སངས་རྒྱས་ཀྱིས་དེ་འདུག་འགྲེལ་བཤད་བསྐྱོན་ནས་སློབ་མ་ཚོ་ལ་དེ་ནི་ང་མྱ་ངན་ལས་འདའ་གི་མ་རེད། རེད་བ། ཁྱེད་རང་ཚོ་ཚོགས་བསགས་སྒྲིབ་པ་སྦྱང་དགོས་རེད། ཁྱེད་རང་ཚོ་ཚོགས་བསགས་སྒྲིབ་པ་སྦྱངས་ན་ང་ག་དུས་ནས་མཐོང་གི་རེད། སངས་རྒྱས་བཞུགས་བཞུགས་ག་རེད། ང་ཚོ་ག་རེ་སྒྲིབ་ཀྱི་ཡོད་རེད་ཟེར་ན། སངས་རྒྱས་མ་མཐོང་ཡ་དེ་ང་ཚོ་ལས་དང་ཉོན་མོངས་ཀྱིས་སྒྲིབ་འགྲོ་གི་ཡོད་རེད། དེ་ཁོ་རང་དཔེར་ན་མཉམ་མེད་དྭགས་པོ་རིན་པོ་ཆེ་རྗེ་བཙུན་མི་ལའི་སྐུ་མདུན་བཞུགས་དུས་སངས་རྒྱས་སྟོང་རྩ་གཉིས་མཇལ་འདུག་བ། ཁོ་མཇལ་ཡག་གི་སྐལ་བ་ཡོད་དུས་མཇལ་གྱི་ཡོད་རེད། ཚོགས་ལམ་ཡན་ཆད་རེད་བ། ཚོགས་ལམ་ཡན་ཆད་ཐོབ་སོང་ན་སྤྲུལ་སྐུ་མཇལ་གྱི་རེད་ཟེར་ཡོང་གི་འདུག་བ། དེ་ནས་ས་བདུན་པ་བརྒྱད་པ་ནས་དེ་ལོངས་སྐུ་མཇལ་གྱི་ཡོད་རེད། དེ་ནས་སངས་རྒྱས་ས། སངས་རྒྱས་དུས་སངས་རྒྱས་ས། སངས་རྒྱས་ཆོས་སྐུ་མཇལ་གྱི་ཡོད་རེད། འོ་དེ་འདྲའི་རེད། དེ་སངས་རྒྱས་ས་ན་འདི་ལྟ་བུའི་ངོ་མཚར་གྱི་ཆོས་དང་ལྡན་ཞིང་དགའ་མགུ་ཡི་རངས་པ་སྐྱེས་ནས། བསྟོད་ན་བསྟོད་པ་རྒྱ་མཚོ་རྣམས་ཀྱིས་བསྟོད་དོ། དོན་ཐག་ཆོད་པའི་ཐེ་ཚོམ་སོམ་ཉི་ཐམས་ཅད་དང་བྲལ་ནས་དེ་ནི་མི་དབང་བར་གྱུར་པ་ལགས་པར་གདའ་ཟེར་ཏོ། དེ་ཐམས་ཅད་ཐག་ཆོད། རྗེས་སུ་ཡི་རང་། དགའ་མགུ། དེ་སྤྲོ་བ་བསམ་གྱིས་མི་ཁྱབ་པ་སྐྱེས་ནས་ད་དུ་བྱུང་བ་རེད་ཟེར་ཏོ། མི་དམན་པར་གྱུར་པ་ལགས་པར་གདའ། འོ་ཆེད་དུ་ཞུས་པ་གཏན་ལ་ཕབ་པ། གཏན་ལ་ཕབ་པ་ལགས། འོ་ད་དེ་ཁོ་གཟབ་གཟབ་བྱས་ནས་མར་གཏན་ལ་ཕབ་པ་ཡོད་རེད་གསུངས། འོ། བདག་དེ་གཉིས་པ་གསུང་གིས་བསྐུལ་བ་ནི། ད་དེ་གསུང་གིས་བསྐུལ་བ་སོ། དེའི་ཚེ་ན་སྟོན་པ་བཅོམ་ལྡན་འདས་ཀྱིས། དེའི་ཚེ་ན་སྟོན་པ་བཅོམ་ལྡན་འདས་ཀྱིས་ཚོགས་ཀྱི་དཀྱིལ་འཁོར་དེ་ལ་འདི་སྐད་དུ། ང་ནི་མདོ་སྨད་ནམ་གྱི་དགུང་ཐུན་ལ། མྱ་ངན་འདའ་སྟེ་སང་ནི་ཁྱེད་རྣམས་ཀྱིས་ཟེར། ད་དེ་རྩ་ཚིག་རེད། སངས་རྒྱས་དེ་གསུངས་པ་དེའི་ཚེ་ན། དེའི་ཚེ་ན་སྟོན་པ་བཅོམ་ལྡན་འདས་ཀྱིས་ར་ཚོགས་རྣམས་དང་། ཚོགས་ཀྱི་དཀྱིལ་འཁོར་སློབ་མ་ཚོ་ལ་ད། ད་དེ་མྱ་ངན་ལས་འདས་ཟེར་ད་ང་སྤྱིར་བཏང་སྐུ་གཟུགས་སྐུ་ལུས་འདི་བཞག་ནས། དེ་ ཆོས་ཀྱི་དབྱིངས་ལ་ད་འགྱུར་བ་ཡོད་མ་རེད་དེ། ད་ལྟ་ང་ཚོ་ལྟར་སྣང་གི་སྐུ་ལུས་དེ་བཞག་ནས་ད་ང་འགྲོ་གི་རེད་གསུངས་ཡིན་པ་རེད། ང་ནི་གདོད་མའི་ནམ་གྱི་གུང་ཐུན་ལ། མྱ་ངན་འདའ་སྟེ་སང་ནི་ཁྱེད་རྣམས་ཀྱིས། རྩ་ཚིག་ཞེས་པ་ལ་སོགས་པ་ཤོ་ལོ་ཀ་བཞི་དང་ཚིགས་སུ་བཅད་པ་གཅིག་གིས་བསྟན་ཏེ། སང་ཕྱིན་ཆད་ཁྱེད་རྣམས་ཀྱིས་སྟོན་པ་ང་མི་མཐོང་སྟེ། ད་ང་དོ་དགོང་ད་ང་ཕེབས་འགྲོ་གི་རེད། དེ་ནས་སང་ཉིན་ནས་ཁྱེད་རང་ཚོ་ང་མཐོང་གི་མ་རེད། ནི་ཚེ་ཐེ་ཚོམ་དང་སོམ་ཉི་ཡང་དྲི་ས་མེད་པས། སོམ་ཉི་ཡང་དྲི་ས་མེད་པས་ཟེར། ད་སང་ཉིན་ནས་ཁྱེད་རང་ཚོ་ཐེ་ཚོམ་མེད་ན་ཞུ་ས་ཡོད་མ་རེད། སྐད་ཆ་བཤད་ས་ཡོད་མ་རེད། མེད་པས། ཡིན་དུས་ད་ལྟ་ཐེ་ཚོམ་དང་རོ། ཐེ་ཚོམ་དང་སོམ་ཉི་ཅི་ཡོད་པ་ཐམས་ཅད་དེ་རིང་ང་ལ་འདྲི་བའི་དུས་ལ་བབ་པས་དྲིས་ཤིག་བྱ་བ་ལན་གསུམ་གྱི་བར་དུ་བཀའ་སྩལ་ཡང་ཟེར་བ། རྗེ་བཙུན་མགོན་པོ་འཇམ་དཔལ་དབྱངས་ལ་སོགས་པ་ཚོགས་ཀྱི་དཀྱིལ་འཁོར་ཐམས་ཅད་བདེན་པ་བཞི་དང་། དེ་ནས་དཀོན་མཆོག་གསུམ་རྟག་པའི་སྒྲོ་འདོགས་ཆོད་ནས་ར། ཚང་མ་ད་དེ་འདྲའི་གནས་ལུགས་རྟག་པའི་གནས་ལུགས་ཡིན་པ་སྒྲོ་འདོགས་ཆོད་ནས་ཞུ་རྒྱུ་མེད་དེ། ཅི་མི་སྨོན་པར་གྱུར། ཐམས་ཅད་སྒྲོ་འདོགས་ཆོད་ནས་ད་ཐམས་ཅད་འཇམ་ཐིང་ངེ་ལྷོད་ཤིག་ཞུ་བ་ཡིན་པ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་སེང་གེ་ཐུགས་ཤིན་ཏུ་དགྱེས་ནས་འཁོར་གྱི་དཀྱིལ་འཁོར་ལ་དེ་ལན་གསུམ་གྱི་བར་དུ་ལེགས་སོ་ཞེས་བྱ་བ་གནང་སྟེ་ཟེར་བ། ཁྱེད་ཀྱིས་དེ་ནས་ང་ལ་ཐེ་ཚོམ་བཅད་པ་ལེགས་པར་བཅད། དེ་སྔ་བར་དུ་དྲི་བ་དྲིས་ལན་མང་པོ་བྱས། ང་ཚོ་ཚང་མ་ཐེ་ཚོམ་བཅད། ངེད་ཀྱིས་བཤད་དགོས་ཚང་མ་བཤད། ཆོས་ཀྱི་གནས་ལུགས་ཤེས་སམ་བབ་ཀྱི་གནས་ལུགས་དེ་ག་འདྲ་ཡིན་པ་ཚང་མ་སོ་སོ་བཤད་རོ། ཐེ་ཚོམ་བཅད་པ་ལེགས་པར་བཅད། འོ་ཆོད་པ་ལེགས་པར་ཆོད། ཐག་ཆོད་པ། ཐེ་ཚོམ་མེད་པ། ཐག་དེ་ཚང་མ་ཡག་པོ་ཆོད་པ་རོ། ཆོད་པ་ལེགས་པར་ཆོད། ད་ཁྱེད་ཐམས་ཅད་འབྲས་བུ་མཐར་ཕྱིན་པའི་དོན་རྟོགས་པ་ཡིན་པས། ང་ལ་ཞུ་བ་ཞུ་རྒྱུ་མེད་པ་ཡང་ཤིན་ཏུ་ལེགས་སོ་གསུངས། ད་ཁྱེད་ཚོ་འདྲི་རྒྱུ་མེད་པ་དེ་དཔེ་ཡག་པོ་རེད། ང་ཡང་དཔེ་བློ་བདེ་པོ་བྱུང་། ད་ཁྱེད་རང་ཚོ་ཚང་མ་མཁྱེན་པ་རེད། ང་དེ་འཇིག་རྟེན་གྱི་ཁམས་ལ་ཕེབས་པ་དེ་ད་དོན་དག་གོ་ཆོད་སོང་། ད་ང་ཚོ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་དེ་ག་འདྲ་ག་འདྲ་ཡིན་པ་ངས་ངོ་སྤྲོད་བྱས། དེ་ལ་ཐར་བའི་གི་ཐབས་དེ་ངས་ངོ་སྤྲོད་བྱས། འོ་ཁྱེད་རང་ཚོ་གི་དེ་ནི་དཔེ་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱས། དེའི་གནས་ལུགས་དེ་རྟོགས། མཐར་ཐུག་སངས་རྒྱས་ས་ཟེར་མཁན་དེ་ག་འདྲ་ཡིན་པ་དེ་ག་ཚང་མ་སོ་སོས་བཤད་ནས་ད་ཁྱེད་རང་ཚོ་ཚང་མ་ཐེ་ཚོམ་དེ་ཆོད། ད་ང་དཔེ་ཐུགས་བདེ་པོ་བྱུང་། འཇིག་རྟེན་ལ་ཕེབས་པ་གོ་ཆོད་སོང་གསུང་བ་ད། ཤིན་ཏུ་ལེགས་སོ་གསུངས། དེ་ལྟར་སྐུ་འདིས་དེ་ནི་འདུལ་བའི་གི་གདུལ་བྱ་ཐ་མ་ནི་གཉིས་ཏེ་ཟེར། ད་ལྷ་རྣམས་ཀྱི་ནང་ན་དྲི་ཟའི་རྒྱལ་པོ་རགས་པ། ལྷ་རྣམས་ཀྱི་ནང་ན་དྲི་ཟའི་རྒྱལ་པོ་རགས་པ་དང་། མི་རྣམས་ཀྱི་ནང་ན་ཀུན་ཏུ་རྒྱུ་རབ་བཟང་ངོ་ཟེར་ཏེ། ད་དེ་ལ་གང་གི་ཚེ་བྱང་ཆུབ་སེམས་དཔའ་དེ་ནི་དགའ་ལྡན་ནས་འཛམ་བུ་གླིང་དུ་ཡུམ་གྱི་ལྷུམས་སུ་ཞུགས་པ་ན། ད་དེ་རབ་བཟང་གི། ད་ལྟ་དྲི་ཟའི་རྒྱལ་པོ་རབ་བཟང་། དྲི་ཟའི་རྒྱལ་པོ་རགས་པ། རབ་བཟང་མ་དང་དྲི་ཟའི་རྒྱལ་པོ་རགས་པ་གི་ལོ་རྒྱུས་དེ་གསུང་གི་འདུག་ཨ། འོ་དེ་ནི་སངས་རྒྱས་དགའ་ལྡན་ནས་མར་ཡུམ་གྱི་ལྷུམས་སུ་ཞུགས་པའི་སྐབས་ལ། བརྒྱ་བྱིན་ལྷ་ཡི་དབང་པོས་དྲི་ཟའི་རྒྱལ་པོ་རགས་པ་ལ། རགས་པ་གསུང་བ་རེད། བྱང་ཆུབ་སེམས་དཔའ་འཛམ་བུ་གླིང་དུ་བབས་ཀྱིས། དེར་སོང་ཞིག་ཅེས་བསྐུལ་བ་དང་། ད་བྱང་ཆུབ་སེམས་དཔའ་དགའ་ལྡན་ནས་མར་ད་འཛམ་བུ་གླིང་མར་མིའི་འཇིག་རྟེན་ལ་ཕེབས་སོང་ཨ། ཁྱེད་རང་དེ་སངས་རྒྱས་མཇལ་ག་འགྲོ་ན་ཡག་པོ་ཡོད་རེད་ཞུས་རེད། འཛམ་བུ་གླིང་དུ་ཕེབས་ཀྱིས། དེར་སོང་ཞིག་བསྐུལ་བ་དང་། ཀོ་ཤི་ཀ་ཁྱོད་སོང་ཞིག་དེ་ནས་དྲི་ཟའི་རྒྱལ་པོ་རགས་པ་གིས་བརྒྱ་བྱིན་ལ་ཕར་དེ་བཀའ་གནང་བ་ཡིན་པ་རེད། ཀོ་ཤི་ཀ་བརྒྱ་བྱིན་ཁྱེད་རང་རྒྱུགས་ར། ཁྱེད་རང་སོང་ཞིག་ང་རེ་ཞིག་འདི་གླུ་དགའ་གླུ་རེད། དགའ་གླུ་རང་རེད། དགའ་གླུ་དབྱངས་ལེན་པར་དབྱངས་འགྲོ། ཁོ་དབྱངས་དྲི་ཟའི་གི་ད་དབྱངས་པི་ཝང་སྒྲ་སྙན། དེའི་གི་སྒྲ་དེ་དཔེ་སྙན་པོ་ཡོད་པ་རེད། དེའི་སྒྲ་དེ་ལ་སེམས་ཆགས་ནས་ང་དེ་ལེན་བསྡད་ཀྱི་ཡིན། འོ་སོང་དབྱངས་ལེན་པར་མི་འགྲོ། ཞེས་པི་ཝང་གི་རྒྱུད་དྲན་པའི་གི་སྒྲ་ལ་ཆགས་ནས་དེ་ནི་འགྲོ་རུ་མི་ཐུབ་བོ། དེ་བཞིན་དུ་དེ་ནི་སངས་རྒྱས་སྐུ་བལྟམས་པ་དང་། སྐུ་བལྟམས་པའི་སྐབས་ལ་ད་སངས་རྒྱས་སྐུ་འཁྲུངས་སོང་། ཁྱེད་རང་འགྲོ་ན་ཡག་པོ་ཡོད་རེད་ད། རྒྱལ་བྱིན་གྱིས་དྲི་ཟའི་རྒྱལ་པོ་རགས་པ་གསུངས་ཡིན་པ་རེད། དེ་དང་དེ་ནས་ངེས་པར་འབྱུང་བ། དེ་ནས་ཁྱིམ་ནས་ཁྱིམ་མེད་པ་ངེས་པར་འབྱུང་བའི་སྐབས་ལ་ད་ག་ནང་བཞིན་སྐད་ཆ་བྱུང་བ་ཡིན་པ་རེད། དེ་ནས་མངོན་པར་བྱང་ཆུབ་པ། དེ་ནས་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་ནས་ད་བྱང་ཆུབ་སེམས་དཔའ་སངས་རྒྱས་སུ་ད་ཁྱེད་རང་མཇལ་ཁ་འགྲོ་ན་ཡག་པོ་ཡོད་རེད་ཟེར་དུས་སྒང་ལ་དྲི་ཟའི་རྒྱལ་པོ་རགས་པ་གིས་ད་ཁྱེད་རང་རྒྱུགས། ང་འདི་ད་པི་ཝང་གི་རྒྱུད་ལ་ང་འདི་སེམས་ཆགས་ནས་ང་འདི་ལ་བསྡད་ཀྱི་ཡོད་ཟེར་བས། ད་དེ་ནས་ཝཱ་ར་ཎ་སིའི་ཆོས་ཀྱི་འཁོར་ལོ་བསྐོར་བའི་གི་ཚལ་དང་། དེ་ནས་ཤིང་སཱ་ལ་ཟུང་གི་ཚལ་དུ་བྱོན་ནས་སེང་གེ་དེ་ནས་སེང་ཁྲི་ཐ་མ་ལ་བཞུགས་ཀྱི་བར་དུ་ད་ལྷ་ཡི་དབང་པོས་ཡང་དང་ཡང་དུ་བསྐུལ། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་དྲི་ཟའི་རྒྱལ་པོ་རགས་པ་ཡང་དང་ཡང་དུ་བསྐུལ་བས་ཟེར་བ། ལྷ་ཡི་དབང་པོ་ཁྱོད་སོང་ཞིག་ཟེར། འོ། ད་ནི་གླུ་དབྱངས་ལེན་པའི་གི་པི་ཝང་གི་སྒྲ་ལ་ཆགས་ནས་འདི་ནི་འགྲོར་མ་ཉན་པ་ལ། ད་དེ་འདྲའི་འགྲོ་མ་ཉན་པ་རེད། ད་ཐ་མ་འདུལ་བའི་གི་དུས་ལ་སླེབས་དགོས་པ་རེད། འདུལ་བའི་དུས་ལ་ཕེབས་དུས་ཀ་ད་སངས་རྒྱས་འདི་ན་ཡིན་པ་རེད། བཅོམ་ལྡན་འདས་མྱ་ངན་ལས་འདའ་ཁར་དེ་ནི་འདུལ་བའི་གི་དུས་མཁྱེན་ནས་དུ་གཟིམ་མལ་དུ་སྤྲུལ་པ་བཞག་སྟེ། དེ་སྤྲུལ་པ་ཡིན་ཟེར་ནས་མི་འགྲོ། འཁྲུལ་པ་ཟེར་ནས་འཁྲུལ་ཆོ་འཕྲུལ་ཟེར་ནས་འགྲིག་གི་ཡོད་དེ། སྤྲུལ་པ་ཞིག་བཞག་སྟེ། དེ་ནས་གཟིམ་ཁང་དུ་སངས་རྒྱས་ཁོ་རང་སྤྲུལ་པ་དེ་ད་ལྟ་རྩྭ་མཆོག་གྲོང་ལ་བཞུགས་བཞག་སྟེ། དེ་ནས་སུམ་ཅུ་རྩ་གསུམ་དུ་རགས་པའི་དྲུང་དུ་སངས་རྒྱས་ཁོ་རང་སུམ་ཅུ་རྩ་གསུམ་ནས་དེ་ནས་དྲི་ཟའི་རྒྱལ་པོ་རགས་པའི་དྲུང་ལ་ཕེབས་ནས་ད་ལྟའི་གི་པི་ཝང་གི་སྒྲ་དང་བཅས་པ་ར། པི་ཝང་འདི་པི་ཝང་དང་བཅས་པ་ཟེར་དྲུང་དུ་བྱོན་ནས། དེ་ནས་བྲམ་ཟེའི་ཁྱེའུ་པི་ཝང་དུ་བྲམ་ཟེའི་ཁྱེའུ་པི་ཝང་རྒྱུད་སྟོང་ཡོད་པ་ཐོགས་པ་ཞིག་ཏུ་སྤྲུལ་ནས་ཟེར་དུ་སྤྲུལ་རེད། འོ་སྤྲུལ་ནས་དེ་ནས་སྐུ་དྲུང་དུ་བཞུགས་ཏེ་ཁྱོད་དང་པི་ཝང་གང་མཁས་འགྲན་ཞེས་འཕྲིན་བཏང་བས་ང་དེ་ལ་ཡོང་བ་ཡིན། ང་པི་ཝང་ལེན་གྱི་ཡོད། ང་གཉིས་སུ་མཁས་ཀྱི་འདུག་ང་དེ་འགྲན་བསྡུར་བྱེད་གར་ཡོང་བ་ཡིན་གསུངས་ཞེས་འཕྲིན་བཏང་བས། ཁོ་ང་རྒྱལ་སྐྱེས་ཏེ་དྲི་ཟའི་རྒྱལ་པོ་རགས་པ་ང་རྒྱལ་སྐྱེས་ཏེ་པི་ཝང་རྒྱུད་སྟོང་ཡོད་པ་ཞིག་ཐོགས་ཏེ་སྒོ་རུ་ཕྱིན་པ་སྒོའི་ནང་ལ་མར་ཐོན་ཡོང་། ལྷ་ཡི་གི་བྲམ་ཟེ་ཁྱེའུ་དང་དེ་ནས་བར་དུ་ཐུག་འཕྲད་བྱུང་ཡིན་པར། སྒོ་རུ་ཕྱིན་པ་ལ་བཅོམ་ལྡན་འདས་ཀྱིས་དེ་ནས་རྒྱུད་རེ་རེ་བྱས་ནས་སྔ་མ་བཞིན་དུ་སྒྲ་བྱུང་། ད་ཁོ་གཉིས་ཀ་འགྲན་བསྡུར་བྱས་ནས། དེ་རྒྱུད་པི་ཝང་གི་རྒྱུད་རེ་རེ་བྱས་ཏེ་དེ་སྒྲ་སྔ་མ་བཞིན་དུ་བྱུང་ཡིན་པ་རེད། བྱུང་། དེ་སྒྲ་བྱུང་བས་ཁོས་ཀྱང་དེ་ལྟར་བྱས་པས་རྒྱུད་སྟོང་གི་བར་སྒྲ་མཉམ་པར་བྱུང་བ། རྒྱུད་སྟོང་དེ་དག་ཐམས་ཅད་མ་ཆད་པའི་བར་དུ་ལ་མཉམ་པར་བྱུང་། ཐ་མ་རྒྱུད་གཅིག་ཡོད་པ་དེ་ཡང་བཅད་པ་བཏང་། ད་དུང་སྒྲ་སྔ་མ་དང་འདྲ་བ་བྱུང་། ད་སངས་རྒྱས་ཀྱི་སྤྲུལ་པ་བྲམ་ཟེ་ཁྱེའུ་དེ་རྒྱུད་གཅིག་ཡོད་པ་དེ་ཡང་ཕར་བཅད་ནས་སྒྲ་དེ་སྔ་མ་ནང་བཞིན་བྱུང་ཡིན་པ་རེད། ད་ཁོ་དྲི་ཟའི་རྒྱལ་པོ་རགས་པ་ད་ཁོ་སྤྲུལ་པ་རྒྱག་མེད་ཙང་། དེ་ནི་སྒྲ་རྒྱུད་གཅིག་དེ་བཅད་འོང་དུས་ད་ཁོ་སྒྲ་ད་དེ་པི་ཝང་གི་སྒྲ་སྟོན་མ་ཐུབ་པ་རེད། ངས་ད་བཅོམ་ལྡན་འདས་ཀྱི་སྐུ་རུ་བསྟན་ནས། ད་དེ་ནི་བཅོམ་ལྡན་འདས་ཀྱི་སྐུ་དངོས་སུ་སྟོན་ནས་སྟོན། དེ་ནི་དེ་ག་ལ་དེ་དྲི་ཟའི་རྒྱལ་པོ་རགས་པ་ཁོ་རབ་ཏུ་དད་པ་དང་ཆོས་བསྟན་པའི་བདེན་པ་མཐོང་སོང་བ། ད་དེ་དྲི་ཟའི་རྒྱལ་པོ་རགས་པ་ད་སངས་རྒྱས་སྐུ་ཐ་མལ་གྱི་ད་འགྲོ་དོན་དེ་རེད། འོ་ཅེ་འོ་བདེན་པ་མཐོང་ངོ་། ཡང་ཀུན་ཏུ་རྒྱུ་ད་གཉིས་པ་དེ་ཀུན་ཏུ་རྒྱུ་རབ་བཟང་རེད། ཀུན་ཏུ་རྒྱུ་རབ་བཟང་ཞེས་བྱ་བ་ལོ་120་ལོན་པ་ཞིག་གྲོང་ཁྱེར་རྩྭ་ཅན་དང་ཉེ་བའི་གི་རྫིང་དལ་གྱིས་འབབ་པའི་གི་འགྲམ་ན། དེ་ནི་ཨུ་དུམ་ཝ་རའི་གི་ཚལ་ཡོད་པ་ན་གནས་པ་དེ། རྩྭ་ཅན་གྱི་རྒྱས་རྣམས་ཀྱིས་དེ་ནི་དགྲ་བཅོམ་པར་བཀུར་ཞིང་ཡོད་པ། ད་ཁོ་ལོ་120་ལོན་མཁན་པས་ད་ཁྱོད་ཀྱི་མཁས་པ་ཆེན་པོ་དེ་ཉམས་ལེན་ཅན། འོ་ད་ཁོ་དགྲ་བཅོམ་པ་ཐོབ་ཐུབ་ཡོད་རེད་ཟེར། དེ་འདྲ་གི་དེ་ནི་མཚན་ཡོད་དེ་ངས་དགྲ་བཅོམ་པར་བཀུར་བ་ཞིག་ཡོད་པ་དེ། ཉོན་མོངས་བཅུད་ཀྱི་རྫིང་དལ་གྱིས་འབབ་པའི་གི་འགྲམ་ན་གནས་པ་ལས། བཅོམ་ལྡན་འདས་སྐུ་འཁྲུངས་པའི་གི་ཚེ། བཅོམ་ལྡན་འདས་སྐུ་འཁྲུངས་དུས་གང་ཨུ་དུམ་ཝ་རའི་གི་ཚལ་ཁ་འབུས་ནས་བྱུང་བ་དེ། ཨུ་དུམ་ཝ་རའི་གི་ཚལ་དེ་ལོ་མ་དེ་ས་ནས་ཡར་ཐོན་པ་ཡིན་པ་རེད། སངས་རྒྱས་སྐུ་འཁྲུངས་པའི་སྐབས་ལ་འབུས་ནས་བྱུང་བ་དེ། དེ་ད་ལྟ་ རབ་དགའི་ཐོག་ནས་ད་དེ་རབ་དགའི་གི་ཐོག་ནས་འདི་ནི་བདག་གི་མཐུ་སྟེ་ད་ངའི་གི་མཐུ་རེད། ཁོ་ཨུ་དུམ་ཝ་ར་དེ་མེ་ཏོག་ཤིན་ཏུ་དཀོན་པོ་ཡིན་པ་རེད། ད་འདི་འདྲ་བྱུང་བ་དེ་ངའི་གི་མཐུ་ལ་བརྟེན་ནས་བྱུང་བ་རེད། ཁོ་རང་གི་ད་བསམ་བློ་དེ་འཁོར་རེད། མཐུ་སྟེ་ཨུ་དུམ་ཝ་རའི་གི་མཚན་ཡང་བྱུང་ངོ་སྙམ་ནས་དེ་ནི་ཡིད་ལྷག་པར་དགའ་བས་རབ་ཏུ་ཆགས་སོ། ད་ང་དཔེ་དེ་འདྲའི་ཅིག་མི་གནད་འགག་ཆེན་པོ་ཞིག་རེད། ཨུ་དུམ་ཝ་རའི་གི་མཚན་ཡང་དེ་འདྲ་ཡོང་གི་འདུག་ཨ་ཟེར་རོ། རབ་ཏུ་ཆགས་སོ། དེ་བཞིན་དུ་དེ་ནི་སངས་རྒྱས་ངེས་པར་འབྱུང་བའི་ཚལ་ཁ་འབྱེད་པ་དེ་ནི་མེ་ཏོག་ཁ་འབྱེད་པ་རེད། ངེས་པར་འབྱུང་བའི་ཚལ་ཁ་འབྱེད་པར་བརྩམས་པ་དང་། མངོན་པར་བྱང་ཆུབ་པའི་ཚལ་ཁ་ཕྱེ་བ། ཁ་འབྱེད། ངེས་འབྱུང་སྐབས་ལ་སངས་རྒྱས་ཁྱིམ་ནས་ཁྱིམ་མེད་པར་ངེས་པར་འབྱུང་འོང་དུས་སྐབས་ལ་མེ་ཏོག་དེ་ཁ་མ་ཕྱེ་ཚེ་ཕྱེ་ལ་ཁད་ཁད་བྱས། མངོན་པར་རྫོགས་པར་སངས་རྒྱས་པའི་སྐབས་སུ་ཁ་ཆ་ཚང་ཕྱེ། མངོན་པར་བྱང་ཆུབ་པའི་ཚལ་ཁ་འབྱེད་པ་དང་། ཝཱ་ར་ཎ་སིའི་ཆོས་ཀྱི་འཁོར་ལོ་བསྐོར་བའི་ཚེ། རབ་ཏུ་མེ་ཏོག་དེ་ཁ་རབ་ཏུ་རྒྱས་པ། ཁྲ་ལམ་མེ་ཆགས་ཡིན་པར་རྒྱས་པ་དང་། འདི་ང་ཉིད་ཀྱི་མཐུ་ཡིན་ནོ་སྙམ་ནས་རབ་དགའ་ར། དེ་ལྟ་དྲི་ཟའི་རབ་དགའ། རབ་དགའ་ད་འདི་ཚོ་ཚང་མ་ངའི་མཐུ་རེད་བསམ་ཁོ་རང་ཁོ་རང་མངོན་པའི་ང་རྒྱལ་སྐྱེས་སོང་བ་དེ་ལ་ང་རྒྱལ་དེ་ལ་མངོན་པའི་ང་རྒྱལ་ཟེར་བ་རེད། མངོན་པའི་ང་རྒྱལ་སྐྱེས་ར། དགའ་བ་ལས་བཅོམ་ལྡན་འདས། དེ་ནས་བཅོམ་ལྡན་འདས་རྩྭ་མཆོག་གི་གྲོང་དུ་བྱོན་པ་མཐོང་ནས་གཟིམ་མལ་གྱི་ཐ་མ་ལ་བཞུགས་པའི་ཚེ། ད་སངས་རྒྱས་ཐ་མ་དེ་ནི་རྩྭ་མཆོག་གྲོང་ལ་ཕེབས། ད་ང་དོ་དགོང་མྱ་ངན་ལས་འདའ་ག་རེད་ཟེར་དེ་གསུངས། དེ་འདྲའི་སྐབས་སུ་ད་ཐ་མ་ལ་བཞུགས་པའི་ཚེ། དེ་ནི་ཨུ་དུམ་ཝ་རའི་ཚལ་ཡང་རྒུད་ལ་མེ་ཏོག་རྙིང་པར་གྱུར་པས། ང་རིང་པོར་མི་ཐོགས་པར་དེ་ནི་འཆི་བར་འདུག་སྙམ་ནས་ད་ཁོ་རང་རབ་དགའ་ཁོ་རང་རབ་བཟང་རེད། རབ་བཟང་ཁོ་རང་ད་ང་མགྱོགས་པོ་ཤི་འགྲོ་ས་རེད་བསམ་བློ་འཁོར་ཡིན་པ་རེད་ད། དེ་ཚོ་ཚང་མ་སངས་རྒྱས་ཀྱི་ད་བྱིན་རླབས་ཡིན་པ་ཧ་མ་གོ་བར། རིང་པོར་མི་ཐོགས་པར་འཆི་བར་འདུག་སྙམ་ནས་ཡིད་སྐྱོ་བར་གྱུར་པ་ལ་བརྟེན་ནས་ད། དེ་ནས་རྩྭ་མཆོག་གི་གྲོང་ཁྱེར་དུ་བཅོམ་ལྡན་འདས་ཀྱི་སྤྱན་སྔར་ཕྱིན་ཏེ། ཚུལ་མཆོག་གིས་བསྙེན་པར་རྫོགས། དེ་ནས་དགྲ་བཅོམ་པའི་གི་འབྲས་བུ་ཐོབ་བོ། ད་དེ་ལོ་རྒྱུས་དེ་ཡོད་རེད། ད་དྲི་ཟའི་མ་ད་རབ་དགའ། དེ་ནས་ད་སངས་རྒྱས་ད་དོ་དགོང་ང་མྱ་ངན་ལས་མཚན་ལ་མྱ་ངན་ལས་འདའ་གི་རེད་གསུངས་དུས་དེ་ནས་ད་རབ་དགའ་དེ་ནས་གོས་ནང་ནས་ཡར་འཛུལ་ཡོད་པ་རེད། ད་ཀུན་དགའ་བོས་བཀག་པ་རེད་གསུངས་པ་རེད། ཀུན་དགའ་བོས་བཀག་ནས་ད་སངས་རྒྱས་མྱ་ངན་ལས་འདས་འགྲོ་གི་རེད། དུས་ཚོད་ཡོལ་ཚར་རེད། ཁྱེད་རང་མ་ཕེབས་ཟེར་དུས་སྐབས་ལ་དེ་ནས་རབ་དགའ་རབ་བཟང་གིས་ཨོ་ང་སངས་རྒྱས་ཡིན་གཅིག་མིན་གཅིག་མཇལ་དགོས་ཀྱི་ཡོད། མ་མཇལ་ཐབས་མེད། དེ་ནས་ཁོ་གཉིས་པས་དྲི་བ་དྲིས་ལན་བྱེད་དགོས་རེད་གསུངས། དེའི་སྐབས་ལ་དེ་ནས་སངས་རྒྱས་ཀྱིས་གསན་ནས་དེ་ནས་ཀུན་དགའ་བོ་ལ་དེ་ནས་ད་མུ་སྟེགས་པ་དང་འཕྲད་པ་ད་ཐ་མ་དེ་ཡིན། ཁྱོད་ཀྱིས་བཀག་མ་ཡོང་ཁོ་བཏང་ཤོག་གསུངས། དེ་ནས་རབ་བཟང་ཡར་བཏང་། བཏང་ནས་དེ་ནས་སངས་རྒྱས་སྐུ་མདུན་དུ་མཇལ་ནས་དེ་ནས་ཆོས་ཀྱི་དྲི་བ་དྲིས་ལན་མང་པོ་བྱས་ནས་དེ་ཁོ་དགྲ་བཅོམ་པ་ཐོབ་མེད་པ་དེ་ཧ་གོ། སངས་རྒྱས་ཀྱིས་དེ་ནས་བདེན་པ་བཞི་གི་ཆོས་ཡང་རྒྱས་ཤིང་རྒྱས་པ་ཅིག་གསུངས་ཡོད་རེད་གསུངས་འདུག་བ། བདེན་པ་བཞི་གི་འགྲོ་སྟངས་རྒྱས་ཤིང་རྒྱས་པ་ཅིག་དེ་ལ་རབ་བཟང་ལ་གསུངས་ནས་དེ་ནས་ཁོ་དགྲ་བཅོམ་པའི་འབྲས་བུ་ཐོབ་སོང་། ད་དེ་ཡིན་པ་རེད། ད་ཚུལ་མཆོག་གིས་བསྙེན་པར་རྫོགས་ཏེ་དགྲ་བཅོམ་པའི་འབྲས་བུ་ཐོབ་བོ། དེ་ལྟར་གཉིས་པོ་སྟེ། དྲི་ཟའི་རྒྱལ་པོ་རབ་དགའ་དང་དེ་ཀུན་ཏུ་རྒྱུ་རབ་བཟང་དེ་གཉིས་ཏེ་གཉིས་པོ་དེའི་སྟེང་ནས་སྐུ་དེས་འདུལ་བའི་གདུལ་བྱ་རྫོགས། ད་སྐུ་ཚེ་དེའི་གི་ད་སེམས་ཅན་གྱི་འགྲོ་དོན་བྱེད་པའི་གདུལ་བྱ་ཚང་མ་དེ་ནས་རྫོགས་པ་རེད་ད། འོ་རྫོགས་ཏེ་དཔེར་ན་བུད་ཤིང་ཟད་པ་ན་མེ་ཤི་བར་འགྱུར་བ་བཞིན་དུ་གནས་སྐབས་ཀྱི་གདུལ་བྱ་སྐོར་གཅིག་ཟད་ནས་ད་སྐུ་དེ་གི་གདུལ་བྱ་གི་ད་ཚང་མ་རྫོགས་ནས་ད་སྐོར་གཅིག་རྫོགས་པ་ཡིན་པ་རེད། ལེའུ་གཅིག་རྫོགས་པ་ཡིན་པ་རེད། དེ་ནས་སངས་རྒྱས་ད་གོང་དུ་གསུངས་པ་ནང་བཞིན་ད་ཅུང་འཁོར་བའི་རྒྱ་མཚོ་མ་སྟོངས་བར་དུ་བཞུགས་ཀྱི་ཡོད་རེད། འོ་ཅེ་སྐོར་གཅིག་ཟད་ནས་དེ་ནས་ཐུབ་པ་ཆེན་པོ་མྱ་ངན་ལས་འདས་ཏེ་དེའི་མཚན་མོ་གུང་ཐུན་ལ་ཐོག་མར་དེ་ནས་བསམ་གཏན་དང་པོ་ལ་སྙོམས་པར་ཞུགས། ད་དེ་ནས་སངས་རྒྱས་བསམ་གཏན་དང་པོ་གཟུགས་ཁམས་ཀྱི་བསམ་གཏན་དང་པོ་ལ་སྙོམས་པར་ཞུགས་སོ། དེ་ལས་བཞེངས་ནས་བསམ་གཏན་གཉིས་པ། དེ་ལས་བཞེངས་ནས་བསམ་གཏན་གསུམ་པ། གསུམ་པ་ལས་བཞེངས་ནས་དེ་ནས་བསམ་གཏན་བཞི་པ་ལ་མཉམ་པར་བཞག་ནས། ད་གཙོ་བོ་བསམ་གཏན་བཞི་པ་དེ་རེད། འོ་ཞེས་མཉམ་པར་བཞག་ནས་དེ་ནས་སྣ་ལོགས་གཡས་པ་ས་ལ་ཕབ་ནས་སྐུ་གཡས་པ་དེ་ས་ལ་ཕབ། ད་འདི་བསམ་གཏན་བཞི་པ་ལ་མཉམ་པར་བཞག་སོང་བ། མངོན་པར་རྫོགས་པ་སངས། དང་པོ་མངོན་པར་རྫོགས་པ་ཏིང་ངེ་འཛིན་ལ་ཞུགས་དུས་བསམ་གཏན་བཞི་ལ་མཉམ་པར་བཞག། མངོན་པར་རྫོགས་པ་སངས་རྒྱས་དུས་དེ་ནི་བསམ་གཏན་བཞི་ལ་མཉམ་པར་བཞག། མྱ་ངན་ལས་འདས་དུས་བསམ་གཏན་བཞི་ལ་མཉམ་པར་བཞག། དེ་སུ་དེ་འདྲ་ཡོང་གི་འདུག་ཨ། འོ་དེ་འདྲའི་སྒང་ལ་ང་ཚོ་ཁ་ཏོན་ཡང་སུ་ཞུས་པ་ནང་བཞིན་ང་ཚོ་མཚམས་སྒྲུབ་པ་ཉམས་ལེན་བྱེད་མཁན་ཚོ་ཏིང་ངེ་འཛིན་ལ་དེ་བསམ་གཏན་ཞི་གནས་ལ་དཔེ་གལ་ཆེན་པོ་བརྩི་གནང་དགོས་རེད། འོ་དེ་འདྲ་བརྩིས་ནས་དེ་ནི་ང་ཚོ་ལྷག་མཐོང་སྒོམ། དེ་ནི་དཔེ་གྲུབ་འབྲས་དཔེ་ཡག་པོ་ཐོན་གྱི་ཡོད་རེད། འོ་ཞི་གནས་ཡག་པོ་མེད་པ་ལ་ལྷག་མཐོང་གི་གྲུབ་འབྲས་དེ་ཁག་པོ་ཡོད་རེད། ད་ལྟ་ང་ཚོ་ནང་བཞིན་ཆགས་བསྡད་ཡོད་རེད། ག་གེ་མེད་པ་ཅིག། འོ་དེ་ག་ལ་དེ་འདྲའི་ཐུགས་ལ་བཞག་རོགས། དེ་ནས་གནམ་ལོ་ཡས་པ་ས་ལ་ཕབ་སྟེ་དེ་ལོ་ཡས་པ་ས་ལ་ཕབ་ཡ་དེ། ཅེས་ད་ངས་ཐེངས་ཁ་ཤས་ཞུས་ཚར་ཡིན། ཁྱེད་རང་ཟབ་ཆོས་ནང་ལ་གསན་ཡོད་རེད་ར། འཇིག་རྟེན་གསུམ་མགོན་ཟབ་ཆོས་དེ་ཚོ་ནང་འདུག་བ། དེ་ལོ་ཡས་པ་ས་ལ་ཕབ་དགོས་ཡ་དེ་ཅི་རེད། ག་རེ་ཟེར་ན། ཁ་སྦུབ་ང་ཚོ་ཁ་སྦུབ་ནས་ཉལ་བསྡད་ན་གཏི་མུག་སྐྱེ་གི་རེད་ཟེར་འདུག་བ། ཁ་སྦུབ་ནས་ཉལ་ན་གཏི་མུག་སྐྱེ་གི་རེད། གན་རྐྱལ་ལོག་ནས་ཉལ་ན་འདོད་ཆགས་སྐྱེ་གི་རེད། གཞོགས་གཡོན་ལ་དེ་ནི་གཞོགས་གཡོན་ལ་དེ་ཉལ་བསྡད་ན་ཞེ་སྡང་སྐྱེ་གི་རེད། ཡིན་ཙང་གཞོགས་གཡས་ལ་ཉལ་ན་དེ་སེམས་བདེ་སིང་ངེ་ཡོད་རེད། གསུངས་འདུག་སེམས་གསལ་པོ། ད་དེང་སང་ཚན་རིག་ཟེར་ཚན་རིག་དེ་ཚོས་ཤེས་དགོས་ས། ང་ཚོའི་སྙིང་དེ་ཕར་གཞོགས་གཡོན་ངོས་སུ་ཡོང་བ་འདི་རྩི་སྟངས་དཀྱིལ་ཡོད་མ་རེད། གློ་བའི་གི་དཀྱིལ་ཡོད་མ་རེད། གཞོགས་གཡོན་ངོས་སུ། ཡིན་ཙང་ཉལ་དུས་སྒང་ལ་གཟུགས་པོའི་ལྗིད་ཁོག་དེ་སྙིང་ལ་མར་མནན་བཞག་ན། དེ་ནི་སྙིང་དེ་མར་མནན་ནས་དེ་ནི་དེ་སྙིང་དེ་གཡུག་ཡག་དེ། ཆུ་ཚོད་24་ལ་སྙིང་དུ་གཡུག་བསྡད་དེ། དེ་ནི་གཡུག་ཡག་དེ་ཅིག་ཁོ་བཀག་ནས། དེ་ནི་ཉིན་མོ་ཅིག་རང་བཞིན་ཚིག་པ་ཟ་དེ་འདྲ་ཅིག་དོན་དག་མེད་པའི་ཅིག་ཁོང་ཁྲོ་ཟ་དེ་འདྲ་ཅིག་དེ་འདྲ་ཅིག་ཡོང་གི་ཡོད་རེད། ད་གཞོགས་གཡས་ལ་ཅིག་དེ་ག་ལ་ད་སྙིང་གཡུག་པ་དེ་ཁོ་རང་བཞིན་ཅིག་ལྷོད་ལྷོད་ཅིག་ཁོ་རང་དབང་བྱས་དེ་དེ་དུས་སྒང་ལ། དེ་ནི་ཁོང་ཁྲོ་ཟ་མོ་སེམས་བདེ་པོ་རང་བཞིན་དུ་བསྡད་ཀྱི་ཡོད་རེད་གསུངས་འདུག་བ། ད་ང་ཚོ་སངས་རྒྱས་ཀྱི་ད་བསླབ་པ་སྤྱད་ཡ་དེ་ཚང་མ་དེ་འདྲ་རེད། རྒྱུ་མཚན་དང་ལྡན་པ་ཤ་སྟག་བྱས་སོང་ང་། འདུལ་བའི་ནང་གི་དེ་ནི་འདི་བྱས་མི་ཆོག་ཟེར་ཏེ་ཁོ་ལ་གནོད་འཚེ་ཅིག་ཡོད་ནས་མ་བྱེད་གསུངས་པ་རེད། རང་ལ་གནོད་པ་ཅིག་ཡོང་གི་ཡོད་ཙང་དེ་མ་བྱེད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 ་ཟེར། དེ་རིང་འདི་ག་ན་སངས་རྒྱས་གསུངས་ཏེ་དེ་ནི་ཆོས་ཀྱི་ཤེས་པ་དང་མཐུན་པ། གནས་ལུགས་དང་མཐུན་པ། སྡུག་བསྔལ་དང་བྲལ་བའི་གི་ད་རྒྱུ་ཡིན་པ། བདེ་བ་ཐོབ་ཡག་གི་ལམ་ཡིན་པ། འོ་ད་དེ་འདྲའི་གི་ཆོས་དེ་འདྲ་ཅིག་ཡིན་པ་ཅིག་དང་པོ་ང་ཚོ་དེ་བསམ་བློ་དེ་དགོས་ཀྱི་འདུག་ཨ། དེ་བསམ་བློ་དེ་ཤེས་ནས་དེ་ནི་བརྟག་དཔྱད་བྱས། སངས་རྒྱས་དེ་འདྲ་གསུངས་འདུག་དེ་འདྲ་ག་འདྲ་ཡིན་ན། དེ་དུས་སངས་རྒྱས་ཁོ་རང་གསུངས་འདུག་ཨ། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། འདུག་ཨ། ངས་ཀྱི་བཤད་བཤད་པ་དེ་ཅིག་གུས་ཞབས་བྱ་གཅིག་པོ་མ་རེད། དེ་སངས་རྒྱས་བཀའ་འགྱུར་རི་དྭགས་ཟེར་ཡ་མཆོད་གཤོམ་ལ་བཞག་མཆོད་མེ་འདྲ་ཕུལ་སྤོས་འདྲ་ཕུལ་བྱ་དེ་གཅིག་པོ་མ་རེད། ངས་མར་བཤད་བཤད་པའི་ཆོས་དེ་ལ་ཁྱེད་རང་ཚོས་དེ་ནི་བརྟག་དཔྱད་བྱེད། ཐོས་བསམ་སྒོམ་གསུམ་བྱེད། བརྟག་དཔྱད་བྱེད་ཟེར་ཡ་དེ་ག་རེ་ཟེར་ན། ངའི་ཆོས་ལ་སྐྱོན་ཡོད་མེད་ཁྱེད་རང་ཚོ་ལྟོས་གསུང་གི་ཡོད་མ་རེད། སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་ལ་སྐྱོན་ནམ་ཡང་ཡོད་མ་རེད། ངས་སྔོན་མ་བྱས་ཞུས་ཡིན་རེད་བ། སངས་རྒྱས་གསུངས་བཞག་པ་དེ་ད་ལྟ་གོང་དུ་གསུངས་པ་ནང་བཞིན་སངས་རྒྱས་ཆོས་སྐུའི་རྒྱལ་ས་ཐོབ་ནས་གཙང་རྟ་རྟག་བདེ་གཤེགས་ཀྱིས་ད་དེའི་གི་གནས་ལུགས་ལ་གཤེགས་ཚར་རེད། དེའི་གི་དེ་ནི་ཆོས་ཀྱི་དབྱིངས་ཀློང་ནས་ནོར་འཁྲུལ་ག་པར་བཏང་གི་རེད། བཏང་སྲིད་ཀྱི་མ་རེད། མཉམ་པར་མ་བཞག་པ་མི་མངའ་བ་རེད་བ། བྱང་ཆུབ་སེམས་དཔའ་ནི་དཔེར་ན་ས་བརྒྱད་པ་དགུ་པ་ཐོབ་པ་ཡིན་ན་ད་རུང་ནོར་འཁྲུལ་བཏང་སྲིད་ཀྱི་རེད་ཞུ་བ་རེད། གང་ཟག་མཉམ་པར་མ་བཞག་པ་མི་མངའ་བ་དེ་ཡོད་མ་རེད། སངས་རྒྱས་མཉམ་པར་མ་བཞག་པ་མི་མངའ་བ། ཚང་མ་ཁྲ་ལམ་མེ་ཟེར་དུས་གང་ནོར་འཁྲུལ་རྩ་བ་ཉིད་ནས་ཡོད་མ་རེད། ཡིན་དུས་སངས་རྒྱས་ཀྱིས་ངས་ཀྱི་ནོར་འཁྲུལ་བཏང་ཡོད་རེད་དེ་ཁྱེད་རང་ཚོ་བརྟག་དཔྱད་བྱེད་གསུང་གི་ཡོད་མ་རེད། ངས་བཤད་བཤད་པ་དེ་ཚང་མ་རྒྱུ་མཚན་དང་ལྡན་པ་ཡང་དག་པ་ཅིག་ཡིན། དེ་ཡིན་པ་དེ་ཁྱེད་རང་ཚོ་ཤེས་དགོས་ཀྱི་རེད། དེ་ནི་ཐོས་བསམ་བྱེད། དེ་ནི་ ཡར་ལམ་ལ་འགྲོ་དང་ཕན་ཐོགས་ཡོད་རེད་གསུངས། གནད་འགག་དེ་ཡིན་དུས་སྒང་ལ། དེ་ནས་ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་སོགས་ཉམས་ལེན་བྱེད། འོ་དེ་མ་གཏོགས་གུས་ཞབས་བྱེད་ཡ་གཅིག་པོ་མ་ཡིན་གསུངས་འདུག་བ། འོ་དེ་འདི་སྒང་ལ་དེ་ནས་གཡས་པ་ས་ལ་ཕབ་འགྲོ་བ། སྣམ་ལོགས་གཡས་པ་ས་ལ་ཕབ་སྟེ་ཞབས་ཀྱི་སྟེང་དུ་ཞབས་བཞག་ནས་སྣང་བའི་གི་འདུ་ཤེས་དང་དེ་ནས་དྲན་པ་དང་ཤེས་བཞིན་གྱི་འདུ་ཤེས་ཞེན་ནས་འདུ་ཤེས་ཞེན་ནས་ཡོངས་སུ་དེ་མྱ་ངན་ལས་འདས་ཏེ་དེའི་ངང་ལ་གནས་པ་གསུང་དགོས་ས་རེད་ད། འོ་ཆོས་ཀྱི་དབྱིངས། ཆོས་ཀྱི་དབྱིངས་ཞིང་ཁམས་རྣམ་པར་དག་པ་གྲོལ་བའི་གི་ཕོ་བྲང་མཐར་ཐུག་པ་བདེ་བ་ཆེན་པོའི་དེ་ནི་དུས་གསུམ་རྟག་པའི་གི་སར་གཤེགས་ཏེ། དུས་གསུམ་འདས་མ་འོངས་ད་ལྟ་དུས་གསུམ་གྱི་འགྱུར་བ་མེད་པའི་གི་གནས་ལུགས་འོ་དེའི་གི་ངང་ལ་གཤེགས། ད་ཅིག་འགྲོ་ས་ཡོད་པའི་ཚུལ་ཅིག་མ་རེད། དེའི་ངང་ལ་གནས་ཏེ་ད་འོ་གཤེགས་ཏེ་དེ་ནི་དུས་མཉམ་པ་ཉིད་དུ་ལྷུན་གྱིས་གྲུབ་པར་བཞུགས་སོ། འོ་དེ་ཚིག་དུམ་དུ་ཡག་པོ་ཞེ་པོ་འདུག་ཨ། འོ་ཅིག་གནས་ལུགས་མཐར་ཐུག་པ་བཤད་དུས་གང་ཡང་འགྲོ་ས་མེད་པ་ཟེར་ཅིག་ཡང་དུ་གདུལ་བྱ་དང་དུས་ཚོད་ཡང་གདུལ་བྱའི་གི་སྣང་བ་ལ་ཚང་མ་ཡོད་པ་ཟེར་འདུག་ཨ། འོ་དེ། འཁོར་ལོ་གསུམ་གྱི་གནད་རྒྱས་པར་བསྟན་པ་དང་། འཁོར་ལོ་གསུམ་གྱི་གནད་རྒྱས་པར་བསྟན་པ། གསུམ་པ། ངེས་ཚིག་བསྟན་པ་ནི་གསུངས་འདུག་གཙང་བདག་བདེ་དང་རྟག་དང་ཡོན་ཏན་གྱིས། ད་དེ་འདུག་ག་རྩ་ཚིག་རེད་ཤག་ད་དེ། ཞེས་པ་ལ་སོགས་པ་ཤོ་ལོ་ཀ་གཅིག་དང་ཚིག་རྐང་གཅིག་གིས་བསྟན་ཏེ། དེ་ལྟར་གཙང་བའི་གི་ཕ་རོལ་ཏུ་ཕྱིན་པ་ཕྱིན་པ་ནས། སྐྱོན་ཡོན་ཐམས་ཅད་རྣམ་པ་ཐམས་ཅད་དུ་སྤངས་ཤིང་ཤིན་ཏུ་རྣམ་པར་དག་པའི་སངས་རྒྱས་བཅོམ་ལྡན་འདས་དེས་ལེགས་པར་གསུངས་པའི་དམ་པའི་ཆོས་རིན་པོ་ཆེ་དེ་ཡང་ནུབ་པར་མི་འགྱུར་བས། ཁ་སང་ང་ཚོ་སྐད་ཆ་ནང་བཤད་རེད་ར། ཆོས་འཁོར་གསུམ་བསྐོར་བ་དེ། དང་པོ་བདེན་བཞིའི་ཆོས་འཁོར་དེ། ཚོགས་ལམ་སྦྱོར་ལམ་མཐོང་ལམ་བར་དུ་སྤྱིར་བཏང་རེད་གོ། ད་ཧྲོབ་ཟེར་རེད་མ་གཏོགས་མཐའ་གཅིག་ཏུ་རེད་ཟེར་གི་མ་རེད་ད་ཡང་། བྱས་ན་ཚོགས་ལམ་སྦྱོར་ལམ་མཐོང་ལམ་བར་དུ་གི་ལམ་དེ་བགྲོད། དེ་ནས་བཀའ་བར་པ་གི་དེ་ནས་དེ་མཐོང་ལམ་གྱི་ཐོག་ཐེབས་པའི་དེ་ནས་དེ་ཉམས་སུ་ལེན་ནས། དེ་ནས་ས་གཉིས་པ་ནས་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་བར་དུ་ལ་བགྲོད་ནས་རོ་གཅིག་སྒྲུབ་མེད་རོ་གཅིག་སྒྲུབ་མེད་རྟེན་འབྲེལ་གྱི་ད་མ་ཐོབ་བར་དུ་བྱས། ད་དེ་ནས་ཆོས་འཁོར་གསུམ་པ་དེ་གི་དེ་ནས་ཤེས་བྱའི་སྒྲིབ་པ་ཕྲ་ཞིང་ཕྲ་བ་ལྷག་མ་དེ་གི་ཕར་དག་པར་བྱས་ནས། དེ་ནས་ས་བརྒྱད་པ་དགུ་པ་10པ། དེ་ནས་སངས་རྒྱས་ས་ལ་ཡར་འགྲོ་ཡག་གི་གནད་འགག་དེ་འདུག་འདུག་བསམ་བློ་འདུག་བཏང་ན་ཡག་པོ་འདུག་ཨ། ཁ་སང་སློབ་དཔོན་ཨཱརྱ་དེ་བའི་གི་ལུང་དུ་ཞུས་པ་ནང་བཞིན། བསོད་ནམས་མ་ཡིན་དང་པོ་ལྡོག་བར་དུ་དག་ནི་ལྡོག་པ་སྟེ། ཐ་མ་ལྟ་ཞིག་ཀུན་ལྡོག་སྟེ་ཟེར་བ། ང་རང་བསོད་ནམས་མ་ཡིན་པ་དེ་ད་རྒྱུ་འབྲས་ཀྱི་འགྲོ་སྟངས་མ་ཤེས་དེ་ག་དེ་དང་པོ་དེ་ཕར་མེད་པར་བཟོས་ནས་རྒྱུ་འབྲས་ཀྱི་འགྲོ་སྟངས་ཤེས་ནས་ད་ལམ་ཡང་རིམ་པ་བཞིན་དུ་འགྲོ། དེ་ནས་འགྲོ་དུས་སྒང་ལ་ད་ང་ཚོ་བག་ཆགས་ཀྱི་སེམས་ལ་བག་ཆགས་ཀྱི་སྒྲིབ་པ་དེ་ཡོད་རེད། ང་ཚོ་རེད་བ། ཁ་སང་ང་ཚོ་ཧྲོབ་ཧྲོབ་སྐད་བྱུང་བ་ནང་བཞིན་རེད། ཕྱག་རྒྱ་ཆེན་པོ་ཉམས་ལེན་བྱེད་མཁན་ང་ཚོ་དེ་མཚམས་ལ་འགྲོ་མཁན་ཚོ་ཞེས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། ཕྱག་རྒྱ་ཆེན་པོ་དེ་ནི་ཟེར་ག་ལ་ད་ལྟ་ཞེས་ཕྱག་ཆེན་གངྒཱ་མ་ལ་སོགས་པ་དུ་བཏང་དེ་ག་དེ་ནི་རྣམ་རྟོག་དེ་རང་བཞིན་གྲུབ་ཡོད་མ་རེད། ཁོ་སྤྲིན་པ་ནང་བཞིན་རེད། ད་ཆུའི་ལྦུ་བ་ནང་བཞིན་རེད། ད་ཅིག་ག་དེ་ག་སྣང་ཙམ་ལ་རང་བཞིན་མ་གྲུབ་ཟེར་ཅིག་ང་ཚོ་བཤད་བསྡད་ཀྱི་ཡོད་རེད་དེ། དོན་ལ་ཉོན་མོངས་དེ་ཕྲ་ཐག་ཆོད་ཡོད་རེད་ད། རེད་བ། འོ་དེ་དེ་ནི་ད་སྦྱང་དགོས་གོ་ད། དེ་ཉོན་མོངས་ཀྱི་སྒྲིབ་པ་བག་ཆགས་མཐུ་ལྡན་ཞུགས་པ་དེ་དེ་ནི་ལམ་ལ་དེ་ནི་དེ་ང་ཚོ་མཉམ་པར་བཞག་ང་ཚོའི་གོང་ཆེན་ཡོད་པ། མཉམ་པར་བཞག་ལས་ཡོན་ཏན་ཐམས་ཅད་འབྱུང་། ཚང་མ་མཉམ་བཞག་སྒང་ལ་འགྲོ་དགོས་རེད་གསུངས་འདུག་ཞི་ལྷག་ཟུང་འབྲེལ་སྒང་ལ། དེ་གི་དེ་ནི་བག་ཆགས་ཀྱི་སྒྲིབ་པ་དེ་ཕར་སྦྱང་ཐུབ་ཡག་གི་ད་ཐབས་ཤེས་འདུག་ཟེར་བ་འདུག་སྦྱངས་ནས་འོ་ད་འགྲོ་ནས་དཀའ་ལས་ཁག་པོ་དེ་ཡོད་རེད། ང་ཚོ་ཡར་ལོ་གསུམ་ཕྱོགས་གསུམ་ལ་མཚམས་བསྡད་རོ། དེ་ནི་ཅིག་བལྟས། ང་ལྔ་བསྡད་བསྡད་པ་ཡིན། ཆོས་དྲུག་བསྡད་པ་ཡིན་ཟེར་ཅིག་ཉམས་ལེན་བྱས། དེ་ནས་ཡང་ཕྱི་ལོགས་འཁྱམ་འགྲོ་བསྡད་འདུག་བ། ཟེར་རོ། དེ་ཁྱད་མཚར་པོ་ཞེ་ཅིག་རེད་བ། རེད་ང་ཚོ་མི་ཁྱེད་ལ་ཅིག་ངོ་ཚ་འདྲ་ཅིག་རེད་ད། འོ་ད་དཔེ་ཁག་པོ་ཡོད་རེད། ཉོན་མོངས་ཟེར་དེ་ཅིག་སྐྱེ་འོང་དུས་སྒང་ལ་དཔེ་ ཁྱོད་ཀྱི་དེ་ནི་དོ་ནང་བཞིན་ཁོ་ཁྱོད་ཀྱི་ཚིག་སོ་སོ་སོ་དཔེ་དེ་བརླག་མི་གི་དེ་ནི་ཉོན་མོངས་ཀྱི་གཞན་དབང་དུ་སོང་། ཁག་པོ་ཆགས་ཀྱི་འདུག་བ། དེ་འདུག་ག་ན་སྦྱང་དགོས་འདུག་བ། ཨོ། འཇིག་རྟེན་གསུམ་མགོན་གསུང་ནུས་པ། དག་པའི་ས་ཐོབ་ངན་འགྲོར་སོང་བའང་ཡོད་གསུངས་པ། སྒྲིབ་པ་ཡོད་པ་དེ་གིས་ང་ཚོ་དཔེ་ངན་སོང་ལ་འགྲོ་ཐུབ་ཡག་གི་འགྲོ་ཐུབ་ཡག་གི་དེ་རྒྱུ་བྱེད་ཀྱི་ཡོད་རེད་བ། ས་བརྒྱད་པ་ཐོབ་ནི་རེད། ད་དེ་འདྲའི་འགྲོ་ཡག་གི་རྒྱུ་ཡོད་རེད་གསུངས་པ་རེད། ཚང་མ་འགྲོ་གི་རེད་གསུང་གི་ཡོད་མ་རེད་ར། དག་པའི་ས་ཐོབ་ངན་འགྲོར་སོང་བའང་ཡོད་གསུངས་པའང་ཡོད་ས་དེ་རེད། དེ་འདྲའི་རྒྱུ་བྱེད་ཀྱི་ཡོད་རེད། འདི་ཕྱིན་པའི་ལོ་རྒྱུས་ཡོད་རེད་ར། ད་འདི་བཤད་དུས་སྐབས་ལ་མཁས་པ་ཁ་ཤས་ངས་སྔན་མ་བལྟས་ཏེ་ཞུས་ཡིན། ཁས་ལེན་མ་འདུག་ཁྱོད་ད་འདི་ཁྱོད་ཀྱི་རྩ་བ་འདི་ཁྱོད་ཁས་ལེན་མེད་ཟེར་འདུག་དབུ་མ་འཇུག་པའི་ནང་ཡོད་རེད། ས་དང་པོ་ཐོབ་སོང་ན་དེ་ནི་འཇིགས་པ་ལྔ་དང་བྲལ་བ་ཟེར་ཡོད་རེད། ངན་སོང་མི་འགྲོ་བའི་དེ་འཇིགས་པ་ཡོད་རེད། ཨོ། ཚད་མ་རྣམ་འགྲེལ་ནང་ཡོད་རེད་དེ་འདྲ་གསུངས་འདུག་ཨོ། ད་ག་འདྲ་ཡིན་ན་ཟེར་ང་ཚོ་སྐད་ཆ་འདྲི་བྱེད་དུས། དེ་འདྲ་ཡོང་གི་རེད། ད་འཇིགས་པ་ལྔ་དང་བྲལ་ཟེར་དེ་ག་རེ་ཟེར་དོན་དག་དེ་དེ་རེད་འདུག་བ། ངན་སོང་ལ་སྐྱེས་སོང་ན་ཡང་ངན་སོང་སྡུག་བསྔལ་ལ་འཇིགས་པ་མེད་པ་རེད་མ་གཏོགས་ངན་སོང་ལ་མི་སྐྱེ་ཟེར་དེ་སྐད་ཆ་དེ་རེད་མི་འདུག་བ། ཡ་དབུ་མ་འཇུག་པ་དེ་ཟེར་དང་འཇིགས་པ་ལྔ་དང་བྲལ་ཟེར་དེ་ཚོགས་ནང་ལ་འཇིགས་པ་མེད་པ། བག་ཚ་བ་མེད་པ་དེ་འདྲ་ཡོད་རེད། ཚོར་བ་ལ་འཇིགས་པ་མེད་པ། ཚོར་བ་ལ་འཇིགས་པ་མེད་པ་དེ་དཔེར་ན་ཆ་བཞག་ན་རྗེ་བཙུན་མི་ལ་རས་པའི་རྣམ་ཐར་ནང་བཞིན་རེད། རྗེ་བཙུན་མི་ལ་རས་པ་ཁ་ལག་གང་ཡང་ཟ་རྒྱུ་མེད་ན་འཇིགས་པ་གང་ཡང་ཡོད་མ་རེད་ད། ཚོར་བ་ལ། ང་ཚོ་ད་དེ་རིང་ཅིག་ཟ་ཐབ་ཚང་དེ་མེད་ན་ཚ་སིང་སིང་རེད། སང་ཉིན་ག་རེ་ཟ་དགོས་ན་ཟེར་ཅིག་ཚ་སིང་སིང་ཅིག་ཆགས་བསྡད་ཡོད་རེད། དེ་འཇིགས་པ་ཡོད་པའི་རྟགས་རེད། རྗེ་བཙུན་མི་ལ་འཇིགས་པ་རྩ་བ་ཉིད་ནས་ཡོད་མ་རེད་ད་ཁྱོད་ཀྱིས། ཡིན་ཙང་ཚོར་བ་ལ་འཇིགས་པ་མེད་པ་ཟེར་དོན་གནས་སྟངས་དེ་རེད་འདུག་བ། ཡིན་ཙང་ངན་སོང་ལ་སྐྱེས་སོང་ན་ཡང་སྐྱེས་ན་དམྱལ་བའི་གི་སྡུག་བསྔལ་དེ་ཚོ་ལ་འཇིགས་པ་མེད་པ་དེ་རེད་འདུག་བ། རེད་ཟེར་མ་གཏོགས་ངན་སོང་ལ་མི་སྐྱེ་ཟེར་དེ་དེ་རེད་མི་འདུག་བ། འོ་ད་དེ་འདྲའི་དགོངས་པ་བཞེས་དགོས་འདུག་བ་དེ་ཚོ། འོ་དེ་འདྲའི་བྱས་ནས་ད་ཞུ་དགོས་དེ་འོ་དེ་དེ་ཡིན། ང་ཚོའི་གི་དེ་ནི་སྐྱོན་དེ་རེད། དེ་ཤིན་ཏུ་རྣམ་པར་དག་པ་སངས་རྒྱས་བཅོམ་ལྡན་འདས་དེས་ལེགས་པར་གསུངས་པའི་ཆོས་དམ་པའི་ཆོས་རིན་པོ་ཆེ་དེ་ནུབ་པར་མི་འགྱུར་བ་ད་དེ་མ་རེད། འོ་རེད། འོ་ད་འདི་ཞུ་ཡ་དེ་ག་རེ་ཟེར་ན་ད། བཀའ་བར་པ་དེ་དེ་ནི་ས་གཉིས་པ་ནས་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་བར་དུ་རིགས་གཅིག་དུ་མའི་རྟེན་འབྲེལ་མ་ཐོབ་བར་དུ་འགྲོ་ཡ། ད་དེ་ནས་དེའི་ཞུ་བ་བཀའ་ཐ་མ་དེ་དེ་ནི་སྒོམ་མེད་ཀྱི་རྒྱལ་ས་འཛིན་པར་བྱེད་པའི་ཐབས་ལ་དེ་ནི་ས་བརྒྱད་པ་དགུ་པ་10་པ་11་བྱས་འགྲོ་ཡ་འདུག་སེ་དེ་འདྲའི་ཅིག་རིམ་པ་འདུག་སེ་རེད་འདུག་བ། འོ། མ་གཏོགས་དེ་ནི་བཀའ་དང་པོ་དེ་དྲང་དོན་རེད། བཀའ་བར་པ་དེ་ངེས་དོན་རེད། ཁོ་གཉིས་འགལ་འདུ་རེ་ཞིག་བཞག་དེ་ནས་བཀའ་ཐ་མ་དེ་དྲང་ངེས་འདྲེས་མ་རེད་ཅེས་བཞག་དེ་ངེས་དོན་རང་མ་རེད། ཅེས་དང་། ཅེས་རྣམ་ཤེས་ཚོགས་བརྒྱད། དེ་ནས་སེམས་ཙམ་པའི་འགྲོ་སྟངས་ལ་སོགས་པ་དེ་འདྲའི་གཞུང་རེད། ཅེས་དེ་ནི་ངེས་དོན་མ་རེད། དེ་འདྲ་གསུང་གིན་ཡོད་རེད། དེ་ཤུགས་ཆེན་པོ་ཡོད་རེད་དེ། ཨོ། དེ་ནི་བཀའ་བར་པ་ངེས་དོན་མ་བཞག་ན་དེ་ནི་དཔེ་མ་སྲིད་སྐྱོན་འདི་འདྲ་འདི་འདྲ་འདི་འདྲ་ཡོད་རེད། དཔེ་མཁས་པ་ཚོ་དཔེ་དཀྲུག་གི་རེད། བཀའ་བར་པ་ངེས་དོན་མ་རེད་ཟེར་གི་ཡོད་མ་རེད། ངེད་ཚོས་ག་ཚོད་ཤེས་ཡོད་པ་ག་ཚོད་ངེས་དོན་ལ་དེ་ནི་དོན་དམ་པ་ལ་རྣམ་གྲངས་པའི་དོན་དམ་དང་རྣམ་གྲངས་མ་ཡིན་པའི་དོན་དམ་པ་རེད་བ། བཀའ་བར་པའི་སྐབས་ལ་ངེས་དོན་རེད། ཡོད་རེད་དེ། ངེས་དོན་དེ་དཔེར་ན་སྟོང་ཉིད་དེ། སྟོང་ཉིད་རྟོགས་པ་དེ་ངེས་དོན་རེད། དེ་རེད། རེད་དེ་སྟོང་ཉིད་རྟོགས་ཙམ་ཅིག་གིས་སངས་རྒྱས་ཀྱི་མི་འདུག་བ། ཡ་ལམ་རིམ་པ་བཞིན་དུ་འགྲོ་དགོས་འདུག་བ། ང་ཚོ་ཁ་སང་ཞུས་པ་སྟོང་ཉིད་དེ་ལ་དེ་ནི་ཅིག་སྟོང་པ། དེ་ནི་ཆེན་པོ་སྟོང་པ། དེ་ནི་ཤིན་ཏུ་སྟོང་པ། ཐམས་ཅད་སྟོང་པ། དེ་སྦྱངས་འགྲོ་དུས་གང་དུ་དེ་ནི་དེ་སེམས་དེ་གསལ་རུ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 ་དེ་སྟོང་ཉིད་དེ་སྒོམ་འོང་དུས་གང་ལ་དེ་ནི་སེམས་ལ་ང་ཚོ་སྒྲིབ་པ། ད་ང་ཚོ་རྒྱུད་བླ་མར་གསུངས་པ་ནང་བཞིན་རྣམ་དབྱེ་བཅས་པའི་མཚན་ཉིད་ཅན། གློ་བུར་དག་གིས་ཁམས་སྟོང་གི། རྣམ་དབྱེ་མེད་པའི་མཚན་ཉིད་ཅན། བླ་མེད་ཆོས་ཀྱིས་སྟོང་མ་ཡིན་ཟེར་ཏེ། དེ་ནི་ རྣམ་དབྱེ་དཔྱད་པའི་གི་དེ་ནི་གློ་བུར་གྱི་དྲི་མ་དེ་བག་ཆགས་དྲི་མ་དེ་གི་དེ་ནི་ཁོ་སྲབ་པོ་སྲབ་པོ་སྲབ་པོ་དྲི་མ་དེ་སྦྱང་དགོས་ཟེར་བ། དེ་ནི་མཐར་དེ་ནི་རྣམ་དབྱེ་མེད་པའི་གི་མཚན་ཉིད་ཅན་ད་སེམས་ཀྱི་གནས་ལུགས་ཡོན་ཏན་ཐམས་ཅད་ཀྱི་བདག་ཉིད་དེ་དེ་ནི་མངོན་སུམ་དུ་རྟོགས་ཐུབ་པ། འོ་ད་དེ་འདྲའི་དེ་གི་གནད་འགག་དེ་འདུག་སེ་ཡོང་དགོས་ཟེར་བ། འོ་འདི་གང་ལ་ད་གསུམ་དུ་འདུག་ཅེས་སློབ་དཔོན་ཨཱརྱ་དེ་བས་ཀྱིས་གསུང་ཡག་དེ་བྱས་ནས། དང་པོ་བསོད་ནམས་མ་ཡིན་ལྡོག། བར་དུ་དག་ནི་སྡོམ་པ་སྟེ། ཐ་མར་ལྟ་ཞིག་ཀུན་རྟོག་སྟེ། གང་གིས་དེ་ཤེས་མཁས་པ་ཡིན་གསུངས་འདུག་བ། མདོ་ལང་ཀར་གཤེགས་པ་ནས་གསུངས་འདུག་བ། ད་གིན་ནས་ལུང་དྲངས་ཡོད་རེད། ཕྱི་རོལ་དངོས་པོ་ཡོད་མེད་མིན། སེམས་ཀྱང་ཡོངས་སུ་གཟུང་བ་མེད། ལྟ་བ་ཐམས་ཅད་རབ་སྤངས་པ། དེ་ནི་སྐྱེ་མེད་མཚན་ཉིད་དོ་གསུངས་པ། མཐར་ཐུག་ལྟ་བ་ཐམས་ཅད་དང་བྲལ་སོང་བ། ལྟ་བ་ཐམས་ཅད་སྤངས་པ་རེད། ཡོད་མེད་ཀྱི་ལྟ་བ་ཐམས་ཅད་དང་བྲལ་སོང་བ། ཆེན་པོ་གསུམ་གྱི་མ་རིག་རྟོག་པ་མཆོག་ཟེར་ཏེ་ད་དེ་ནས་ཅིག་སླེབས་དགོས་ཟེར་དེ་རེད། འོ་ད་འདུག་འགྲིག་དེ་ང་ཚོ་གཙོ་བོ་ཉམས་ལེན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཉམས་ལེན་མ་བྱས་ཚེ་རིགས་པས་གཏན་ལ་ཕབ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 ་དེ་ནི་གོ་ཞེ་དྲག་མ་ཆོད་པ་རེད། ཁ་ཚོད་ཞུས་པ་ནི་གྲུབ་མཐའ་ངན་པས་བཅིངས་སོང་བ་རེད། དེ་ང་ཚོ་དེ་རོ། གསུངས་པའི་གི་དམ་པའི་ཆོས་རིན་པོ་ཆེ་དེ་ཡང་དེ་ནི་ནུབ་པར་མི་འགྱུར་བས་རྒྱུན་མི་འཆད་པ་དང་། དེ་ནི་ཆོས་དེ་ཉམས་སུ་ལེན་པའི་གི་རྒྱལ་བའི་དེ་ནི་སྲས་པོ་འཕགས་པའི་དགེ་འདུན་ཡང་དེ་ནི་རྒྱུན་མི་འཆད་མི་འཆད་དེ། དཔེར་ན་ཉི་མའི་དཀྱིལ་འཁོར་ཡོད་ན་འོད་ཟེར་གྱི་དྲ་བ་འབྱུང་ལ། འོད་ཟེར་གྱི་དྲ་བ་ཡོད་ན་མུན་པ་རྣམ་པར་སེལ་བ་ལྟར། དེ་ནི་སངས་རྒྱས་བཅོམ་ལྡན་འདས་རྟག་པར་བཞུགས་པའི་དམ་པའི་ཆོས་རིན་པོ་ཆེ་ནུབ་པར་མི་འགྱུར་བ། དམ་པའི་ཆོས་རིན་པོ་ཆེ་དེ་མ་འགྲུབ་པའི་ཆོས་དེ་ཉམས་སུ་ལེན་པའི་དགེ་འདུན་དཀོན་མཆོག་རྒྱུན་མི་འཆད་དོ། ད་དེ་ཡང་དེ་འདྲའི་ལུང་བསྟན་ཤག་ཟེར་ཡ་བ་ལྷོད་ལྷོད་བྱས་བག་ཡངས་བྱས་བག་ཡངས་བྱས་ནས་སྡོད་གསུང་གི་ཡོད་མ་རེད། ད་དེ་ཡིན་དུས་གང་ང་ཚོ་བརྩོན་འགྲུས་བྱས་ན་ཡོང་གི་རེད་གསུང་བ་རེད། ད་ཁ་ཤས་ཟེར་གྱི་ཡོད་རེད། ད་དེ་སྙིགས་མ་ལྔ་བདོ་ཆགས་ཚར་རེད། ད་ཆོས་སངས་རྒྱས་བསྟན་པ་ཉམས་པའི་དུས་ཚོད་རེད། ད་བྱས་མ་བྱས་ཡོད་མ་རེད་ཟེར་དེ་འདྲ་ཡོང་གི་ཡོད་རེད། ད་དེ་དཔེ་སྐྱོན་ཆེན་པོ་རེད་ཟེར་གསུང་གི་འདུག་བ། འདི་འདྲ་ཡིན་ཙང་གནས་ལུགས་དེ་ཡོད་ཙང་ང་ཚོ་ཆོས་ལ་ཐོས་བསམ་སྒོམ་གསུམ་མུ་མཐུད་ནས་བྱེད་རོགས། འབྲས་བུ་རྒྱུན་མི་འཆད་ཟེར་བ། འབྲས་བུ་རྒྱུན་མི་འཆད་པ་ཡོང་གི་རེད། མང་ཉུང་མ་གཏོགས་ཡོང་གི་རེད་ཟེར་འདུག་བ། དེ་བྱས་ནས་དེ་ནི་གཟབ་གཟབ་བྱས་ང་ཚོ་བརྩོན་འགྲུས་བྱེད་དགོས་རེད་གསུངས་པ་རེད། ད་དམ་པའི་ཆོས་རིན་པོ་ཆེ་མ་ནུབ་པ་ན་དེ་ཉམས་སུ་ལེན་པའི་དགེ་འདུན་དཀོན་མཆོག་རྒྱུན་མི་འཆད་དོ། དེ་ལྟ་ན་དཀོན་མཆོག་གསུམ་རྒྱུན་མི་འཆད་པ་ཡིན་ཞེས་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གིས་ཞལ་གྱིས་བཞེས་བཞིན་དུ། སངས་རྒྱས་ཁོ་རང་གིས་ཞལ་གྱིས་བཞེས་བཞེས་པ་རེད། དེ་ང་ཚོས་ཀྱིས་རྟོགས་སོང་མ་རེད་རོ། ཐུགས་ཀྱིས་དམ་བཅས་པ་དེ་ལ་དེ་ནི་རྗེ་བཙུན་འཇམ་དབྱངས་དང་། དེ་ནི་མགར་བའི་གི་བུ་ཙུནྡ་དང་། བྲམ་ཟེ་ཤུ་དྷ་དང་ཤ་ན་ལ་སོགས་པ་རྣམས་ཀྱིས་དེ་ནི་འགལ་བའི་གི་དྲི་བ་སྣ་ཚོགས་ཀྱིས་བརྒལ་ནས་ར། ཁོང་ཚོ་གི་ཕར་ཚུར་དྲི་བ་དྲིས་ནས་བྱས་ནས། དེ་ནི་དེར་གཏན་ལ་ཕབ་པ་རེད། ད་ངེས་དོན་ཆོས་ཀྱི་འཁོར་ལོའི་གི་བརྗོད་བྱ་དཀོན་མཆོག་གསུམ་པོ་རྟག་པར་རྒྱུན་མི་འཆད་པའི་དོན་འདི་ཉིད་གཏན་ལ་ཕབ་པ་ན་ལེགས་པར་གཏན་ལ་ཕབ་པ། བཀའ་ཐ་མ་ལེགས་པར་གཏན་ལ་ཕབ་པ་ཟེར་དེ་རེད་ཟེར། དེའི་དོན་ལ་མདོ་སྡེ་གཏན་ལ་ཕབ་པ་ཞེས་ཟེར། མདོ་སྡེ་གཏན་ལ་ཕབ་པ། མདོ་སྡེ། དེའི་སྐོར་མདོ་སྡེ་སངས་རྒྱས་ཀྱི་མདོ་སྡེ་ཕལ་པོ་ཆེ་གཏན་ལ་ཕབ་པ་ཟེར། མདོ་སྡེ་གཏན་ལ་ཕབ་པ་ཞེས་ཟེར། བརྗོད་བྱ་གཙོ་བོར་དེ་ནི་བསྟན་པ་ལ་མཚན་གསོལ་བ་ཡིན། འོ་དེ་དེའི་སྐབས་ལ་སྔོན་མ་ངས་ང་ཚོ་དགོངས་གཅིག་དང་ཐེག་ཆེན་བསྟན་པའི་སྙིང་པོ་དེ་ཚོ་ངས་ཞུ་དུས་སྒང་ལ། དེ་འདྲ་རྗེ་བཙུན་མི་ལའི་གི་གཏམ་མགུར་ཞིག་ཡོད་རེད་བ། དེ་ཚོ་ངས་ཞུས་ཡིན་པ། ལུང་དེ་འདྲ་ཏོག་ཙམ་ཡོད་རེད་བ། བཀྲ་ཤིས་ཚེ་རིང་མས། བཀྲ་ཤིས་ཚེ་རིང་མས་ཀྱིས་དེ་ནི་རྗེ་བཙུན་ལ་ཞུས་ནས། མཐར་ཐུག་གི་འགྲོ་ས་འདི་ལས་མེད་ཅེས་པས། དེ་ནི་ཁྱོད་མཐར་ཐུག་གི་ལྟ་བ་ཅིག་ཁྱོད་གསུང་རོགས་གྱིས་གསུངས་འདུག་བ། རྗེ་བཙུན་གྱིས་དེ་དུས་སྒང་ལ་དེ་ནི་མགུར་དེ་མ་དང་པོ་གླེང་གཞི་མ་བྱས་གསུངས་ནས། དེ་ནི་མཐར་དེ་ནི་ད་ཅ་ཅོ་མ་ཟེར་གླུ་དེ་ཉོན་ཅིག། ཁམས་གསུམ་འཁོར་བའི་སེམས་ཅན་ལ། འདོད་པའི་བྱང་ཚུལ་སྣ་ཚོགས་ཡོད། ངར་འཛིན་ལྟ་བ་ཐ་དད་ཡོད། དེ་དག་སྤྱོད་ཚུལ་སྣ་ཚོགས་ཡོད། གཞི་བདག་ཏུ་ལྟ་བ་ཤིན་ཏུ་མང་། ཁྱེད་བློ་དམན་རྣམས་ཀྱི་བློ་ངོར་དང་། ལྟོས་ནས་ཀུན་མཁྱེན་སངས་རྒྱས་ཀྱིས། ཐམས་ཅད་ཡིད་ཆེས་ཐུབ་པས་གསུངས། ཅེས་བདེན་བཞིའི་ཆོས་ཀྱི་འཁོར་ལོ་ད་དེ་ག་ཚར་མ་དང་པོ་ཕྱི་རོལ་པའི་གི་ལྟ་བ་འདྲ་མ་འདྲ་ཡོད་རེད་ཟེར་གསུངས། དེ་ནས་སངས་རྒྱས་ཀྱིས་དེ་ནས་ཐམས་ཅད་ཡེ་ཤེས་ཐོབ་པའི་ས། བདེན་བཞིའི་ཆོས་ཀྱི་འཁོར་ལོ་ནང་ལ་དེ་ནས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། དེ་ནས་སྡུག་བསྔལ་དེ་དང་འབྲེལ་བའི་དེ་ནས་འགྲོ་བ་རིགས་དྲུག་གི་སྤྱོད་ཡུལ། དེའི་རྒྱུ་ཀུན་འབྱུང་ག་འདྲ་ག་འདྲ་ཡིན་མིན། དེ་ནས་དེ་ལ་འགོག་པའི་འགོག་ཐབས་འགོག་པ། འགོག་པ་ཟེར་མཁན་དེ་ག་འདྲ་ཡོད་མེད། འགོག་པ་ཐོབ་པར་བྱེད་པ་ལ་ལམ་ག་འདྲ་ཡོད་མེད། འདི་ཚང་མ་ཤེས་ཀྱི་ཡོད་པ་གཞིར་བཞག་ཅེས་གསུངས་བཞག་རེད། ཐམས་ཅད་ཡེ་ཤེས་ཐོབ་པས་གསུངས། དོན་དམ་བདེན་པའི་དབང་དུ་ནི། དགེ་ལས་སངས་རྒྱས་ཉིད་ཀྱང་མེད། གོམས་པ་པོ་མེད་གོམས་བྱ་མེད། བགྲོད་བྱ་ས་དང་ལམ་དང་མེད། འབྲས་བུ་སྐུ་དང་ཡེ་ཤེས་མེད། དེ་ཕྱིར་མྱ་ངན་འདས་པ་མེད། མིང་དང་ཚིག་གིས་བཏགས་པ་ཙམ། ཁམས་གསུམ་དོན་དམ་དབྱེ་བ་ཅན། གདོད་ནས་མ་གྲུབ་སྐྱེ་བ་མེད། གཞི་མེད་ལྷན་ཅིག་སྐྱེ་བ་མེད། ལས་དང་ལས་ཀྱི་རྣམ་སྨིན་མེད། དེ་ཕྱིར་འཁོར་བའི་མིང་ཡང་མེད། མཐར་ཐུག་དོན་ལ་དེ་ལྟར་གདའ། རྗེ་བཙུན་གྱིས་དེ་ལྟར་ད་ང་ཚོ་སྟོང་པ་ཉིད་ཤེས་རབ་སྙིང་པོ་ན་ཡོད་པ། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ་ཚང་མ་མེད་པ་གཞིར་བཞག་བྱས་ནས་མར་ཅིག་གསུངས་ནས་དེ་བྱུང་བ་རེད། ད་ཨེ་མ་སེམས་ཅན་མེད་གྱུར་ན། དུས་གསུམ་སངས་རྒྱས་ཅི་ལས་བྱུང་། ཐ་སྙད་བདེན་པའི་དབང་དུ་ནི། ཐམས་ཅད་ཡེ་ཤེས་ཐོབ་པས་གསུངས། ཟེར་བ། དེ་ཆོས་འཁོར་སྣ་ཚོགས་བསྟན་པ་ཟེར། དེ་ནི་ཡོད་པ་དངོས་པོར་སྣང་བ་དང་། མེད་པ་སྟོང་པའི་ཆོས་ཉིད་གཉིས། ངོ་བོ་དབྱེར་མེད་རོ་གཅིག་པ། ད་ཟུང་འཇུག་བཀའ་ཐ་མ་གསུང་གི་འདུག་ཨ། ཐམས་ཅད་ཟུང་འཇུག་ཡངས་པ་ཡིན། དེ་ལྟར་རྟོགས་པའི་མཁས་པ་ཡིས། དེ་ནི་རྣམ་ཤེས་མ་མཐོང་ཡེ་ཤེས་མཐོང་ཟེར་དང་དེ་རེད། ད་ང་ཚོ་འཁོར་བའི་གི་གཉིས་འཛིན་གྱི་བློ་ཡུལ་དེ་ཚོ་ཚང་མ་ད་རང་བཞིན་གྱིས་མ་གྲུབ་པ། དེའི་གནས་ལུགས་ཡེ་ཤེས་མཐོང་། རྣམ་ཤེས་མ་མཐོང་ཡེ་ཤེས་མཐོང་། དེ་ནས་སེམས་ཅན་མ་མཐོང་སངས་རྒྱས་མཐོང་། སེམས་ཅན་ཐམས་ཅད་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ་དེ་ཀོ་ཆ་ཚང་གསལ་པོ་མཐོང་རོ། རྣམ་ཤེས་མ་མཐོང་ཡེ་ཤེས་མཐོང་། འོ་ར། དེ་ལས་སྙིང་རྗེ་ཤུགས་ཆེན་དུ། རྟོགས་དང་མི་བྱེད་གཞུང་ལ་སོགས། སངས་རྒྱས་ཡོན་ཏན་གང་བའི། ནོར་བུ་རིན་ཆེན་ཚུལ་དུ་བྱུང་། དེ་ནས་དེ་ལྟ་བུ་ཡིན་ཙང་དེ་ནས་སངས་རྒྱས་ཀྱི་དེ་ནས་མཐར་ཐུག་གི་མཁྱེན་པའི་ཡེ་ཤེས་སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པ་18། གཙང་དག་རྟག་བདེ་གི་དོན་ཚོར་བ། འོ་དེ་བྱས་ནས་དེ་ནས་སངས་རྒྱས་ཀྱི་སྤྲུལ་པ་བསམ་གྱིས་མི་ཁྱབ་པ་དེ་དེ་ནས་ད་དེ་ནས་དེ་རེད། ནོར་བུ་རིན་ཆེན་ཚུལ་དུ་བྱུང་། འོ་ད་ད་ལྟ་རྒྱུད་བླ་མ་ནས་དེ་ནས་དཔེ་དགུ་ཡོད་པ། རྒྱལ་ཆེན་ལྔ་སྤྲིན་ཚངས་པ་དང་། ཉི་མ་ནོར་བུ་རིན་ཆེན་ཞིང་ཟེར་དེ་ནས་མར་དཔེ་དགུ་བཀོད་ནས་མར་མཛད་པ་འཕྲིན་ལས་བསྐྱངས་ཚུལ་དེ་གསུངས་ནས། དེ་ནི་འབྱུང་བ་ཡི་རྟོགས་ཚད་ཡིན་ཟེར་བ། ཁྱེད་འདི་ཚོ་ལྷ་འདྲེ་རྣམས་ལ་དུ་ཆོས་ཟབ་མོ་བས་ཀྱང་བོན་སྒྲ་སྙན་ཟེར། ད་ཁྱེད་རང་ཚོ་ངས་ཆོས་ཟབ་མོ་བཤད་མ་ཤེས་ཡོད་མ་རེད། དེ་ལ་བོན་པོ་གི་སྒྲ་དེ་ཡག་གི་རེད་ཟེར། ཆོས་ཟབ་མོ་བས་ཀྱང་བོན་སྒྲ་སྙན་ཟེར། ཨ་བྷི་རའི་རྒྱལ་ཁམས་ན། མི་མཁས་པ་བས་ཀྱང་བླུན་པོ་བྲིན་ཟེར། ཨ་བྷི་ར་ཟེར་ན་འབྲོག་པ་རེད་ཟེར། ཁུ་ནུ་རིན་པོ་ཆེ་རེད་ཟེར། ཨ་བྷི་ར་ཟེར་ན་འབྲོག་པ་རེད་ཟེར། ཨ་བྷི་རའི་རྒྱལ་ཁམས་ན། མི་མཁས་པ་བས་ཀྱང་བླུན་པོ་བྲིན་ཟེར། འདི་འདྲའི་གི་ཆོས་ཀྱི་གནས་ལུགས་དེ་ཁོ་ཚོ་གོ་གི་མ་རེད། མི་བླུན་པོ་མགོ་སྐོར་བཏང་མཁན་དེ་ནི་དཔེ་བྲིན་པོ་ཡོད་རེད་ཟེར། འོ་ད་དེ་འདྲའི་རྗེ་བཙུན་མི་ལས་དེ་འདྲ་གསུངས་འདུག་ཨ། དེ་ཆོས་འཁོར་གསུམ་དེ་དེར་གཞིར་བཞག་ན་དཔེ་ཡག་པོ་འདུག་ཨ། དེ། བྱས་ད་གཉིས་པ་ཞར། འོ་བྱས་ད་གཉིས་པ་ཞར་ལ་བྱུང་བའི་བརྗོད་བྱ་ཐེག་པ་གཅིག་ཏུ་ཡང་གཏན་ལ་ཕབ་པས་ན། དེ་ནས་ཕབ་པའི་གི་མདོ་སྡེ། ཐེག་པ་གཅིག་ཏུ་གཏན་ལ་ཕབ་པས་ན་ད་ཕབ་པའི་གི་མདོ་སྡེ། འོ་ད་མཐར་ཐུག་ཐེག་པ་གཅིག་ཟེར་ད་དེ་རེད། དེ་མགོན་པོ་ཀླུ་སྒྲུབ་ཀྱིས་མཐར་ཐུག་ཐེག་པ་གཅིག་ལ་བཞེད་ཀྱི་ཡོད་རེད། གསུངས་ཡོད་རེད། ང་ཚོ་ནི་ཡོད་པ། དེ་ནི་ཐེག་པ་ཐམས་ཅད་རིགས་དང་ཐེག་པ། ཐེག་པ་ཐམས་ཅད་རིགས་གཅིག་ཐེག་པ་གཅིག་ཟེར་བྱ་བ་དེ་དེ་ཡོད་པ། ད་ལྟ་དེ་བཞིན་གཤེགས་པ་སྙིང་པོ་དྲན་བྲལ་ཡོན་ཏན་ལྡན། མཐར་ཐུག་དེ་ནི་ཐེག་པ་གཅིག་རིགས་གཅིག་རིགས་ཐམས་ཅད་སེམས་ཅན་ཐམས་ཅད་རིགས་ཆེན་པོ། མཐར་ཐུག་ཐེག་པ་སངས་རྒྱས་ཀྱི་ཐེག་པ་མཐར་ཐུག་ཐེག་པ་ཆེ་ཆེ་རིགས་གཅིག་ཡིན་ན་ཉན་རང་ལོག་སྲེད་ཅན་ཡང་རྣམ་མཁྱེན་འགྱུར་དེ་རེད། ཉན་ཐོས་སྲས་མཐའ་པ་ལ་སོགས་པ་སུ་ཡིན་ན་ཡང་དེ་ནི་མཐར་ཐུག་སངས་རྒྱས་ཀྱི་རེད་ཟེར། འོ་དེ་དེ་མཐར་ཐུག་ཐེག་པ་གཅིག་ལ་གཏན་ལ་ཕབ་པ་དེ་རེད། ཕབ་པས་ན་དེ་ནི་ཕབ་པའི་གི་མདོ་སྡེའོ། དེ་ལ་མཁས་པ་ཆེན་པོ་རྣམས་ཀྱི་བཞེད་པ་ནི་ངེས་དོན་མ་ཡིན་ཏེ། ད་དྲང་དོན་ཡིན། ངེས་དོན་ཆོས་ཀྱི་འཁོར་ལོ་བར་པ་ཡིན་ཟེར་བ། བཀའ་ཐ་མ་དེ་ངེས་དོན་གྱི་མདོ་མ་རེད། དྲང་དོན་རེད། མཁས་པ་ཚོས་ཟེར་གྱི་ཡོད་རེད། ད་ལྟ་ཤུགས་ཆེན་པོ་ཡོད་རེད། ཁྱེད་ཚོ་ངེས་དོན་ཆོས་ཀྱི་འཁོར་ལོ་དེ་བར་པ་ཡིན། ད་ཞུ་ཞུ་ཡིན་པ་ཡིན། འདི་ནི་མཚན་ཉིད་མེད་པའི་སྟོན་པ་ཡིན་བྱའོ། བཀའ་བར་པ་དེ་མཚན་ཉིད་མེད་པའི་འོ་མ་རེད། བཀའ་ཐ་མ་གསུང་དགོས་ས་རེད། འདི་ནི་མཚན་ཉིད་མེད་པར་སྟོན་པ་ཡིན་བྱ་བ་དང་། དགེ་བཤེས་པ་འགའ་ཞིག་ན་རེ། ད་རྣམ་པར་ཤེས་པའི་ཚོགས་བརྒྱད་དུ་གཏན་ལ་ཕབ་པ་ཡིན། བཀའ་ཐ་མ་དེ། དེ་རྣམ་ཤེས་ཚོགས་བརྒྱད་དེ་སེམས་ཙམ་པའི་གི་འགྲོ་སྟངས་རེད་ད། རྣམ་ཤེས་ཚོགས་ཚང་མ་བརྒྱད་ད་ཚང་མ་མཁྱེན་གྱི་རེད་རེད་བ། སྒོ་ལྔའི་གི་རྣམ་ཤེས། ཡིད་ཀྱི་རྣམ་ཤེས་པ་བྱས་དྲུག་བྱས། དེའི་སྒང་ལ་དེ་ནི་ཉོན་མོངས་པའི་རྣམ་ཤེས་བརྒྱད་བདུན་བྱས། དེ་ནི་ཀུན་གཞི་རྣམ་ཤེས་ཀྱི་བརྒྱད། འོ་དེ་འོ་སྟོན་པ་ཡིན་བྱ་བ་དང་བྱས། དེ་ནི་དགེ་བཤེས་པ་འགའ་ཞིག་ན་རེ་རྣམ་པར་ཤེས་པའི་ཚོགས་བརྒྱད་དུ་གཏན་ལ་ཕབ་པ་ཡིན་ཟེར། འགའ་ཞིག་ན་རེ་ཤེས་བྱ་གཞི་ལྔ་གཏན་ལ་ཕབ་པ་ཡིན་ཟེར། བཀའ་ཐ་མ་དེ་ཤེས་བྱ་གཞི་ལྔ། བྱེ་བྲག་སྨྲ་བའི་གི་ཤེས་བྱ་གཞི་ལྔ་ཤེས་དགོས་ར་དེ་གཏན་ལ་ཕབ་པ་རེད། དེ་ག་རེ་ཟེར། བྱེ་བྲག་སྨྲ་བའི་ཤེས་བྱ་གཞི་ལྔ་འདི་རེད། སྣང་བ་གཟུགས་ཀྱི་གཞི་ཟེར་བ། སྣང་བ་གཟུགས་ཀྱི་གཞི། གཙོ་བོ་སེམས་ཀྱི་གཞི། འཁོར་སེམས་བྱུང་གི་གཞི་ཟེར་གྱི་རེད། འཁོར་སེམས་ལས་བྱུང་བའི་གཞི། འཁོར་སེམས་བྱུང་གི་གཞི། ལྡན་མིན་འདུ་བྱེད་ཀྱི་གཞི། ལྡན་མིན་འདུ་བྱེད་ཟེར་མིང་དང་ཚང་མ། འོ་ཟེར། ཁོ་ཤེས་པ་ཡང་མ་ཡིན་པ། འདུ་བྱེད་དངོས་པོ་ཁོ་རང་ཡང་མ་ཡིན་པ། ཡིན་ནི་གཅིག་ཕར་ཚུར་དགོས་ནི་དགོས་ངེས་མིང་ལྡན་པ་མ་ཡིན་པར་འདུ་བྱེད་ཀྱི་གཞི། དེ་ནི་ཆོས་ཉིད་འདུས་མ་བྱས་ཀྱི་གཞི། འོ་དེ་ད་ལྟ་ཆོས་ཀྱི་ཁམས་དེ་ཚོ་ཆོས་ཉིད་འདུས་མ་བྱས་ཀྱི་གཞི། དེ་ནི་འགོག་པ་རེད། གཙོ་བོ་འགོག་པ་ལ་སོ་སོར་བརྟགས་འགོག་དང་བརྟགས་མིན་གྱི་འགོག་པ། འོ་དེ་ནི་སངས་རྒྱས་ཆོས་སྐུ་དེ་རེད་ཡོད། ཆོས་ཉིད་འདུས་མ་བྱས་ཀྱི་གཞི་དང་ལྔའོ་ཟེར། དེ་ལྟར་ན་འདི་ཐེག་པ་སྣ་ཚོགས་སུ་བསྟན་པའི་མདོ་འདི་ཡིན། བཀའ་ཐ་མ་དེ་ཐེག་པ་སྣ་ཚོགས་བསྟན་པའི་མདོ་འདི་རེད། དེ་དྲང་ངེས་དོན་མ་རེད་གསུང་བ་རེད། ཡིན་ཞིང་། མི་མཁས་རྨོངས་པའི་སྐྱེ་བོ་རྣམས་ཀྱིས་སྨྲ་གསུངས་པས། དེ་ནི་དེ་ལྟ་བུ་རྣམས་དེ་ནི་མཁས་པ་ཨིན་མ་འཚལ་ལོ་ཟེར་བ་དང་། ང་ཚོ་དེ་ཚོ་ཆོས་ཀྱི་འགྲོ་སྟངས་མ་ཤེས་པ་དེ་རེད། མི་མཁས་རྨོངས་པའི་སྐྱེ་བོ་རྣམས་ཀྱིས་སྐད་ཆ་རེད་ཞེས་གསུངས་པས། དེ་ལྟ་བུ་རྣམས་མཁས་པ་ཨེ་ཡིན། མཁས་པ་རེད་པས་ཟེར་ན། ད་ཧ་གོ་མ་རེད་གསུངས་པ། ཨིན་ན་མ་འཚལ་ལོ། ཕལ་ཆེར་མ་རེད། ཡིན་གྱི་མ་རེད་གསུངས་པ་དང་། སྤྱིར་མདོ་སྡེ་གཏན་ལ་ཕབ་པ་ཞེས་བྱ་བ་ཐམས་ཅད། ད་འདི་གི་བཀའ་ཐ་མ་དེ་མཐར་ཐུག་ཐེག་པ་གཅིག་བསྟན་དགོས་པ་རེད། ཐེག་པ་གཅིག་རིགས་གཅིག་ཡོད་ཙང་མཐར་ཐུག་ཟེར་དེ་རེད། སངས་རྒྱས་རྗེ་བཙུན་མི་ལས་ཀྱིས་དེ་ཞུས་པ། ཨེ་མ་སེམས་ཅན་མེད་གྱུར་ན། དུས་གསུམ་སངས་རྒྱས་ཅི་ལ་སྤྱོད། རྒྱུ་མེད་འབྲས་བུ་མི་སྲིད་པས། ཀུན་རྫོབ་བདེན་པའི་དབང་དུ་ནི། ཐམས་ཅད་ཡོད་ཅེས་ཐུབ་པས་གསུངས། ཡོད་པར་དངོས་པོ་སྣང་བ་དང་། མེད་པར་སྟོང་པའི་ཆོས་ཉིད་ཟེར་ད་དེ་རེད། ཡོད་པར་དངོས་པོ་སྣང་བ་དང་། མེད་པར་སྟོང་པའི་ཆོས་ཉིད། ངོ་བོ་དབྱེར་མེད་རིགས་གཅིག་སྟེ། ཁོ་ཐ་དད་དུ་མ་གྲུབ་པ། སྣང་ཙམ་དེ་ཉིད། སྣང་བ་དེ་ཉིད་བཀག་ཐུབ་མ་རེད། སངས་རྒྱས་ཡང་བཀག་ཐུབ་མ་རེད། ཁོ་སྣང་བ་དེ་ཡོད་རེད། རི་ར་བ་གང་གི་སྣང་བ་དེ་ག་ཚང་མ་ཡོད་རེད། སྣང་ཙམ་དེ་ཉིད་ཁོ་རང་ངོས་ནས་རང་བཞིན་གྱིས་མ་གྲུབ་པ། དེ་ཉིད་གཅིག་དང་ཐ་དད་གང་དུ་མ་གྲུབ་པ་དེ་ད་དེ་ནས་མཐར་ཐུག་ཐེག་པ་གཅིག་འདུག་སེ་བསྟན་གྱི་ཡོད་རེད། དེ་རེད་བ། སྤྱིར་མདོ་སྡེ་གཏན་ལ་ཕབ་པ་ཞེས་བྱ་བ་དེ་རེད་པས། འོ། དེ་མ་འཚལ་ལོ། སྤྱིར་མདོ་སྡེ་གཏན་ལ་ཕབ་པ་ཞེས་བྱ་བ་ཐམས་ཅད་ཀྱི་ཚིག་འོ་དེ་ནི་ཚིག་ཙམ་དུ་སྨྲ་བར་བྱེད་པ་ནི། ཚིག་ཙམ་སྨྲ་བར་བྱེད་པ་ནི་མཚན་དོན་དང་ལྡན་པ་ནི་ཤིན་ཏུ་ལེགས་པ་ཡིན་ཏེ། མདོ་སྡེ་གཏན་ལ་ཕབ་པ་ཟེར་ཏེ་དོན་དག་དེ་འདི་གསུངས་པ་དང་། མཚན་དོན་དང་མཚན་དེ་དོན་དང་ལྡན་པ་རེད། ལྡན་པ་ནི་ཤིན་ཏུ་ལེགས་པ་ཡིན་ཏེ། འོན་ཀྱང་དོན་འདི་ལྟ་བུ་ཞིག་གི་གཏན་ལ་ཕབ་པ་དང་། གཏན་ལ་ཕབ་པ་དང་། གང་གཏན་ལ་ཕབ་པ་ཤེས་པ་དེ་ནི་ཤིན་ཏུ་དཀའ་བར་འདུག་པས། དེ་ནི་མི་མཁས་ཤིང་རྨོངས་པའོ་འདུག་པ། གང་གཏན་ལ་ཕབ་པའི་ཤེས་པ་དེ་ནི་ད་ལྟ་འདི་ཐེག་པ་སྣ་ཚོགས་བསྟན་པའི་དེ་ནི་ཆོས་དེ་མཐར་ཐུག་གི་དེ་ནི། མཐར་ཐུག་གི་དེ་ནི་དོན་བསྟན་པའི་གི་མདོ། ངེས་དོན་གྱི་མདོ་དེ་རེད་ཟེར། ད་གཏན་ལ་ཕབ་ཡ་དེ་དཔེ་ཁག་པོ་ཡོད་རེད་གསུང་བ་རེད། མདོ་ཚོ་ལ་དེ་ནི་ཆོས་ཀྱི་གཅིག་གི་ཐོས་བསམ་གྱི་སྒྲོ་འདོགས་བཅད་པ། དེ་ནི་ཉམས་ལེན་གྱི་གཏན་ལ་ཕབ་པ། ད་འགྲོ་དགོས་རེད། འོ་ད་ཅི་བྱས་ནས་དཀའ་ལས་ཁག་པོ་རེད། ལས་སླ་པོ་ཡོད་མ་རེད་གསུངས་པ། དེ་ནི་ཤིན་ཏུ་དཀའ་བར་འདུག་པས་མི་མཁས་ཤིང་རྨོངས་པའོ་འདུག་པ། དཔེར་ན་ཤིང་། དཔེར་ན་ལྗོན་ཤིང་རེད། ལྗོན་ཤིང་སྡོང་པོ་རྩ་བ་དྲུངས་ནས་བཅད་ནས་ཡལ་ག་ཁྲ་བོ་ལ་བཅད་འབྲེག་བྱས་པ་དང་། ཤིང་གི་ལྗོན་ཤིང་རྩ་བ་དྲུངས་ནས་ཕར་བཅད་ནས་དེ་ནི་ཡལ་ག་ཚོ་བདག་པོ་བརྒྱབ་བསྡད་ན་ཕན་ཐོགས་ཡོད་མ་རེད་གསུངས་པ་རེད། ཡལ་ག་ཁྲ་བོ་བཅད་འབྲེག་བྱས། བཅད་འབྲེག་དང་། བསྟོད་པ་བྱེད་པ་ལྟར། འདིར་མཐར་ཐུག་ཆོས་ཐམས་ ཀྱི་རྩ་བར་གྱུར་པ་ངེས་པའི་དོན་བླ་ན་མེད་པའི་སྟོན་པར་བྱེད། ཤིང་གི་རྩ་བ་བཅད་ན་ཡལ་ག་རང་བཞིན་སྐམ་འགྲོ་གི་རེད། ཡལ་ག་དེ་བཅད་ཀྱི་བསྡད་ན་རྩ་བ་སྐམ་གི་མ་རེད། དེ་ཡིན་དུས་ག་ལ་དང་པོ་མཐར་ཐུག་གི་རྩ་བ་དེ་ཕར་མཐར་ཐུག་དོན་དེ་ཕར་བཅད་ན་ཡག་པོ་རེད་གསུངས། དེ་མཐར་ཐུག་ཆོས་ཐམས་ཅད་ཀྱི་རྩ་བར་གྱུར་པ་རེད་བ། རྩ་བར་གྱུར་པ་ངེས་པའི་དོན་བླ་ན་མེད་པའི་སྟོན་པར་བྱེད། སྙིང་པོ་གི་སྙིང་པོར་གྱུར་པ་ཆོས་ཀྱི་འཁོར་ལོ་གསུམ་པ། བསྐོར་བ་འདི་ལ་ཐེག་པ་སྣ་ཚོགས་སུ་སྟོན་པ་དྲང་དོན་ཡིན་ཟེར་ན། ཆོས་ཀྱི་ཡལ་ག་ཁྲ་བོ་དང་འདྲ་བ་མཚན་མ་མེད་པའི་ཆོས་ཀྱི་འཁོར་ལོ་ལ་ངེས་དོན་དུ་བསྟོད་པ་དང་། འཁོར་ལོ་གསུམ་རྒྱུན་མི་འཆད་པར་རྟག་པའི་དོན་མི་ཤེས་པ་དཀོན་མཆོག་གསུམ་སྟོན་པར་བྱེད། དཀོན་མཆོག་གསུམ་བསྟོད་པ། དཀོན་མཆོག་གསུམ་བསྟོད་པ་བྱེད་ལུགས་བྱེད་པ་ནི་དཀོན་མཆོག་གསུམ་ལ་བསྟོད་པ་བྱེད་པ་ཅིག་བསྟོད་པ་བྱས་པ་རེད། ཁོ་བྱེད་ལུགས་ཙམ་ཅིག་རེད། ཡང་དག་པ་མ་རེད། དོན་མཐར་ཐུག་གི་དོན་དེ་ཤེས་ཀྱི་ཡོད་མ་རེད་གསུངས་པ། ཡལ་ག་ཁྲ་བོ་ལ་བསྟོད་པ་བྱེད་པ་དང་འདྲ་བར་དུ། མཐར་ཐུག་གི་དོན་ལ་བསྟོད་པ་བྱེད་མ་ཐུབ་པ། དཔེར་ན་ཤིང་གི་ཡལ་ག་དེ་ཚོ་ལ་གཅེས་སྤྲས་བྱེད་པ་ནང་བཞིན་རེད། ཤིང་གི་ཡལ་ག་ལ་གཅེས་སྤྲས་བྱས་ན་ཁོ་ཕན་ཐོགས་ག་ཡོད་མ་རེད། རྩ་བ་དེ་ཆད་དགོས་རེད་གསུངས་པ་ཟེར། ད་ཡལ་ག་ལ་བསྟོད་པ་བྱེད་པ་དང་འདྲ་བས་ན་སྙིང་པོའི་གི་དོན་བླ་ན་མེད་པའི་དཀོན་མཆོག་གསུམ་རྟག་པར་གཏན་ལ་ཕབ་པའི་གི་དོན་ཆོས་ཀྱི་འཁོར་ལོ་གསུམ། ཆོས་ཀྱི་འཁོར་ལོ་གསུམ་འདི་ལ་དྲང་དོན་དང་། དེ་ནི་ཐེག་པ་སྣ་ཚོགས་ཡིན་ཞེས་སྨོད་པར་བྱེད་པ་དེ་དག་གི་ལས་ཀྱི་འབྲས་བུ། ད་ཆོས་ཀྱི་འཁོར་ལོ་གསུམ་པ་དེ་ངེས་དོན་མ་རེད། དྲང་དོན་རེད། ཐེག་པ་སྣ་ཚོགས་སྟོན་པ་རེད། འོ་ད་དེ་བྱས་དེ་ན་ཏོག་ཙམ་ཉེན་ཁ་ཆེན་པོ་རེད་གསུངས་པ་རེད། ཡིན་གཅིག་དེ་ཇི་ལྟར་ཐེག་པ་སྣ་ཚོགས་སྟོན་པ་རེད། ཐེག་པ་འོ་ད་ང་དེ་བ་ཐེག་པ་སྣ་ཚོགས་སྟོན་པ་ངེས་དོན་ཡིན་ཟེར་བ། ཐེག་པ་སྣ་ཚོགས་སྟོན་པའི་གཞུང་འདི་ངེས་དོན་ཡིན་ཟེར། དེ་སྣ་ཚོགས་དེ་ད་གིན་ཞུས་པ་ནང་བཞིན། དེ་ནང་ལ་ཉན་ཐོས་ཀྱི་ཐེག་པ་ཡོད་རེད། རང་རྒྱལ་གྱི་ཐེག་པ་ཡོད་རེད། དེ་ནས་བྱང་ཆུབ་སེམས་དཔའི་གི་ཐེག་པ་ཡོད་རེད། རིགས་ཡང་དེ་ནས་ཐེག་ཆེན་གྱི་རིགས། ཐེག་དམན་གྱི་རིགས། རིགས་འདྲ་མ་འདྲ་ཡོད་རེད། ཡོད་དེ་དེ་དག་ཐམས་ཅད་མཐར་ཐུག་སྣ་ཚོགས་གཅིག་པུ་གཏན་ལ་ཕབ། སྣ་ཚོགས་དེ་ཉིད་མཐར་ཐུག་ངེས་དོན་ལ་འགྲོ་གི་ཡོད་རེད། གནད་འགག་དེ་ཡིན་ས་རེད། དེ་སོང་ང་། མཐར་ཐུག་ལ་ངེས་དོན་འགྲོ་བ་ཡིན་དུས་དེ་ལ་དགོངས་པ་བཞག་ནས། མཐར་ཐུག་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་དེ་ཡོད་རེད། འོ་ད་འདུག་སེ་གོ་དགོས་ས་རེད། ང་ཚོ་མགོ་ཚོས་ལ་མ་ཚོས་ཤེས་ཀྱི་ཡོད་རེད་ད། ཁྱེད་རང་ཚོ་དེ་གཟིགས་རོགས་གནང་ཡག་པོ། ད་ལྟ་ཁ་སང་ཞུས་པ་ནང་བཞིན་ངས་ནོར་འཁྲུལ་དེ་འདྲ་བཏང་ཡོད་ན། ཁོས་ནོར་འཁྲུལ་དེ་འདྲ་བཏང་སོང་། འདི་འདི་རེད་མི་འདུག་ཨོ་ཟེར། ཁྱེད་རང་ཚོ་དཔེ་གསལ་པོ་ཅིག་མཁྱེན་དགོས་རེད། མཁྱེན་སོང་ཨ། ཨོ་དེ་ང་དགའ་ཚོར་ཡོད། ཞེས་སྨོད་པར་བྱེད་པ་དེ་དག་གི་ལས་ཀྱི་འབྲས་བུ་རྣམ་པར་སྨིན་པ་ཇི་ལྟ་བུ་ཞིག་ཏུ་མྱོང་བར་འགྱུར་སྙམ་ཞེས་པ། ཐུགས་མ་རངས་པའི་གསུང་ཡིན་ཏེ། དེ་དག་གིས་ནི་བཀའ་ཡི་སྒོ་ནས་གཏན་ལ་ཕབ་པའོ། འོ་ད་འདི་ཐེག་པ་སྣ་ཚོགས་སྟོན་པ་དེ་དྲང་དོན་རེད་དུ་བཞག་བཞག་པ་དེ། ཆོས་ཀྱི་གནས་ལུགས་མ་རྟོགས་པ་དཔེ་ཉེན་ཁ་ཆེན་པོ་རེད། ལས་དེ་རྒྱ་ཆེན་པོ་བསགས་ཀྱི་རེད། འོ་དེ་སངས་རྒྱས་ཀྱི་བཀའ་དེ་སྣ་ཚོགས་སྟོན་པའི་བཀའ་དེ་མཐར་ཐུག་ངེས་དོན་གྱི་མདོ་དེ་ཡིན་པ་དེ་ཤེས་དགོས་རེད་གསུང་དགོས་ས་རེད། འོ་བྱས། ད་གཉིས་པ་བསྟན་བཅོས་ཀྱི་སྒོ། བསྟན་བཅོས་ཀྱི་སྒོ་གཏན་ལ་ཕབ་པ་བཞི་ལས་དོ། དང་པོ་མཛད་པ་པོ། ས་བཅད་རྣམ་པ་བཞི་ཡོད་པའི་དང་པོ་མཛད་པ་པོ་ནི། འདི་ལ་དགོངས་ནས་རྗེ་བཙུན་མ་ཕམ་པ། ད་དེ་ཡིན་པར་རྩ་བ་རྩ་ཚིག་ཡིན་པར། འདི་ལ་དགོངས་ནས་རྗེ་བཙུན་མ་ཕམ་པ། ཞེས་པ་ལ་སོགས་པ་ཤོ་ལོ་ཀ་གཅིག་དང་ཚིག་གཅིག་གིས་བསྟན་ཏེ། འདི་ལ་དགོངས་ནས་ཞེས་པ། ངེས་དོན་ཆོས་ཀྱི་འཁོར་ལོ་འདི་ལ་དགོངས་ནས་རེད་བ། ཞེས་པའོ། ད་ཚིག་གི་དེ་འགྲེལ་པ་སྐྱོན་གྱི་འདུག་བ། ད་ཁ་ཚན་ནས་གསུངས་པ་ནང་བཞིན་དུ་ཚིག་དེ་ཚོ་འགྲེལ་པ་དེ་ཚོ་ཡག་པོ་སྐྱོན་གྱི་འདུག་བ། རྗེ་བཙུན་ཞེས་པ་རྗེ་ནི་དགོངས་པར་གྱུར་པ། རྗེ་བོ་རྩ་ཆེན་པོ་རེད། རྗེ་ནི་དགོངས་པར་གྱུར་པ། བཙུན་པ་ནི་སྤངས་པ་མཐར་ཕྱིན་པ། བཙུན་པོ་ཟེར་དེ་རེད། དཔེར་ན་རྗེ་བཙུན་མི་ལ་རས་པ། རྗེ་བཙུན་སྒྲོལ་མ་ཟེར་དེ་རེད། བཙུན་པ་ནི་སྤངས་པ་མཐར་ཕྱིན་པའོ། དེ་ནི་མ་ཕམ་ནི་ཆོས་ཀྱི་བགོ་སྐལ་གྱིས་རྒྱལ་བས་མ་ཕམ་པ། དེ་ནི་ཆོས་ཀྱི་བགོ་སྐལ། ཆོས་ཀྱི་ལུང་རྟོགས་ཀྱི་ཆོས་རྒྱ་ཆེན་པོ་ཡོད་པ་ཡིན་དུས་སུ་གང་དང་ཡང་དེ་ནི་ལ་མ་ཕམ་པ་རྒྱལ་བ་གསུངས་པ། མ་ཕམ་ཟེར་ན་རྒྱལ་གྱིས་དེ་ནི་རྒྱལ་བས་མ་ཕམ་པའོ། ཆོས་ཀྱི་རྒྱལ་པོ་ནི་མ་ཕམ་ཆོས་ཀྱི་རྒྱལ་པོ། ཆོས་ཀྱི་རྒྱལ་པོ་ནི་ཆོས་ཐམས་ཅད་ལ་དབང་བསྒྱུར་བའོ། བཅོམ་ལྡན་འདས་ནི་སྔོན་འདས་པའི་གི་དུས་ནས་སངས་རྒྱས་པའོ་ཞེས། ད་ཐུགས་རྗེ་ཆེ་ནི་དགེ་སློང་བློ་གྲོས་བརྟན་པར་གྱུར་པའི་ཚེ་ཐུགས་བསྐྱེད་དོ། རྗེ་བཙུན་བྱམས་པ་མགོན་པོ། དེ་ནི་སྔོན་བྱང་ཆུབ་སེམས་དཔའ་བློ་གྲོས་བརྟན་པར་གྱུར་པའི་ཚེ་དེ་ནི་བྱང་ཆུབ་ཏུ་ཐུགས་བསྐྱེད་པ་རེད། དགེ་སློང་བློ་གྲོས་བརྟན་པར་གྱུར་པའི་སྐབས་སུ་ཐུགས་བསྐྱེད། ཐུགས་བསྐྱེད་པའོ། བསྟན་པའི་བདག་པོ་ནི་བདག་ཅག་གི་སྟོན་པ་འདི་དང་དེ་ནི་གཞན་ཡང་ད་རྒྱལ་བ་མང་པོའི་གི་བསྟན་པའི་བདག་པོ། བདག་ཅག་གི་སྟོན་པ་འདིའི་གི་ད་བསྟན་པའི་གི་བདག་པོ་རྒྱལ་ཚབ་ཏུ་དབང་བསྐུར་ཞེས་པ་རེད། དེ་ནི་སངས་རྒྱས་མང་པོའི་གི་དེ་ནི་བསྟན་པའི་གི་བདག་པོ་རེད། རྗེ་བཙུན་ནི་གོང་དུ་བསྟན་ཏོ་ཟེར། ད་བྱམས་པ་མགོན་པོ་ནི་ཐོག་མ་ནས་དེ་ནི་བྱམས་པ་ལ་གནས་ཤིང་འདྲིས་པར་བྱས་པའི་བྱམས་པ་མཐར་ཕྱིན་ཏེ་སོ། དང་པོ་ནས་བྱམས་པ་བསྒོམས་ནས། དེ་ནས་བྱམས་པ་ཉམས་ལེན་བྱས་ནས། བྱམས་པ་འདྲིས་པ་མཐར་ཕྱིན་པར་བྱས་ནས། དེ་ནས་བྱམས་པ་མཐར་ཕྱིན་ཏེ་དེ་ནས་མཚན་ཡང་དེ་ནས་རྗེ་བཙུན་བྱམས་པ། བྱམས་པ་མགོན་པོ་ཟེར་ཟེར་མཚན་ཡང་བྱམས་པ་ཞེས་བྱའོ། རྒྱལ་ཚབ། རྒྱལ་ཚབ་མཆོག་བརྙེས་པ་ནི་བདག་ཅག་གི་སྟོན་པའི་རྒྱལ་ཚབ་ཏུ་དབང་བསྐུར་བ། ད་དགའ་ལྡན་གྱི་གནས་སུ་རེད་བ། ལྷ་ཡི་བུ་དམ་པ་ཏོག་དཀར་པོས་དེ་ནི་རྗེ་བཙུན་ད་བྱམས་པ་མགོན་པོ་རྒྱལ་ཚབ་ཏུ་དབང་བསྐུར་བ། ཁ་ཚིག་ཆེ་སོང་ཨ། དབང་བསྐུར་བའོ། ཆོས་ཀྱི་རྒྱལ་པོ་ནི་གོང་དུ་བསྟན་ཏོ། དགའ་ལྡན་ནི་ཆོས་ཀྱི་དགའ་བ་རྒྱ་ཆེན་པོ་དང་ལྡན་པའི་ཕྱིར་ན་དགའ་ལྡན་ཏེ། གནས་དེ་ན་བཞུགས་སོ། མགོན་པོ་ནི་ཁམས་གསུམ་གྱི་མགོན་པོ་སྟེ། དེས་ཐེག་པ་ཆེན་པོ་རྒྱུད་བླ་མའི་གི་བསྟན་བཅོས་འདི་མཛད་དོ། རྒྱུད་བླ་མའི་བསྟན་བཅོས་མཛད་མཁན་དེ་རྗེ་བཙུན་བྱམས་པ་མགོན་པོ་རེད། ཨོ། ཡིན་ཙང་དེ་ང་ཚོ་གནད་འགག་ཆེན་པོ་རེད་གསུང་བ་རེད། ཨོ། རྗེ་བཙུན་བྱམས་པ་མགོན་པོས་མཛད་ཞེས་པའི་བསྟན་བཅོས་དེ་ག་ཚང་མ་རྗེ་བཙུན་བྱམས་པ་མགོན་པོས་མཛད་པ་རེད། དེ་ཡང་ནང་གསེས་ལ་ཡང་དབྱེ་བ་ཕྱེ་ནས་འདི་ཡག་ག་རེད་འདི་སྡུག་ག་རེད་ཟེར་དེ་ཁྱད་མཚར་ཞིག་རེད་བ། ཨོ་དེ་ཞེས་པའོ། ད་གཉིས་པ་རྒྱུད་བླ་མ་ཞེས་པའི་མཚན་དོན་རེད་བ། གཉིས་པ་མཚན་དོན་ནི། གཉིས་པ་མཚན་དོན་ནི་ཐེག་པ་ཆེན་པོ། ཐེག་པ་ཆེན་པོ་བླ་མའི་རྒྱུད། ཡང་ན་རྒྱུད་བླ་མ་གཅིག་པ་རེད། རྒྱུད་བླ་མ་ཟེར་ན་ཐེག་པ་ཆེན་པོ་བླ་མའི་རྒྱུད་ཟེར། ཞེས་པ་ལ་སོགས་པ་ཚིག་རྐང་གསུམ་གྱིས་བསྟན་ཏེ། ད་ཇི་ལྟར་གསུངས་པའི་ཚིག་རྐང་དེ་རྩ་ཚིག་ཏུ་གསུངས་རེད་བ། དེ་ཡང་ཐེག་པ་ཆེན་པོ་ཞེས་པ། ད་དེ་ཐེག་པ་ཆེན་པོ་ཞེས་པའི་ཚིག་དེ་གི་འགྲེལ་པ་སྐྱོན་གྱི་འདུག་བ། གང་འགྲོ་བ། གང་འགྲོ་བ། གང་ཟག་གང་གི་ཐེག་པ། གང་གི་འགྲོ་བ། གང་འགྲོ་བ། གང་ཟག་གང་གི་ཐེག་པ། གང་གི་འགྲོ་བ་ལམ་གྱི་ཐེག་པ། ལམ་གྱི་ཐེག་པ། གང་དུ་འགྲོ་བ་འབྲས་བུའི་ཐེག་པ། གང་འགྲོ་བ། གང་ཟག་གང་གི་ཐེག་པ། གང་ཟག་གང་གི་ཐེག་པ། རིགས་གང་ཟག་གང་གི་རིགས་དང་འདུག་འདུག་ད། གང་འགྲོ་བ་གང་ཟག་གི་གང་ཟག་གི་ཐེག་པ། གང་གི་འགྲོ་བ། ད་གང་འགྲོ་བ་གང་ཟག་གི་ཐེག་པ་བྱས། གང་ཟག་ཁོ་རང་གི་ཐེག་པ་བྱས། གང་གི་འགྲོ་བ་ལམ་གྱི་ཐེག་པ། གང་ཟག་དེ་གི་ལམ་དེ་ལ་འགྲོ་བ། གང་གི་འགྲོ་བ་ལམ་གྱི་ཐེག་པ། དེ་ས་ཆ་གང་དུ་འགྲོ་ཟེར་ན་གང་དུ་འགྲོ་བ་འབྲས་བུའི་ཐེག་པ། མཐར་ཐུག་སངས་རྒྱས་ས་ལ། འོ་ད་གསུམ་ལས་དོ། གང་ཟག་བྱང་ཆུབ་དོན་དུ་གཉེར་བ་དོ། གང་ཟག་དེ་བྱང་ཆུབ་དོན་དུ་གཉེར་བ། ཐེག་པ་ཆེན་པོའི་བྱང་ཆུབ་དོན་དུ་གཉེར་བ། ལམ་སྟོང་པ་དང་སྙིང་རྗེ་ཟུང་དུ་འབྲེལ་བ་དོ། སྟོང་ཉིད་སྙིང་རྗེ་ཟུང་དུ་འབྲེལ་ནས། སྟོང་པ་ཉིད་དེ་དོན་དམ་པ་བྱས། སྙིང་རྗེ་དེ་ཀུན་རྫོབ་བྱས། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཟུང་དུ་འབྲེལ་ནས། ཚོགས་གཉིས་ཟུང་དུ་འབྲེལ་ནས་ལམ་དུ་འགྲོ་བ། ལམ་སྟོང་པ་དང་སྙིང་རྗེ་ཟུང་དུ་འབྲེལ་བ། འབྲས་བུ་ཕྱག་རྒྱ་ཆེན་པོར་འགྲོ་བ། ཕྱག་རྒྱ་ཆེན་པོ་དེ་ཆོས་སྐུ་རེད། འོ་འགྲོ་བ་འབྲས་བུའི་ཐེག་པ་སྟེ་ཐེག་པ་ཆེན་པོ། ད་ཐེག་པ་ཆེན་པོ་ཟེར་ཚིག་དེ་དཔེ་འགྲེལ་པ་ཚིག་ཡག་པོ་ཞིག་བརྒྱབ་སོང་ང་། དེ་འདྲའི་ཡོད་ད། རྒྱུད་ནི་རྒྱུན་མ་ཆད་པ། རྒྱུད་ཞེས་པ་དེ་རྒྱུན་མ་ཆད་པ། འོ་དེ་རྒྱུད་ནི་རྒྱུན་མ་ཆད་པ་སྟེ། རྒྱུན་ཆགས་པར་ཟེར་རྒྱུན་མི་ཆད་པར་ཟེར་གཅིག་པ་རེད། རྒྱུན་ཆགས་པར་སྟོན་པས་ན་དེ་ནི་རྒྱུད་དེ། དེ་བཞིན་གཤེགས་པའི་སྙིང་པོ་རེད་གསུངས། དེ་བཞིན་གཤེགས་པའི་སྙིང་པོ་ཡོན་ཏན་གྱི་ཆོས་བཅུ་དང་ལྡན་པ། ཡོན་ཏན་གྱི་ཆོས་བཅུ་དང་ལྡན་པ་དེ་རེད། ལྡན་ཏེ། འོ་ཟེར། ཡོན་ཏན་གྱི་ཆོས་བཅུ་དང་ལྡན་ཏེ། སྐྱོན་དོན་གཉིས་པོ་དེ་གཉིས་པོ་བྱེད་དེ། ད་དེ་ཐོབ་པར་བྱེད་མཁན་དེ་ག་འདྲ་ཟེར་ན། སྐྱོ་བ་དང་འདུན་པ་ཟེར་ཚིག་གཉིས་འདུག་ག། དེ་མཁྱེན་དགོས་རེད། སྐྱོན་དོན་གཉིས་པོ་བྱེད་དེ། སྐྱོ་ཟེར་ན་སྐྱོ་བ་སྐྱེད་པར་བྱེད་པ། ད་དེ་བཞིན་གཤེགས་པའི་སྙིང་པོ་གསུངས་སོང་བ་དེ་རེད། དེ་བཞིན་གཤེགས་པའི་སྙིང་པོ་ཡོན་ཏན་གྱི་ཆོས་བཅུ་དང་ལྡན་པ་དེ་བཞིན་གཤེགས་པའི་སྙིང་པོ་དེ་ཡོད་ཙང་། འཁོར་བའི་སྡུག་བསྔལ་ལ་སྐྱོ་བར་བྱེད་པ། སྐྱོ་བ་སྐྱེད་པར་བྱེད་པ་ལ་དང་པོ་སྡུག་བསྔལ་ལ་སྡུག་བསྔལ་དུ་ཤེས་དགོས་འདུག་ག། སྡུག་བསྔལ་ལ་སྡུག་བསྔལ་དུ་ཤེས་པར་བྱ་བའི་ཤེས་ཀྱི་ཡོད་རེད། མ་ཤེས་ན་སྡུག་བསྔལ་ལ་ཆགས་པས་སྐྱོ་བ་མི་སྐྱེ་སོ། སྡུག་བསྔལ་ལ་སྡུག་བསྔལ་ཡིན་པ་མ་ཤེས་ན་དེ་ནི་སྡུག་བསྔལ་ལ་ཆགས་པ་ཟེར་ན་ང་ཚོ་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལ་ཆགས་བསྡད་ཀྱི་ཡོད་རེད། དེ་ནི་སྐྱོ་བ་ཡོད་མ་རེད། སྐྱོ་བ་མི་སྐྱེ་སོ། མ་ཆགས་ན། ད་སྡུག་བསྔལ་ལ་མ་ཆགས་ན་འགྱུར་བའི་སྡུག་བསྔལ། གནས་སྐབས་ཀྱི་ཟག་བཅས་ཀྱི་བདེ་བ་དང་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཚོ་ལ་མ་ཆགས་ན་དེ་ནི་འཁོར་བ་ལ་སྐྱོ་བ་སྐྱེ་བ། སྐྱོ་བ་སྐྱེ་བྱེད། སྡུག་བསྔལ་མེད་པའི་གནས་ལ་འདུན་པ། ད་སྐྱོ་འདུན་ཟེར་འདུན་པ་དེ་རེད། སྡུག་བསྔལ་མེད་པའི་གནས་བྱང་ཆུབ་རེད། གནས་ལ་འདུན་པ་བྱུང་སོ། འདུན་པ་བྱུང་། འོ་ད་ཡིན་དུས་གང་ལ་སྐྱོ་འདུན་གཉིས་པོའི་ཚུལ་ལ་བརྟེན་ནས་སོ། སྐྱོ་བ་དང་འདུན་པ་གཉིས་པོའི་ཚུལ་ལ་བརྟེན་ནས་དེ་ནི་སེམས་ཅན་ལ་སྙིང་རྗེ་སྐྱེས་སོ། དེ་ནི་སེམས་ཅན་ལ་སྙིང་རྗེ་སྐྱེ་དགོས་པ་རེད། ཨོ། སེམས་ཅན་ཚོ་ད་ག་ཚོད་ཡང་ཚོད་ཆེ་སོང་ཨ། སྡུག་བསྔལ་ལ་སྡུག་བསྔལ་ཡིན་པ་མ་ཤེས། སྡུག་བསྔལ་ལ་སེམས་ཆགས། སྡུག་བསྔལ་གྱི་རྒྱུ་ལ་སེམས་ཆགས། སྡུག་བསྔལ་ཁོ་རང་ལ་སེམས་ཆགས། ཁྱབ་ད་ལྟ་འགྱུར་བའི་སྡུག་བསྔལ་དེ་ལ་སེམས་ཆགས། ད་འདུག་བྱས་ནས་དེ་དཔེ་སྙིང་རྗེ་ཆེན་པོ་སྐྱེ་དགོས་པ་ད། མ་ཆགས་ན་རང་བཞིན་དུ་བ། ཡིན་དུས་གང་སྐྱོ་འདུན་གཉིས་པོའི་ཚུལ་ལ་བརྟེན་ནས་སེམས་ཅན་ལ་སྙིང་རྗེ་སྐྱེ། དེ་ལས་དེ་ནི་གཞན་གྱི་གཞི། བདེ་གཤེགས་སྙིང་པོ་ལོགས་ན་མི་གསལ་བས་དེ་ནི། དེ་ལས་གཞན་གྱི་གཞི། དེ་ལས་གཞན་གྱི་གཞི། བདེ་གཤེགས་སྙིང་པོ་ལོགས་ན་འཚོལ་མི་དགོས་པ། ང་ཚོ་སེམས་རྒྱུད་ལ་ཡོད་པ་ལོགས་ན་འཚོལ། ལོགས་ན་མི་གསལ་བས་སྐྱོ་འདུན་གཉིས་པོས་ལྟ་སྤྱོད་རྣམ་གཉིས་མཐར་ཕྱིན་སོ། སྐྱོ་བ་དང་འདུན་པ་གཉིས་ཀྱི་ལྟ་སྤྱོད་གཉིས་ལྟ་བ། དེ་རིང་མཐར་ཐུག་གི་བདེ་བར་གཤེགས་པའི་སྙིང་པོ། ཨ་ནི་ཆོས་ཀྱི་སྐུ། སྤྱོད་པ་དེ་ནི་སྡིག་པ་སྤངས་དགེ་བ་སྒྲུབ་པ་དེ་རེད། སྐྱོ་འདུན་གཉིས་པོ་སྐྱོ་བ་དང་འདུན་པ་དེ་གཉིས་ཀྱི་རེད། འཁོར་བའི་གི་སྡུག་བསྔལ་དང་སྡུག་བསྔལ་རྒྱུ་ལ་ད་ནི་སྐྱོ་བ་སྐྱེས་ནས་དེའི་སྡུག་བསྔལ་གྱི་རྒྱུ་ཐམས་ཅད་ཕར་སྤངས་རེད། དེ་ནི་འདུན་པ་ལྟ་བ་དེ་ཐོབ་ས་དེ་ལྟ་བ་ཞིག་དགོས་རེད། དེ་ཆོས་ཀྱི་སྐུ། འོ་དེ་ལ་འདུན་ནས་ལྟ་སྤྱོད་གཉིས་ཀྱི། འོ་ལྟ་སྤྱོད་གཉིས་པོའི་གི་དེ་ནི་འོ་ལྟ་སྤྱོད་རྣམ་གཉིས་མཐར་ཕྱིན་ནས་རེད། དེ་ནི་འབྲས་བུ་ག་རེ་བྱུང་ཟེར་ན་བསལ་བཞག་མེད་པའི་གི་དབུ་མའི་གི་དོན་བཞི་ཡང་དེ་ཉིད་ཡིན། དེ་ནི་དེ་འདྲའི་ཡང་ལམ་འགྲོ་དུས་གང་ལ་དེ་ནི་བསལ་བྱ་སྒྲིབ་པ་རང་བཞིན་གྱིས་མ་གྲུབ་པ། དེ་ནི་ཤེས་བྱ་རང་གི་སེམས་ཀྱི་གནས་ལུགས་དེ་ཟུར་དུ་བཞག་མི་དགོས་པ། བསལ་བཞག་མེད་པའི་དེ་ནི་དབུ་མའི་གི་དོན་བཞི་ཡང་དེ་ཉིད། དེ་ཉིད། ལམ་དེ་ཉིད་ཀྱི་ལམ་དེ་ཉིད་དབུ་མའི་གི་ལམ་ཡང་བཞི། དབུ་མའི་གི་དོན་བཞི་ཡང་དེ་ཉིད་རེད། ལམ་ཡང་དེ་ཉིད་རེད། འབྲས་བུ་སངས་རྒྱས་ཡང་དེ་རེད། ད་ལྟ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་རེད་གསུང་བ་རེད། འོ་ད་དེ་རང་དུ་དེ་ནི་སངས་རྒྱས་པ་སྟེ། འོ་ད་རྒྱུད་དེ་རྒྱུད་ཟེར་ཚིག་དེ་འགྲེལ་པ་སྐྱོན་གྱི་འདུག་བ། རྒྱུད་བླ་མ་ན་ཡོད་པ། གལ་ཏེ་སངས་རྒྱས་ཁམས་མེད་ན། སྡུག་ལ་སྐྱོ་བར་མི་འགྱུར་ཞིང་ཟེར་དེ་རེད། མྱ་ངན་འདས་ལ་འདུན་པ་དང་། དོན་གཉེར་སྨོན་པའང་མེད་པ་ཡིན། གནད་འགག་དེ་གསུང་དགོས་ད་དེ་ལ། གལ་ཏེ་ང་ཚོ་སངས་རྒྱས་ཀྱི་ཁམས་དེ་མེད་ན་སྡུག་བསྔལ་ལ་སྐྱོ་བ་སྐྱེ་གི་མ་རེད། སྡུག་ལ་སྐྱོ་བར་མི་འགྱུར་ཞིང་། ཡིན་ཙང་དང་པོ་སྡུག་བསྔལ་དེ་སྡུག་ལ་སྐྱོ་བ་སྐྱེ་དགོས་པ་རེད། ང་ཚོ་སྡུག་བསྔལ་ལ་སྐྱོ་བ་སྐྱེ་དགོས་པ་རེད། ཡིན་ན་ཡང་སྒྲིབ་པ་དེ་གི་གློ་བུར་གྱི་སྒྲིབ་པ་དེ་གི་སྡུག་བསྔལ་སྡུག་བསྔལ་ཡིན་པ་དེ་ཡག་པོ་མ་ཤེས་པ། འགྱུར་བའི་སྡུག་བསྔལ་ལ་སེམས་ཆགས་པ་ལ་སོགས་པ་དེ་ཚོ་ཡོད་དུས་གང་ལ། དེ་རྟོགས་པར་བྱེད་པ་ལ་ཤེས་རབ་དགོས་དགོས་པ་རེད། སྡུག་ལ་སྐྱོ་བ་ཞེས་དེ་རེད་བ། དེ་ནི་མྱ་ངན་འདས་ལ་འདུན་པ་དང་། མྱ་ངན་འདས་ལ་ ཐོབ་ན་བསམ་པའི་འདུན་པ་དང་། དེ་ནས་དེ་ལ་དོན་དུ་གཉེར་བ་དང་སྨོན་པ། འབྲས་བུ་མྱ་ངན་འབྲས་བུ་ཐོབ་ན་ཐོབ་ཐུབ་ན་ཅི་མ་རུང་བསམ་པའི་གི་དེ་ནས་སྨོན་པ་ལ་སོགས་པ་དེ་ཚོ་ཁམས་བདེ་བར་གཤེགས་པའི་སྙིང་པོའི་གི་ཆོ་འཕྲུལ་ལ་བརྟེན་ནས་བྱུང་བ་རེད། དེ་གོ་རེད། དེ་ཡོད་རེད། འོ་དེ་ཅར་འགྲོ་དགོས་ཀྱི་རེད། ད་ལྟ་བ་དང་སྤྱོད་པ་རྣམ་པར་དག་པ་ཅིག་འདུག་སེ་འགྲོ་ནས་ད། དེ་ང་ཚོ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་སེམས་ལ་ཡོད་ཙང་གཞི་དེ་ལ་བཞག་འོ་ལམ་དེ་ལ་བརྟེན། འོ་འབྲས་བུ་མཐར་ཐུག་དེ་ཐོབ་དགོས་རེད། ད་དེ་ཡག་པོ་གསུང་གི་འདུག་ཨ། དེ་ལས་གཞན་གྱི་གཞི་འདུག་ཨ། བདེ་གཤེགས་སྙིང་པོ་ལོགས་ན་མི་འཚལ་འདི་རེད། མི་འཚལ་བས་སྐྱོན་དོན་གཉིས་པོའི་ལྟ་སྤྱོད་རྣམ་གཉིས་མཐར་ཕྱིན་ནས་སོ། དེ་ནི་བསལ་བཞག་མེད་པའི་དབུ་མའི་གི་དོན་གཞི་ཡང་དེ་ཉིད་ཡིན། འོ་ཅེ་ལམ་དེ་ལམ་ཡང་དེ་ཉིད། འབྲས་བུ་ཡང་སངས་རྒྱས་དེ་རང་དུ་དེ་ནི་སངས་རྒྱས་པ་སྟེ་རྒྱུ་ཡིན་ནོ། བླ་མ་ནི་གཞན་གང་ཡང་གོང་ན་མེད་པ་དེ་ལས་ལྷག་པ་མེད་པ། འོ་དེ་གསུང་དགོས་ས་རེད། འོ་ཅེ། མེད་པ་སྟེ་བླ་འོག་གཉིས་ལས། བླ་མ་སོགས་གོང་མ་འོག་དེ་བླ་མ་གོང་མ་དང་འོག་མ་གཉིས་ལས་དེ་ནི་བླ་མའོ་ཟེར་བ་བླ་མ་རེད་གསུངས། དོན་དང་ལྡན་པའི་མཚན་ཉིད་ནི་ད་དེ་དང་དོན་དང་ལྡན་པའི་མཚན་ཉིད་ནི་གོང་དུ་བསྟན་པའི་དོན་དེ་ཉིད་དང་ལྡན་པའོ། ཚེ་དཔག་མེད་བསྟོད་པས་བསྔགས་ཤིང་བཀུར་བར་མཛད་པ་ནི་བསྟན་བཅོས་འདིའི་གཤམ་ན་དེ་ནི་ཕན་ཡོན་བསྟན་པ་ནི་སྦྱིན་པ་དང་ཚུལ་ཁྲིམས་དང་སྒོམ་པ་ལས་བྱུང་བའི་ཕན་ཡོན་ཐམས་ཅད་ཕྱོགས་གཅིག་ཏུ་བཞག་པ་བས། ཆོས་འདི་ཐོས་ན་འདི་ཡི་སྒོར་ཞུགས་ན་དེ་བས་ཆེས་ཁྱད་པར་དུ་འཕགས་པ་ཞེས་སོ། ད་འོག་ལ་ཡོང་དགོས་ཀྱི་རེད། ད་དེ་རྒྱུད་བླ་མ་ན་ཡོད་རེད། རྒྱུད་བླ་མའི་བསྟན་བཅོས་ནང་ལ་སྦྱིན་པ་ལས་བྱུང་བའི་བསོད་ནམས་བྱ་བའི་དངོས་པོ། ཚུལ་ཁྲིམས་ལས་བྱུང་བའི་བསོད་ནམས་བྱ་བའི་དངོས་པོ། སྒོམ་པ་ལས་བྱུང་བའི་བསོད་ནམས་བྱ་བའི་དངོས་པོ་ལས་ཀྱང་རྒྱུད་བླ་མའི་བསྟན་བཅོས་ཐོས་ན་ཕན་ཆེ་གི་རེད། དེ་ཞིབ་ཕྲ་གསུངས་ཡོད་རེད། རེད་བ། ད་ག་རེ་འོ་དེ་ཡོད་ན་འགྲིག་གི་རེད། ད་གང་ལྟར་འདི་ག་རེ་ཟེར་ན། སྦྱིན་པ་བཏང་བ་ལ་བརྟེན་ནས་ལོངས་སྤྱོད་ཡོང་གི་རེད། དེ་ཙམ་ཞིག་རེད། ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་མངོན་མཐོ་གི་ལུས་རྟེན་ཐོབ་ཀྱི་རེད། མངོན་མཐོ་ལྷ་མིའི་གི་རྟེན་བཟང་ཐོབ་ཀྱི་རེད། སྒོམ་པ་ལས་བྱུང་བའི་བསོད་ནམས་དེ་གིས་ཉོན་མོངས་རྩེ་དེ་ཞི་བར་བྱས་ནས་རྣམ་རྟོག་གི་སྤྲོས་པ་ཞི་བར་བྱས་ནས་ཁོ་ཡ་བསམ་གཏན་གྱི་འབྲས་བུ་ལ་སོགས་པ་ཚོ་ཐོབ་པ་རེད། དེ་ལས་ལྷག་པ་ཡོད་མ་རེད། ད་ད་ལྟའི་གི་རྒྱུད་བླ་མའི་གི་བསྟན་བཅོས་འདི་ཐོས་ན་ཤེས་རབ་རེད། ཤེས་རབ་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་ཤེས་པའི་གི་ཤེས་རབ་དེ་གིས་འཁོར་བ་ལས་ཐར་ཏེ་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་རེད། ད་དེའི་ཁྱད་པར་དུ་འཕགས་པ་རེད། དེ་འོ་དེ་གསུང་དགོས་ས་དེ་རེད་བ། སྦྱིན་པ་དང་ཚུལ་ཁྲིམས་དང་སྒོམ་པ་ལས་བྱུང་བའི་ཕན་ཡོན་ཐམས་ཅད་ཕྱོགས་གཅིག་ཏུ་བཞག་པ་དེ་བས་ཟེར་བ། བཞག་པ་བས་ཆོས་འདི་རྒྱུད་བླ་མའི་གཞུང་འདི་དེ་ནི་ཐོས་ན་འདི་ཡི་སྒོར་ཞུགས་ན་དེ་བས་ཆེས་ཁྱད་པར་དུ་འཕགས་པ་འཕགས་སོ་ཞེས་པའོ། འོ་དེར་བཞག་གསུམ་པ་བརྗོད་བྱ། གཞུང་དེ་གི་བརྗོད་བྱ་དང་རྡོ་རྗེ་གནས་བདུན་དུ་བ། གསུམ་པ་བརྗོད་བྱ་ནི་རྡོ་རྗེ་གནས་བདུན་མཆོག་ཏུ་འདུས་པ་འདི་ཞེས་པ་དང་རྩ་ཚིག་རེད་དོ། ཞེས་པ་དེ་ནི་ཚིག་རྐང་གསུམ་གྱིས་བསྟན་ཏེ། བརྗོད་བྱ་རྡོ་རྗེ་གནས་བདུན་ཡོད་པ། སངས་རྒྱས་ཆོས་ཚོགས་ཁམས་དང་བྱང་ཆུབ་དང་། ཡོན་ཏན་སངས་རྒྱས་ཕྲིན་ལས་ཐ་མ་སྟེ། བསྟན་བཅོས་ཀུན་གྱི་ལུས་བསྡུ་ན། བསྟན་བཅོས་ཀུན་གྱི་ལུང་ནི་ལུས་ཀྱི་མདོར་བསྡུ་ན། རྡོ་རྗེ་ཡི་ནི་གནས་བདུན་འདི་དག་གོ། སངས་རྒྱས། ཆོས། དགེ་འདུན། བཅས་གསུམ་བྱས། དེ་ནས་ཁམས་བྱས། དེ་ནས་དེའི་གཞུག་གུ་ལ་དེ་ད་ལྟ་བྱང་ཆུབ་བྱས། སངས་རྒྱས་ཀྱི་ཡོན་ཏན་བྱས། སངས་རྒྱས་ཀྱི་ཕྲིན་ལས། འོ་དེ་ལ་རྡོ་རྗེ་གནས་བདུན་གསུངས་པ། བརྗོད་བྱ་རྡོ་རྗེ་ལྟ་བུ་དེ་ནི་བདུན་ཏེ། ད་འདི་གནས་ལྟ་བུ་བདུན་ཏེ། ཁམས་དེ་རྒྱུ་བྱས། བྱང་ཆུབ། ཡོན་ཏན། ཕྲིན་ལས་གསུམ་དེ་རྐྱེན་བྱས། འོ་དེ་གསུམ་དེ་ཚག་རིང་དེ་མེད་ན་ཡག་ཡོད་ས་རེད། དེ་ཕར་ཚིག་ཟུག་ཚིག་ཟུག་ཁམས་རྒྱུ་དང་བྱས། དེ་ནས་བྱང་ཆུབ་བྱས། ཡོན་ཏན་བྱས། ཕྲིན་ལས་གསུམ་རྐྱེན། དེ་ཡར་བཙུགས་ཤིག་གནང་གི་ཡོད་ས་རེད། ཚག་རིང་དེ་ཕར་མེད་བྱས་རྐྱེན་བྱས། དེའི་གཞུག་ཚག་རིང་བཞག་ན་འགྲིག་གི་འདུག་ཨ། གསུམ་རྐྱེན་བྱས། དེ་ལས་འབྲས་བུ་དཀོན་མཆོག་གསུམ་བྱུང་བ་ལ་དེ་རེད། ད་འདི་འདི་གསུངས་པ་རེད། སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་དེ་ག་རེ་ཟེར་ན་ཁམས་རེད། ཁམས་དེ་རྒྱུ་རེད། སངས་རྒྱས་གོ་འཕང་ཐོབ་ཡག་རྒྱུ་དངོས་རྒྱུ་དེ་དེ་རེད། དེ་ནས་བྱང་ཆུབ་དང་ཡོན་ཏན་དང་ཕྲིན་ལས་གསུམ་དེ་རྐྱེན་རེད། དེ་གསུམ་ལ་བརྟེན་ནས་ཁམས་དེ་སད་པར་བྱེད་དགོས་པ་རེད། ཁམས་དེ་སད་ནས་དེ་ནས་གློ་བུར་གྱི་དྲི་མ་ཐམས་ཅད་ཕར་སྦྱངས་ནས། དེ་འབྲས་བུ་ག་རེ་ཐོབ་ཟེར་ན་དཀོན་མཆོག་གསུམ་ཐོབ་པ་རེད། སངས་རྒྱས་ཆོས་དགེ་འདུན་དཀོན་མཆོག་གསུམ་འབྲས་བུ་འོ་འདུག་དེ་འདྲ་ཅིག་ཡིན་ས་རེད། རྐྱེན་དེ་ལས་འབྲས་བུ་དཀོན་མཆོག་གསུམ་བྱུང་བ་ལ་ཟེར་འདུག་ཡིན་ཙང་རྒྱུ། རྐྱེན། འབྲས་བུ། འོ་དེ་བྱས། གསུམ་བྱུང་བ་ལ་འབྲས་བུ་དཀོན་མཆོག་གི་འཁོར་ལོ་ཟེར་ཟེར་འདུག་དེ་ལ་དེ་ནི་རྒྱུ་ཁམས་བདེ་བར་གཤེགས་པའི་སྙིང་པོ་ལ་བརྟེན་ནས། དེ་ནི་བྱང་ཆུབ། སངས་རྒྱས་ཀྱི་བྱང་ཆུབ་བྱས། བྱང་ཆུབ་ནི་སངས་རྒྱས་དེ་ལ་ཡོན་ཏན་སྟོབས་བཅུ་ལ་སོགས་པ་ཡོན་ཏན་བྱས། དེ་ལ་དེ་ནི་ཕྲིན་ལས་རྒྱལ་ཆེན་ལྔ་སྒྲིལ་ཚངས་པ་ཟེར་ཏེ་ཕྲིན་ལས། འོ་དེ་འདྲ་ལ་བརྟེན་ནས་དེ་ནི་ང་ཚོ་ཚོགས་བསགས་སྒྲིབ་པ་སྦྱངས་ནས་འབྲས་བུ་ག་རེ་ཡོང་བ་ཟེར་ན་སངས་རྒྱས་དཀོན་མཆོག་ཡོང་བ་རེད། སངས་རྒྱས་དེ་ཆོས་གསུངས་ནས་དེ་ཆོས་དེ་སངས་རྒྱས་དཀོན་མཆོག་ལ་བྱུང་བ་དང་དེའི་སངས་རྒྱས་སངས་རྒྱས་པའི་འབྲས་བུ་དེ་ལ་བརྟེན་ནས་ཆོས་བྱུང་། ཆོས་དེ་ལ་ཐོས་བསམ་སྒོམ་གསུམ་བྱས་འོང་དུས་ག་ལ་དགེ་འདུན་བྱུང་། དེ་ཆོས་ཀྱི་འབྲས་བུ་དགེ་འདུན། འོ་ད་འབྲས་བུ་དཀོན་མཆོག་གསུམ་ཟེར་དུས་ལ། འོ་དེ་ག་གསུམ། འོ་དེ་ག་ལ་རྐྱེན་དེ་ལས་འབྲས་བུ་དཀོན་མཆོག་གསུམ་བྱུང་བ་ལ་འབྲས་བུ་དཀོན་མཆོག་གི་འཁོར་ལོ་ཟེར། དེའི་བརྗོད་བྱ་ཅི་བསྟན་ན། དེ་བཞིན་གཤེགས་པ་མྱ་ངན་ལས་མི་འདའ་བ། ད་དེ་བརྗོད་བྱ་ག་རེ་བསྟན་དགོས་ཟེར་ན་ད་ཅི་གོང་དུ་གསུངས་པ་ནང་བཞིན་དེ་བཞིན་གཤེགས་པ་མྱ་ངན་ལས་མི་འདའ་བས་དཀོན་མཆོག་གསུམ་པོ་དེ་ནི་རྟག་པར་གནས་ཏེ། འོ་རྟག་པར་གནས་ཏེ། འདི་དེ་ནི་གཟུགས་སྐུ་གཉིས། གཟུགས་སྐུ་ཉིད་ཆོས་སྐུ་སྟེ། གཟུགས་སྐུ་ཁོ་རང་ཆོས་སྐུ་རེད། དེ་གནད་འགག་ཆེན་པོ་རེད་བ། ང་ཚོ་ད་དགོངས་གཞི་ན་ཡོད་པ། སྐུ་གསུམ་ཐ་དད་མེད་ཅིང་བཞུགས་པ་ཡིན། སྐུ་གསུམ་ཐ་དད་མེད་པར་བཞུགས་པ། འོ་དེ་རེད། ཁོ་དེ་ཟེར་གོ་དུས་ད་བརྟགས་ཤིང་དཔྱད་ན་ག་ཚོད་མཁས་རིགས་པ་ཚོ་བརྟགས་ཤིང་ན་གཟུགས་གཟུགས་སྐུ་རེད་བ། མཚན་བཟང་པོ་32། དཔེ་བྱད་བཟང་པོ་80། སྤྲུལ་སྐུ་དང་ལོངས་སྐུ་རེད་བ། དེ་ཆོས་སྐུ་མ་རེད་བ། ཆོས་སྐུ་སྟོང་པ་ཉིད་རེད། ཆོས་སྐུ་སྟོང་པ་ཉིད་ལ་དེ་ནི་ལོངས་སྐུ་དང་སྤྲུལ་སྐུ་ག་བ་ཡོད་རེད། དེ་ཐ་དད་རེད་བ། དེ་འདྲ་གསུང་གི་ཡོད་རེད། ཡོད་རེད་བ། དེ་ན་གཟུགས་སྐུ་ཉིད་ཆོས་སྐུ་སྟེ་ཟེར་བ། འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་གི་སེམས་ད་འདི་རེད། ཚུར་བསྡུས་ན་འཁོར་འདས་ཐམས་ཅད་རང་གི་སེམས་རེད། འཁོར་འདས་ཐམས་ཅད་རང་གི་སེམས་སྣང་ཙམ་ཟེར་བ་དེ་རེད། དེ་ནི་སེམས་ཁོ་རང་ག་རེ་ཟེར་ན་སེམས་ཁོ་རང་གདོད་མ་ནས་སྐྱེ་བ་མེད་པའི་རེད་བ། ཆོས་ཀྱི་སྐུར་གནས་པ། འོ་ད་དེ་རེད་གསུངས་པ་རེད། གསུངས་ངོ་། འཁོར་འདས་ཐམས་ཅད་རང་གི་སེམས་རེད། སེམས་དེ་གདོད་མ་ནས་སྐྱེ་བ་མེད་པ་ཆོས་སྐུར་གནས་པ། འོ་བྱས་དེ་ལྟར་ཆོས་སྐུ་དང་གཟུགས་སྐུ་དབྱེར་མེད་པའི་སྐུ་དེ་མྱ་ངན་ལས་མི་འདའ་བའི་རྒྱུ་མཚན་རྣམ་པ་10་ཡིན་ཏེ། ད་དེ་རྒྱུ་མཚན་རྣམ་པ་10་ཡི་སྒོ་ནས་གསུང་གི་འདུག་ཨ། ད་ང་ཚོ་དུས་ཚོད་དེ། དཔེར་ན་ང་ཚོ་མདུན་དུ་ཅོག་ཙེ་འདུག་ཨ། ཅི་ཅོག་ཙེ་དེ་སེམས་རེད་པས་ཟེར་ན། དེ་སེམས་མ་རེད་ཟེར་དགོས་རེད་བ། དེ་ཅོག་ཙེ་བེམ་པོ་རེད་མ་གཏོགས་སེམས་ག་པར་ཡིན་ཟེར་དགོས་རེད་བ། ཡིན་ན་ཡང་ཅོག་ཙེ་འཛིན་པའི་གི་ཅོག་ཙེ་འདི་ཅོག་ཙེ་རེད་བསམ་པའི་གི་དེ་འཛིན་པ་དེ་སེམས་རེད། དེ་ཅོག་ཙེ་རེད་བསམ་པའི་དེ་འཛིན་པ་དེ་སེམས་བྱས་རེད་བ། ད་དེ་ནས་ཕར་ཞིབ་ཕྲ་བྱས་ད། ཅོག་ཙེ་ཆེན་པོ་རེད། ཅོག་ཙེ་ཆུང་ཆུང་རེད། ཡག་པོ་རེད། སྡུག་ཅག་རེད། དེ་ཚང་མ་བཟོ་མཁན་དེ་སེམས་རེད། ཅོག་ཙེ་ཁོ་རང་ངོ་ལ་ཡག་སྡུག་ཁོ་སྐད་ཆ་ག་མི་འདུག་ཨ། ད་དེ་ནས་ཅོག་ཙེ་དེ་ཅོག་ཙེ་གི་གང་། ཅོག་ཙེ་ཞིག་ང་ཚོས་ཕོར་པ་བཞག་ས་ཅོག་ཙེ་དེ་གང་། ཅོག་ཙེ་གི་དེ་ནས་རྐང་པ། དེ་གས་ཚེ་ཕ་དེ་ཅོག་ཙེ་དེ་མིང་བཏགས་པ་ཙམ་རེད། འདི་ཅོག་ཙེ་གི་རྐང་པ་རེད། འདི་ཅོག་ཙེ་གི་ཐོག་རེད། འདི་ཅོག་ཙེ་གི་ཟུར་རེད། ད་དུ་དེ་ག་ཚོ་བཏགས་མཁན་དེ་སེམས་རེད། ཡིན་དུས་གང་ལ་ཅོག་ཙེ་བཟུང་ཡས་དེ་སེམས་རེད། ད་དེ་ནས་ཅོག་ཙེ་དེ་གི་རྡུལ་ཕྲན་དེ་ག་ཅིག་དབྱེ་བ་ཕྱེ་ད་གཅིག་ནས་རྡུལ་ཕྲ་རབ་བར་དུ་ཕྱེ་ད་དེ་བྱེད་མཁན་དེ་སེམས་རེད། ཡིན་དུས་མཐར་ཞིག་ཅོག་ཙེ་གང་ཡང་རྡུལ་ཕྲན་གང་ཡང་མ་གྲུབ་པའི་གི་དེ་ད་ཅོག་ཙེ་རང་བཞིན་གྱིས་མ་གྲུབ་པ་རེད། ད་དེ་ང་ཚོ་རིགས་པས་བརྟགས་ན་རེད། རིགས་པས་བརྟགས་ཤིང་དཔྱད་ན་གནས་ཚུལ་དེ་མཐོང་གི་ཡོད་རེད་ད། དེ་དེང་སང་ཚན་རིག་གི་ཁོ་ཊམ་ཕི་སིག་གི་ཁོ་ཚོས་དེ་ཤེས་ཀྱི་ཡོད་རེད། ང་ཚོ་ཡིན་ན་ཁོ་ཚོ་སེམས་དེ་ཡིན་པ་ཤེས་ཀྱི་ཡོད་མ་རེད་ད། ད་དེ་བྱེད་དུས་གང་ལ་ད་རྣལ་འབྱོར་པའི་ཉམས་ལེན་བྱེད་འོང་དུས་རེད་བ། རྣལ་འབྱོར་པའི་ད་ཞི་གནས་དང་ལྷག་མཐོང་ཉམས་ལེན་བྱེད་དེ་བཞིན་ང་ཚོ་གོང་ཕྱིན་སོང་ཨ། དཔེར་ན་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་དེ་ཉམས་ལེན་བྱས། དེ་ནས་སྒོམ་ལམ་ལ་ཡང་དེ་ནས་དག་པའི་གི་མ་དག་པའི་ས་བདུན། དག་པ་ས་གསུམ་རིམ་པ་བཞིན་དུ་ཉམས་ལེན་བྱས། དེ་ནས་ཡར་སླེབས་འགྲོ་དུས་གང་ལ་ས་བཅུ་སངས་རྒྱས་ས་ཐོབ་འོང་དུས་དཔེར་ན་རྗེ་བཙུན་མི་ལའི་རྣམ་ཐར་མཇལ་དང་། རྗེ་བཙུན་མི་ལའི་སྐུ་དེ་གཡག་རུ་ནང་འཛུལ་གྱི་འདུག་ག། གཡག་གི་རྭ་ཅོ་ནང་ལ་འཛུལ་དུས་གཡག་རུ་ཆེ་རུ་མ་སོང་། རྗེ་བཙུན་ཆུང་རུ་མ་སོང་གསུང་གི་འདུག་ག། དེ་ང་ཚོ་རྫུ་འཕྲུལ་བསྟན་ཟེར་བ་ཁོ་རྫུ་འཕྲུལ་མ་རེད། དངོས་ཡོད་གནས་ཚུལ་རེད། ཁོ་ཤེས་པ་རེད། ད་རྣལ་འབྱོར་པའི་གི་ཆོས་མངོན་སུམ་དུ་མཐོང་དུས་ད་དེ་ཆགས་ཀྱི་ཡོད་རེད། ལོ་སྟོན་དང་རྟ་ལོ་གང་ལ་ཡང་རྗེ་བཙུན་གྱི་ཡོད་པ། བྲག་ཡར་ནམ་མཁའ་ལ་ཡར་བཀྱག། ཁོང་ཚོ་མགོ་ལ་མར་གཡུག། ཁོང་ཚོ་ལ་བྲག་ང་ཚོ་ལ་ཕོག་མ་སོང་ཟེར་དོ། བྲག་རང་བཞིན་གྱིས་མ་གྲུབ་པ་རྗེ་བཙུན་གྱིས་དེའི་གི་མཁྱེན་པའི་ཀློང་ནས་མར་གནང་རེད། རྗེ་བཙུན་གྱིས་བྲག་གི་དེ་ནི་ཕར་ཕྱི་ལ་ཐོན་ནང་ལ་ཐོན་འདུག་ཅིག་འདུག་ག། ད་དུས་གཅིག་ལྟར་ན་རྡུལ་སྙེད་སངས་རྒྱས་རྣམས་ཟེར་ཏེ། ད་ཚོ་གནས་ཚུལ་དེ་གང་ལ། ཆོས་ཐམས་ཅད་རང་གི་སེམས་ཙམ། སེམས་ཀྱི་སྣང་བ་དེའི་གཏན་ལ་ཕབ་རེད་བ། དེ་ནི་སེམས་ཁོ་རང་དེ་ནི་དེ་ཚོ་ལྟར་ཞུ་བ་ནི་རང་བཞིན་གྱིས་མ་གྲུབ་པ། ཡིན་དུས་གང་ལ་གཟུགས་སྐུ་དང་ཆོས་སྐུ་དེ་གཉིས་ཐ་དད་མེད་པ། དེ་རེད། སྐུ་གསུམ་ཐ་དད་མེད་ཅིང་བཞུགས་པ་ཡིན་ཟེར་ཏེ། གནད་འགག་དེ་སླེབས་འདུག་ཨ། ང་ཚོ་གཙོ་བོ་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་རེད་གསུང་བ་དེ་རེད། ད་རྒྱུད་བླ་མ་ནས་གསུངས་འདུག་ཨ། དེ་འདྲ་གི་ཡོན་ཏན་དེ་ས་བཅུ་གི་བྱང་ཆུབ་སེམས་དཔའི་ཡོན་ཏན་དང་སངས་རྒྱས་ཡོན་ཏན་བྱས་ན་ད་ཁྱོད་ཀྱི་སངས་རྒྱས་མི་སྐྱེ་བ་ཁྱད་པར་ཡོད་རེད། ས་བཅུ་གི་བྱང་ཆུབ་སེམས་དཔའི་ཡོན་ཏན། དཔེར་ན་སངས་རྒྱས་ཀྱི་ཡོན་ཏན་རེད། ས་བཅུ་གི་བྱང་ཆུབ་སེམས་དཔའི་ཡོན་ཏན་དེ། གཡག་གི་ཟེར་རེད་ད། དུད་འགྲོ་གི་རྨིག་རྗེས། དུད་འགྲོའི་རྨིག་རྗེས་ཀྱི་ཆུ་ནང་བཞིན་ཅིག་རེད། ས་ཡི་གི་དེ་ནི་ས་ཡི་གི་རྡུལ་ནང་བཞིན་ཆུང་ཆུང་ཅིག་རེད། སངས་རྒྱས་ཀྱི་ཡོན་ཏན་དེ་རྒྱ་མཚོ་ལྟ་བུ་ཅིག་རེད། དེ་ནི་འཇིག་རྟེན་གྱི་ཁམས་ཀྱི་རྡུལ་གྱི་གྲངས་ལས་འདས་པ་ནང་བཞིན་རེད། དེ་འདྲའི་ཁྱད་པར་ཡོད་རེད། འོ་དེ་འདི་གང་ལ་ད་འདི་ང་ཚོ་ཉམས་ལེན་མེད་དུས་ཁག་པོ་ཡོད་རེད། ཉམས་ལེན་བྱས་འོང་དུས་དེ་ནི་དེ་དུ་དེ་ནི་གནད་འགག་འདི་ག་ཚོད་དེ་དེ་ནི་ཆོས་ཐམས་ཅད་རང་གི་སེམས་ཙམ་ཡིན་པ། འོ་དེ་ནི་སེམས་ཁོ་རང་རང་བཞིན་གྱིས་མ་གྲུབ་པ། དཔེར་ན་དྭགས་པོ་རིན་པོ་ཆེ། དྭགས་པོ་རིན་པོ་ཆེ་བཞུགས་སའི་དེ་ཟངས་ལུང་མི་ལྔ་དྲུག་ཅུ་ཤོང་གི་ས་རེད། དེ་ན་ཀ་བ་ཅིག་ཡོད་ས་རེད། དེ་ནི་དེ་ཁོང་གི་སློབ་མ་ཁ་ཤས་ཅིག་བཀའ་མོལ་གནང་དགོས་ཟེར་ཆོས་གསུངས་ནས་ཆོས་ཐམས་ཅད་དེ་ནི་སེམས་རེད། དེ་ནི་སྣང་བ་སེམས་སུ་ཐག་ཆོད་པ། སྣང་བ་སེམས་ཀྱི་རང་བཞིན་ཡིན་པ་རྟོགས་པ། དེ་ཀ་བ་དེ་དྭགས་པོ་རིན་པོ་ཆེ་དེ་གསུངས་འདུག་བ། ཕྱག་དེ་བཏང་ནས། ཕྱག་གི་ཀ་བ་དེ་ནི་ཁོ་མ་རྟོགས་པ་ཕྱིན་འདུག་བ། འོ་ད་སྣང་བ་སེམས་སུ་འདྲེས་པ་འདི་རེད་གསུངས་འདུག་བ། དེ་འདྲ་ཡོད་ས་རེད། འོ་དེ་འདི་གང་ལ་ཆོས་ཐམས་ཅད་དེ་ནི་སེམས། དེ་ནི་སེམས་དེ་རང་བཞིན་གྱིས་མ་གྲུབ་པ། འོ་ཆོས་སྐུ་ཡིན་པ། དེ་ད་ཞིག་མདོ་སྡེ་རྒྱན་གྱི་ལུང་དུ་ཞུས་པ། སེམས་ལས་གཞན་མེད་པར་ནི་བློས་རིག་ན། དེ་ན་སེམས་ཀྱང་མེད་པ་ཉིད་དུ་རྟོགས། བློ་དང་ལྡན་པས་གཉིས་པོ་མི་རིག་ལ། དེ་མི་འདོད་པ་ཆོས་ཀྱི་དབྱིངས་ལ་གནས། ཟེར་ཏེ་ད་དེ་རེད་བ། སེམས་གདོད་མ་ནས་སྐྱེ་བ་མེད་པར་ཆོས་ཀྱི་སྐུ་རུ་གནས་པ། འོ་དེ་ལྟར་ཆོས་སྐུ་དང་གཟུགས་སྐུ་དབྱེར་མེད་པའི་སྐུ་དེ་མྱ་ངན་ལས་མི་འདའ་བ་རྒྱུ་མཚན་རྣམ་པ་བཅུ་ཡིན་ཏེ། ད་དེ་འདྲའི་བཞག་ཞེས་དང་ཡང་མཚུངས་ནས་ང་ཚོ་དེ་མ་འགྲོ་ན་དེ་སྙན་པོ་འདུག་བ། བཤད་ཤེས་ཀྱི་ཡོད་མ་རེད། ཡིན་ན་ཁྱོད་ཚོ་ཤུགས་བཏགས་པར་དེ་གཞུང་ཚོ་ཡག་པོ་ཟེར་དུས་དཔེ་སྙན་པོ་ཡོད་རེད། ཁྱོད་དངོས་གནས་དྲང་གནས་ རྩ་ཆེན་པོ་ཞེ་པོ་ཅིག་རེད་ཁྱོད་ཀྱི། ཨོཾ་བཛྲ་སཏྭ་ས་མ་ཡ་མ་ནོ་པཱ་ལ་ཡ། བཛྲ་སཏྭ་ཏེ་ནོ་པ། ཏེ་ཅ་འབྲས་དྲུག་མེ་འབར་བ། སོ་ཏོ་ཁ་ཡོ་མེ་འབར་བ།